ང་ཚོ་གཞོན་པ་མང་པོ་ཞེ་པོ་ཅིག་གིས་དགེ་འདུན་ཆོས་འཕེལ་ཞེན་ཁོག་ཞེ་པོ་ཅིག་འདུག་དགེ་འདུན་ཆོས་འཕེལ་ཞེན་ཁོག་བྱས་ན་དགེ་འདུན་ཆོས་འཕེལ་གྱི་གསུང་ག་རེ་ཡོད་རེད་ལབ་པ་ཡིན་ན། དེབ་ཐེར་དཀར་པོ་ཙམ་མ་གཏོགས་ཤེས་མཛུབ་གུ་བཙུགས་ཡས་གང་ཡང་མི་འདུག་དེབ་ཐེར་དཀར་པོ་དང་འདུལ་བའི་བསྟན་བཅོས་མ་གཏོགས་ཞེ་དྲག་ལབ་ཡས་མི་འདུག་ད་དགེ་འདུན་ཆོས་འཕེལ་ལགས་ཁོ་རང་རང་གི་མི་དངོས་གནས་དྲང་གནས་ཀྱི་སྤོབས་པ་ཆེ་ས་དེ་དེ་གཞུང་འདི་རེད་བ། དེ་ཧོར་ཁང་ལ་ཡ་ང་དུས་སྐབས་ལ་ཡ་ང་ཤེས་པའི་ནས་ངའི་ལེགས་སྦྱར་བང་མཛོད་དང་གཏམ་རྒྱུད་གསེར་ཐང་གཉིས་དེ་ངའི་ཕ་གཞིས་ཡིན། དེ་གཉིས་མ་བརླག་ན་གཞུང་གཞན་དག་བརླག་ན་ཞེ་དྲག་ཞེ་དྲག་གནད་འགག་མེད་ཟེར་བྱས་ཁ་ཆེམས་བཞག་རྒྱུ་གཅིག་དེ་རེད་བ། Paragraph གཅིག་ཟེར་ན། སྐད་བརྒྱབ་ནས་ཀློག་ཡ་དེ་ཁྱད་པར་ཞེ་པོ་ཅིག་རེད། གཅིག་སྐད་བརྒྱབ་ནས་ཀློག་ཐུབ་པས་ན་སྙན་ཆ་དོད་ལོས་དང་ཨ་ནི་གོ་བདེ་མ་བདེ་དང་དེ་ཚོ་དེ་ཏན་ཏན་ཁྱད་པར་ཡོད་རེད། ད་མི་གཞུང་མཁྲེགས་པོ་ཞེ་པོ་དེ་འདྲ་ནི་ཁོ་རང་འགྲོ་སྟངས་གཅིག་རེད་བ། འོ་ད་གཞན་མང་ཆེ་གང་ལྟར་གཅིག་སྐད་བརྒྱབ་ནས་ཀློག་ཡོང་དུས་ག་ལ་ཏག་ཏག་སེན་ཊེན་སི་ཏག་ཏག་བསྡད་མ་བསྡད་དང་། ཨ་ནི་ཡང་མང་པོ་གཅིག་གིས་གོ་བདེ་པོ་ཡོང་ཡ་དོན་དག་ལ་ཡ་སེན་ཊེན་སི་ཚང་མ་ཐུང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 ་བཟོས་བཞག་འདུག་བ། དེ་འགྲིག་གི་ཡོད་མ་རེད་ད། ད་སྤུ་གུ་ཆུང་ཆུང་ཀློག་ཡ་ཆེད་དུ་འགྲིག་པས་ན་ཁག་རྩ་ནས་ཡོད་མ་རེད་ལོ། ད་Google ཁྱེད་རང་ཚོ་ཨིན་ཇི་བེད་སྤྱོད་བྱེད་མཁན་ཚོ་Google Translate བརྒྱུད་ཡོད་པ། ད་ནི་ང་ཚོ་བོད་སྐད་བསྒྱུར་ཡ་ཡོད་མ་རེད། ད་Google Translate བྱས་བསྒྱུར་དུས་ག་ལ་སྐད་ཡིག་གཞན་དག་ནས་གཞན་དག་ལ་ཨོ་ཊོ་མེ་ཊིག་བསྒྱུར་དུས་ག་ལ་བསམ་བློ་ག་འདྲ་ཞིག་བཏང་ནས་འཆར་གཞི་ག་འདྲ་ཅིག་གི་ཐོག་ནས་བསྒྱུར་གྱི་ཡོད་མེད་འདི་འགྲེལ་བཤད་ཅིག་ད་འདུག་བ། དེ་དང་། ད་སྤོ་ལགས་ཀྱིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། བསྒྱུར་མཁན་ཚོ་གི་གལ་ཆེ་ཤོས་དེ་དེབ་ཀློག་མཁན་ལ་སྙིང་རྗེ་དགོས་རེད་ཟེར་བ་རེད་སྤོ་གིས། ལགས་ཀྱིས་དེ་དཔེ་མཛོད་ཀྱི་དབུ་འཛིན་གྱི་ཐུགས་འགན་བཞེས་པ་ནས་བཟུང་ནས་དཔེ་མཛོད་དཔེ་ད་བསྟོད་པ་སྐད་ཆ་ད་མ་བཟུང་ནས་ཕི་ཐང་ལོག་བསྡད་ཤག་དངོས་གནས་དྲང་གནས། དེ་དངོས་གནས་དྲང་གནས་དུས་ཚོད་ཀྱི་ཁ་ཐུག་ཡག་པོ་ཞེ་པོ་ཅིག་ལ་རྒན་དཔེ་མཛོད་དབུ་འཛིན་ལ་འཁེལ་གནང་སོང་། སྐུ་མདུན་གྱི་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་བྱས་བསྐོས་གནང་པ་རེད། གང་ལྟར་སྐུ་སྒེར་ཡིག་ཚང་ལ་ཡ་དངོས་གནས་དྲང་གནས་བྱས་ན་དགེ་བཤེས་ལགས་ཚོ་ལ་འདྲ་པོ་ཅིག་ཐུགས་ཁུར་ཞེ་པོ་ཅིག་ཡོད་རེད། ཡོད་རེད་དེ་ཡིན་ནའི་སྐུ་མདུན་གྱིས་དཔེ་མཛོད་ཀྱི་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་གཟིགས་བྱས་ཆེད་མངགས། སྐུ་ཞབས་ལགས་ཚོ་ལ་ད་ལོ་མང་པོ་ཞེ་པོ་ཅིག་རིང་ག་སྐུ་མདུན་གསུང་ཞབས་ཞུ་ཡིག་ཚང་ཕྱག་ལས་གནང་པ་ཡིན་ཙང་དེ་འདྲའི་གི་ཐོག་ནས་ཐུགས་ངོ་མཁྱེན་གྱི་ཡོད་དུས་ག་ལ་ཐུགས་བློ་བཀལ་པ་ཅིག་ཡོད་དུས་ནས་འཇོན་ཐང་དང་གང་ཅིའི་ཐོག་ནས་དགེ་བཤེས་ལགས་ཚོ་ལ་དངོས་གནས་དྲང་གནས་ད་ཕྱི་རྒྱལ་སྐད་རེད། བོད་པའི་སྐད་རེད། ཨ་ནི་ལྷག་པར་དུ་ཧིན་དི་ཅིག་ད་དཔེ་ཡག་པོ་ཡོད་རེད། ང་ཡང་ཧིན་དི་བོ་ལི་ཝུཌ་ཀྱི་དེ་མ་གཏོགས་ཞེ་དྲག་ཤེས་ཀྱི་མེད། ཨ་ནི་འདི་འདྲའི་གི་ཐོག་ནས་མང་པོ་ཅིག་ནས་དེ་བསྐོས་གནང་པ་རེད། ཨ་ནི་དུས་ཚོད་དེ་ཡག་པོ་ཞེ་པོ་ཅིག་ལ་བསྐོས་གནང་སོང་། དེ་འདྲའི་གི་ཐོག་ནས་དངོས་གནས་དྲང་གནས་དཔེ་མཛོད་ཞེ་པོ་ཅིག་ཁྱད་པར་འགྲོ་ཤག་ང་སྒེར་གྱི་ཆ་ནས་ཆ་བཞག་པ་ཡིན་ན། དགེ་བཤེས་ལགས་ཚོ་ལ་དཔེ་མཛོད་དབུ་འཛིན་ཕེབས་པ་ནས་བཟུང་ནས་ང་རང་གི་དཔེ་མཛོད་ལ་སེམས་ཤུགས་རུ་བྱུང་། ཕ་ནས་ཕར་དེབ་གནད་འགག་ཆེ་ཡོད་ག་རེ་བྱུང་བ་ཡིན་ན་ང་རང་དང་འབྲེལ་བ་ཡོད་དེབ་ཡོད་ན་ཡིན་གཅིག་མིན་གཅིག་དེ་དཔེ་མཛོད་ལ་ལམ་སང་ཅིག་པར་ཕུད་ཅིག་ཕུལ་གྱི་ཡོད། དེ་འདྲའི་གི་ཐོག་ནས་འདི་བ་ཡོད་མཁན་མི་ཚོ་ཡིན་ནའི་ཡང་ཁོ་ཀློག་ཡ་གོ་སྐབས་རག་གི་རེད་བ། དེ་ད་ལན་དེ་ང་དགེ་བཤེས་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་གང་དེ་ངས་མི་སེར་ཞེ་དྲག་རང་ངས་བཤད་དགོས་བཤད་ཡ་གི་འཆར་གཞི་མེད། དེ་གཞུག་གུ་དེ་ང་ཚོ་དྲི་བ་དྲིས་ལན་གྱི་ཐོག་ནས་དུས་ཚོད་མང་ཙམ་བསྐྱལ་བས་ན་རེད་བ། ཁྱེད་རང་ཚོའི་ཉམས་མྱོང་གི་ཐོག་ནས་དཀའ་ངལ་ག་རེ་འཕྲད་མ་འཕྲད་དང་དེ་འདྲའི་གི་ཡང་དོགས་འཆར་ག་རེ་ཡོད་མ་ཡོད་དང་དུས་ཚོད་དེ་ཁོ་ཡང་སྐད་ཆ་བཤད་པས་ན་ཡང་ང་ལོ་ག་ལ་གང་འཚམ་ཅིག་ལས་ཀ་བྱས་པ་དེ་འདྲའི་གི་ཉམས་མྱོང་གི་ཐོག་ནས་ཡང་ཕར་ཚུར་དེ་དོགས་པ་བསླང་རེས་དང་ཡང་ཅིག་དཀའ་ངལ་སེལ་སྟངས་དང་དེ་འདྲའི་གི་ཐོག་ལ་གཅིག་བྱས་ན་ཐུགས་ཕན་གསོས་མདོག་ཁ་པོ་རེད། ད་ངས་འདི་དྲན་སོང་། ད་ད་རེས་ཀྱི་འདི་གང་ལྟར་ཚང་མ་བོད་སྐད་ནང་ལ་ཡིན་ད། ཨིན་ཇི་དགོས་ཀྱི་ཡོད་མ་རེད་བ། ད་ཚང་མ་ཚང་མ་བོད་སྐད་མཁྱེན་མཁན་རྐྱང་རྐྱང་རེད། ངས་འདི་དྲན་སོང་ན་ང་ཚོ་འདི་སྤྱི་བཏང་ད་ལྟ་རྒྱལ་སྤྱིའི་འགྲོ་སྟངས་བྱེད་ཀྱི་ཡིན་ན། སྐད་དེ་བསྒྱུར་པའི་སྐབས་ལ་ཡ་སོ་སོ་རང་གི་ཡུལ་སྐད་ཀྱི་ནང་ཚུར་བསྒྱུར་དགོས་ཀྱི་རེད། དེ་ཚ་བོད་པ་ཡིན་ན་སྐད་ཡིག་གཞན་ནས་བོད་ཡིག་ཐོག་ལ་ཚུར་བསྒྱུར་བ་མ་གཏོགས་ང་རང་ཚོ་བོད་པ་གཅིག་གིས་སྐད་ཡིག་གཞན་ལ་ཕར་བསྒྱུར་ཡས་དེ་སྤྱི་བཏང་རྒྱལ་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་བྱེད་ཀྱི་ན་ཏག་ཏག་རང་བསྡད་ཀྱི་ཡོད་མ་རེད། དེ་ཚ་ངའི་ལས་ཀ་དེ་ཤུགས་ཆེ་དེ་གོ་ཐོག་ལོག་ནས་ཆགས་པ་རེད། ངའི་ལས་ཀ་ཤུགས་ཆེ་དེ་བོད་ཡིག་ནས་ཕར་ཨིན་ཇི་ལ་བསྒྱུར་གྱི་ཡོད་རེད་མ་གཏོགས་ཨིན་ཇི་ནས་ཚུར་བོད་སྐད་ལ་བསྒྱུར་གྱི་ཡོད་མ་རེད་བ། ད་དེ་གནད་འགག་ག་པར་ཐུག་གི་ཡོད་རེད་ཟེར་ལབ་པས་ན། ད་ལྟ་ངས་འདི་ཅིག་དྲན་སོང་། ད་འདི་ཁ་སང་སྔོན་མ་ང་ད་ནི་འདི་ཁོ་ལོ་ར་ཌོ་བོད་ཀྱི་གཞུང་ནས་ཚུར་ཨིན་ཇི་བསྒྱུར་མཁན་གྱི་རྒྱལ་སྤྱིའི་ཚོགས་འདུ་ཐེངས་མ་གཉིས་པ་རེ་ཅིག་ཚོགས་པ་རེད། བོད་སྐད་ཚོགས་འདུ་ཆེན་པོ་ཅིག་ཚོགས་པ་རེད། དེ་དུས་སྐབས་ལ་ངས་གཏམ་བཤད་བྱས་པའི་གི་ནང་ནས་ངས་འདི་ཅིག་འཁྱེར་ཡོང་པ་ཡིན། སྒྲ་སྦྱོར་བམ་པོ་གཉིས་པ་ནང་ལོགས་ལ་ཡ་དེ་སྔ་བོད་ནང་ལོགས་ལ་ཡ་ད་ལེགས་སྦྱར་གྱི་གཞུང་ནས་བོད་སྐད་དུ་ཚུར་བསྒྱུར་བའི་སྐབས་ལ་ཡ་བསྒྱུར་སྟངས་ག་འདྲས་བྱེད་དགོས་མི་དགོས་ཀྱི་སྐོར་ལ་ཡ་ག་འདྲ་བཤད་པ་ག་ལ་གང་འཚམ་བྱས་ཡོད་རེད། སྤྱིར་བཏང་ང་རང་ཚོ་བོད་ཀྱི་མཁས་པའི་སྔ་མའི་གསུང་རབ་ནང་ལོགས་ལ་ཡ་སྒྲ་སྒྱུར་རང་གི་སྐོར་ལ་ཡ་འགྱུར་གྱི་སྐོར་ལ་ཡ་བཤད་པ་མངོན་གསལ་དོད་པོའི་ཐོག་ནས་བཤད་པ་གནང་མཁན་དེ་གཅིག་དེ་སྒྲ་སྦྱོར་བམ་པོ་གཉིས་པ་དེ་བྱས། གཉིས་པ་དེ་འཇམ་མགོན་ས་པཎ་གྱི་གཞུང་ནང་ལ་ཡོད་རེད། ས་པཎ་གྱི་མཁས་འཇུག་ནང་ལོགས་ལ་ཡ། ད་དེ་གཉིས་གཉིས་དེ་བོད་ཀྱི་གང་ལྟར་མཁས་པའི་ནང་ལོགས་ལ་ཡ་འགྱུར་གྱི་ཐོག་ལ་བསམ་བློ་བཏང་སྟངས་ཐོག་ལ་དམིགས་བསལ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ག་ལ་གང་འཚམ་གསལ་པོ་ཡོད་རེད། ད་སྒྲ་སྦྱོར་བམ་པོ་གཉིས་པ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ལབ་ན། འདི་དམ་པའི་ཆོས་བསྒྱུར་བའི་སྐབས་ལ། ད་གང་ལྟར་ཅིག་ཁྱད་ཆོས་ར་བ་ཅིག་གཉིས་བསམ་བཏང་དགོས་ཡོད་རེད། གཅིག་འདི་དོན་དང་མི་འགལ་བ་ཅིག་དགོས་ཀྱི་རེད། Does not violate the meaning. དོན་དང་མི་འགལ་བ་ཅིག་དགོས་རེད། གཉིས་པ་འདི་ད་བོད་པའི་སྐད་ལ་བོད་པའི་སྐད་ཀྱི་ནང་ལོགས་ལ་ཡ་བརྗོད་བདེ་བ་ཅིག་དགོས་རེད། ད་འདི་གཉིས་གཉིས་དེ། ད་འདི་དེ་སྔ་སྔ་མ་སྔ་མ་ད་ང་རང་ཚོ་བོད་པ་ཚོ་མཁས་པ་ཚོ་གསུང་རྒྱུ་རེད་བ། ད་འདི་དེང་སང་འཛམ་བུ་གླིང་ནང་ལོགས་ལ་ཡ་སྐད་འགྱུར་གྱི་ཐོག་ལ་བསམ་བློ་བཏང་པའི་སྐབས་ལ་ཡ་དེ་གཉིས་དེ་གལ་ཆེན་པོ་ཞེ་པོ་བརྩི་དགོས་རེད། གཅིག་བྱས་ན་ཨིན་ཇི་སྐད་ལ་སྐད་བཤད་པའི་སྐབས་ལ་ཡ་fidelity to the source text. ད་གང་ལྟར་ཅིག་བསྒྱུར་ཡག་གི་གཞུང་དེ་ལ་ཡ་བརྩི་བཀུར་བྱེད་དགོས་ཀྱི་རེད་པ། བསྒྱུར་ཡག་གི་གཞུང་དེ་ཅི་ཐུབ་ཐུབ་ཀྱི་ཚད་དེ་དང་ཉེ་བ་དང་། དོན་དང་མི་འགལ་བ་དང་དེ་གཅིག་བྱས། ད་གཅིག་ཏུ་ཚུར་སྣང་ངོ་དེ། Accessibility or readability in the host language. ད་བོད་སྐད་ནས་ཨིན་ཇི་ནང་བསྒྱུར་གྱི་ཡིན་ན་ར། དཔེ་ཆ་འདྲ་པོ་ཅིག་དཔེར་ན་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་འདྲ་པོ་ཅིག་བསྒྱུར་གྱི་ཡིན་ན། གཏམ་རྒྱུད་གསེར་ཐང་དེ་བོད་སྐད་ནང་ཡོད་པ་ཡིན་ཙང་། ལས་འགན་གཅིག་དེ་ག་རེ་ཡོད་རེད་བསམ་ན། དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་བོད་སྐད་ནང་ཡོད་པ་ཡིན་ཙང་། དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་གི་ཨོ་རི་ཇི་ནལ་མ་དཔེ་ཁོ་རང་རང་ལ་ཡ་བརྩི་མཐོང་ཞེ་པོ་བྱེད་དགོས་པ་རེད། ཁོའི་དོན་དང་མི་འགལ་བ་གཅིག་བྱས། ད་གཉིས་པ་དེ་ཚུར་སྣང་ངོ་དེ་སྐད་དེ་ཨིན་ཇི་ནང་བསྒྱུར་གྱི་ཡོད་པ་ཡིན་ཙང་། ད་གློག་བརྙན་གྱི་མི་ཨིན་ཇི་གློག་བརྙན་ཡིན་ཙང་། དེའི་སྐད་ཀྱི་ནང་ལོགས་ལ་གོ་བདེ་བ་ཅིག་དགོས་ཀྱི་རེད། ད་དོན་དག་ཏག་ཏག་བསྡད་པ་གཅིག་པོ་གིས་ཕན་གྱི་ཡོད་མ་རེད། གློག་བརྙན་གྱི་སྐད་ཀྱི་ནང་ལོགས་ལ་ཡང་གོ་བདེ་པོ་ཅིག་མ་བྱུང་བས་ན་འགྱུར་གྱི་གོ་ཆོད་ཀྱི་ཡོད་མ་རེད་བ། ད་དེ་གཉིས་གཉིས་དེ་ཕི་ཌེ་ལི་ཊི་དང་རི་ཌ་བི་ལི་ཊི། དེ་གཉིས་གཉིས་དེ་གང་ལྟར་ཨ་ནི་སྐབས་སྐབས་ལ་ཡང་ཁོ་གཉིས་ད་གང་ལྟར་ཇི་ཙམ་གྱི་དེ་རྩ་བའི་མ་དཔེ་དེ་ལ་ཡང་ཐག་ཉེ་བ་ཡིན་ན། དེའི་ཚོད་ཀྱིས་གོ་བདེ་བོ་ཡོང་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཇི་ཙམ་གྱིས་གོ་བདེ་པོ་བཟོས་པས་ན་དེའི་ཚོད་ཀྱིས་མ་དཔེ་ལ་ཐག་རིང་རུ་རིང་རུ་འགྲོ་ཡ་གི་ཉེན་ཁ་ཡོད་རེད། ད་ཁོ་གཉིས་བར་དུ་ལ་གཅིག་གིས་གཅིག་ལ་ཕར་འཐེན་བསྡད་མཁན་འདྲ་པོ་ཆགས་ཀྱི་ཡོད་རེད། དེ་གཉིས་དེ། དེ་ཙང་ད་སྐད་སྒྱུར་གྱི་ལས་འགན་དེ་ཡི་གེ་སྒྱུར་མཁན་གྱི་ལས་འགན་ག་རེ་ཡོད་ལབ་ན། ད་དེ་གཉིས་གཉིས་ཀྱི་བར་དུ་གི་འགལ་ཟླ་དེ་དཔེ་ཆེན་པོ་ལ་མཐའ་ལ་མ་ལྷུང་བ་བྱས་བྱས། གང་ལྟར་བེ་ལེན་སི་འདྲ་པོ་ཆ་མཉམ་ཅིག་དགོས་ཀྱི་རེད། ཕྱོགས་གཅིག་ནས་དོན་དང་མི་འགལ་བ་བྱས། གཉིས་ནས་ཨ་ནི་གང་ལྟར་སྐད་སྒྱུར་སའི་སྐད་ནང་ལོགས་ལ་གོ་བདེ་པོ་བྱས། ད་དེ་གཉིས་ནི་གནད་འགག་ཞེ་པོ་ཆགས། ད་དེ་སྔས་མ་སྔས་མ་ང་རང་ཚོ་བོད་ཀྱི་དུས་རབས་9པའི་ནང་དེ་བ་ལ་ཡ། ད་ལོ་ཙཱ་བ་དང་རྒྱ་གར་མཁས་པ་ཚོ་འཛོམས་བྱས། ད་འདི་ཁྲི་ལྡེ་སྲོང་བཙན་གྱི་སྐབས་ལ་ཡ་འབྲི་སྐྱོར་བ། ད་བམ་པོ་གཉིས་པ་དེ། དེ་བམ་པོ་གཉིས་པའི་དེ་སྔོན་འགྲོའི་གླེང་བརྗོད་ནང་ལ་ཡོད་རེད་དེ། དེ་ནང་ལོགས་ལ་ཡ་གང་ལྟར་ཁོ་རང་ཚོ་དགོངས་པ་བཞེས་བྱས་གནད་འགག་དེ་གཉིས་ཡིན་པ་དེ་དུས་ནས་ངོས་འཛིན་གནང་འདུག་བ། དེ་ཚོ་ཡང་ཁོ་དུས་རབས་སྔ་མོ་སྐད་ཆ་རེད་བ། དགའ་རོགས་ཚད་མཐོ་པོ་རེད་དེ། ཕྱོགས་གཅིག་ནས་གང་ལྟར་གཞུང་དངོས་གཞི་དེ་གི་ངོ་མ་དེ་གི་དོན་དང་མི་འགལ་བ་དང་གཞུང་དེ་དང་ཉེ་བ་གཅིག་བྱས། གཉིས་ཐད་ནས་བསྒྱུར་སའི་སྐད་ཀྱི་ནང་ལོགས་ལ་གོ་བདེ་བ་བྱས། དེ་གཉིས་གཉིས་དེ་ད་བོད་པའི་སྐད་ནང་ལ་བརྗོད་བདེ་བ་ལབ་ཀྱི་འདུག་བ། དེ་ཡིན་ཙང་ད་དཔེ་མ་སྐབས་འགའ་ཤས་ད་ནི་སྒྲ་སྦྱོར་བམ་པོ་གཉིས་པའི་ནང་ལོགས་ལ་ཡ་དཔེ་མཚོན་མང་པོ་བཀོད་ཡོད་རེད། སྐབས་འགའ་ཤས་ཨ་ནི་ཁོ་ད་དོན་བསྒྱུར་བ་ལས་སྒྲ་ཁོ་རང་རང་སོར་བཞག་ན་ཡག་གི་རེད། དཔེ་བཀོད་ཡོད་རེད། དཔེར་ན་པད་མ། ད་པདྨ་ཟེར་དེ་བཞག་དགོས་རེད། ད་ཡིན་ནའི་བོད་པའི་སྐད་ལ་བརྗོད་བདེ་བ་བྱས་བྱས་ཨ་ནི་པད་མ་ལབ་དགོས་རེད་བ། པདྨ་མ་ལབ་བྱས། ད་འདི་འདྲའི་བཟོ་རེད། ད་དཔེར་ན་སེང་གེ་ལབ་དུས་ག་ལ་སིན་ཧ་ཟེར་དེ་རེད་བ། ད་གང་ལྟར་སྐད་རང་སོར་བཞག་ཡོད་རེད། སེང་གེ་ཟེར་དེ་སཾ་སྐྲྀཏ་སྐད་རེད་བ། སིན་ཧ་ཡིན་ཙང་ད་ཡིན་བོད་སྐད་ལ་སིན་ཧ་མ་ལབ་བྱས་ང་ཚོའི་སྐད་དེ་བརྗོད་བདེ་པོ་ཡོད་མ་རེད་བ། ཨ་ནི་སེང་གེ་ལབ་བྱས་ཏེ་བཟོ་བཅོས་བརྒྱབ་ནས། ད་དེ་ཁྱེད་རང་ཚོ་དེང་སང་རི་པིན་སྐད་ཏོག་ཙམ་རྒྱུས་ཡོད་མཁན་ཚོ་རི་པིན་སྐད་ནང་ལ་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་ཚོས་ཨིན་ཇི་སྐད་རང་འཇགས་བཞག་ཨ་ནི་སྒྲ་གདངས་ཏོག་ཙམ་འགྱུར་བ་བཏང་བྱས། ཁོ་རང་ཚོ་ཡུལ་གྱི་སྐད་དང་འཇུག་བདེ་བ་བྱས། ད་དེ་ཚོ་བསམ་སྟངས་དང་གཅིག་པ་རེད་བ། དེ་ཚོ་འདི་ད་སྐད་སྒྱུར་ཚོ་གི་གལ་ཆེ་ཤོས་ཅིག་གཉིས་ཆགས་ཀྱི་ཡོད་རེད། ད་དེ་དང་མཉམ་པོ་ལ་ཡ་ད་ལྟ་ད་ངས་འདི་ཕྱི་མ་ཕྱིན་འགྲོ་མ་དགོས་བྱས། ད་དེ་དང་འབྲེལ་བ་ཡོད་པ་གཅིག་ད་མ་གཞི་བསམ་སྟངས་དང་མང་ཆེ་གཅིག་པ་རེད། ད་ནི་འདི་ངས་ག་ནས་ལེན་པ་ཡིན་ཟེར་ལབ་ན། རྒྱ་གར་ལྷོ་ཕྱོགས་ཀྱི་ཏཱ་མིལ་གྱི་ད་ནི་འདི་mystical songs མང་པོ་རེད། ཉམས་མགུར་མང་པོ་ཞེ་པོ་ཅིག་རྒྱ་གར་ལྷོ་ཕྱོགས་ཏཱ་མིལ། རྒྱ་གར་ལྷོ་ཕྱོགས་ཀྱི་ཏཱ་མིལ་གྱི་སྙན་ངག་གི་དང་མགུར་གྱི་གཞུང་མང་པོ་བསྒྱུར་མཁན་གྱི་ཨེ་ཀེ་རཱ་མ་ནུ་ཇན་ཟེར་མཁན་ཅིག་རེད། ཁོ་རང་ཞེ་དྲག་སྐད་གྲགས་ཆེན་པོ་རེད། ནུབ་ཕྱོགས་འདི་བ་ལ་ཡུ་ནི་ཝར་སི་ཊི་དགེ་རྒན་བྱས། ད་ཁོས་འགྱུར་གྱི་སྐོར་ལ་ཡང་བསམ་བློ་བཏང་སྟངས་ཤུགས་ཆེན་པོ་བྱས་ཡོད་རེད། གང་ལྟར་ཤར་ཕྱོགས་ཀྱི་གཞུང་ཨིན་ཇི་སྐད་ནང་བསྒྱུར་བའི་སྐབས་ལ། ད་སྤྱི་ཚོགས་དང་དུས་དང་སྐད་དང་མང་པོ་ཅིག་གི་ཐོག་ནས་ཞེ་པོ་ཅིག་ཧེ་བག་ཡོད་དེ་གཉིས་ཀྱི་གཞུང་གཉིས་ཆགས་དགོས་རེད་བ། བསྒྱུར་སའི་གཞུང་དེ་རྒྱ་གར་སྐད་བྱས། ད་བསྒྱུར་ས་གི་སྐད་དེ་ཨིན་ཇི་སྐད་བྱས། དེ་ཡང་དུས་རབས་20ཐམ་པ་དང་21དེ་བ་བྱས། ད་བསྒྱུར་རྒྱུའི་གཞུང་དེ་ད་ཏཱ་མིལ་ཆ་བཞག་པ་ན་དུས་རབས་9པ་10པ་དེ་བ་གི་རེད། དུས་རབས་9པ་10པ་དེ་བ་གི་དུས་ཀྱི་ཆ་ནས་ཞེ་པོ་ཅིག་ཁྱད་པར་ཤོར། ཨ་ནི་རིག་གཞུང་གི་ཆ་ནས་ཞེ་པོ་ཅིག་ཁྱད་པར་ཤོར། ཨ་ནི་སྐད་ཡིག་གི་ཆ་ནས་ཞེ་པོ་ཅིག་ཁྱད་པར་ཤོར་བ་ཡིན་ཙང་། ད་སྐད་སྒྱུར་གྱི་ལས་འགན་ག་རེ་རེད་ལབ་དུས་ག་ལ། ད་སྐད་སྒྱུར་གྱི་ལས་འགན་དེ་ཁོ་རང་ཟེར་ན། མང་པོ་ཅིག་གི་བསམ་ཚུལ་ལ་ཡ་སྐད་སྒྱུར་གྱི་ལས་འགན་དེ་ཕ་གི་ཚིག་ག་རེ་ཡོད་པ་དེ་ཚུར་སྣང་ངོ་དེ་ཚིག་ཅིག་ཚབ་བཀོད་བྱས། ཚིག་ཨིན་ཇི་ད་ནི་དེ་ཨོ་རི་ཇི་ནལ་གྱི་དེ་མ་དཔེའི་ཚིག་དེ་ཨ་ནི་བསྒྱུར་སའི་སྐད་ཨིན་ཇི་ཡིན་ན་ཨིན་ཇིའི་ཚིག་ལ་ཡ་ཚིག་ཚབ་སྤྲད་ནས་ཨ་ནི་སྒྲོམ་སྒྲིག་ཡ་ཅིག་བསམ་བཏང་གི་འདུག་ད་དེ་དེ་རེད། སྒྲ་སྒྱུར་དེ་རེད་བ། ཐད་སྒྱུར་དེ། ད་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་འགྱུར་གྱི་རིགས་ཚང་མ་དུས་རབས་20པ་མི་གིས་ཀློག་ཡས་ཀྱི་ཆེད་དུ་བསྒྱུར་པ་ཡིན་ན། དུས་རབས་20པའི་ད་21པའི་མི་དེ་གིས་དུས་རབས་10པ་དང་11གི་ཏཱ་མིལ་གྱི་གཞུང་ལ་ཡང་ལྟ་བའི་མགོ་གཅིག་པོ་མ་རེད། ད་ཕྱོགས་གཅིག་ནས་བལྟས་པ་ཡིན་ན་ད་ཨིན་ཇི་ནང་བསྒྱུར་བཞག་དུས་སྐབས་ལ་ཨིན་ཇི་ནང་བསྒྱུར་བའི་གཞུང་འདི་སྔས་མ་གི་གཞུང་འདི་ལ་ལྟ་བའི་སྒོ་ཕྱེ་མཁན་བཟོ་འདྲ་ཆགས་ཀྱི་ཡོད་རེད་བ། དེ་གཅིག་པོ་མ་རེད། གང་ཡིན་ཟེར་ན། སྔར་གྱི་གཞུང་འདི་ད་ལྟའི་མི་ལ་ཡ་ཁོ་རང་གི་གཤིས་ཀ་དང་འདི་འདྲ་མཚོན་ཡ་གི་མེ་ལོང་གས་ཆགས་དགོས་ཡོད་རེད། ད་ཕྱོགས་གཅིག་ནས་གཞུང་རྙིང་པ་དེ་ལ་ཡ་ལྟ་ཡ་གི་དོན་དག་རྟོགས་ཡ་གི་ཆེད་དུ་སྒོ་ཡ་ཆགས། གཉིས་ཐད་ནས་ད་སྒྱུར་མཁན་གྱི་མི་དེ་དུས་རབས་21པའི་ད་ཁོའི་ཆ་བཞག་ན་དུས་རབས་20ཐམ་པའི་མི་ཡིན་ཙང་། སྒྱུར་མཁན་མི་དེ་གི་ཤེས་ཀྱི་ག་རེ་བྱས་ནས་འགྱུར་དེ་ལ་སླེབས་ཀྱི་རེད། འགྱུར་ཟེར་མཁན་དེ་དཔེ་ཐད་སྒྱུར། གང་ལྟར་གཙང་མ་གཙང་རྐྱང་ཅིག་རྩ་ནས་ཡོང་སྲིད་ཡ་ཡོད་མ་རེད། ད་འགྱུར་ཡིན་ཚར་བའི་གཞུག་གུ་དེ། གང་ལྟར་pure translation, pure translation ཟེར་རྩ་ནས་ཡོང་སྲིད་ཡ་ཡོད་མ་རེད། གང་ཡིན་ཟེར་ན། སྒྱུར་མཁན་མི་དེ་དུས་རབས་བྱེ་བྲག་པ་ཅིག་གི་མི་ཆགས་བསྡད་ཡོད་རེད། རིག་གཞུང་བྱེ་བྲག་པ་ཅིག་གི་མི་ཆགས་བསྡད་ཡོད་རེད། ཁོ་རང་གི་རྒྱབ་ལྗོངས་བྱེ་བྲག་པ་ཅིག་གི་མི་ཆགས་བསྡད་ཡོད་པ་ཡིན་དུས་ག་ལ་ཁོས་བསྒྱུར་ཀྱོག་གི་གཞུང་དེ་ལ་ཡ། ཁོ་རང་གིས་བསྒྱུར་བཞག་པའི་གཞུང་དེ་ནང་ལོགས་ལ་ཁོའི་གཤིས་ཀའི་ཤན་ཅིག་སླེབས་ཡོང་གི་རེད། དེ་ཙང་འགྱུར་གཙང་མ་གཙང་རྐྱང་ཟེར་མཁན་དེ་གང་ལྟར་ཅིག་ད་འགྱུར་འདི་མ་གཏོགས་འགྲོ་ས་ཡོད་མ་རེད། འདི་རིགས་རྩ་ནས་ཡོད་མ་རེད། དེ་ད་འགྱུར་གྱི་རིགས་དེ་གང་ལྟར་སྐད་སྒྱུར་མཁན་དེ་གིས་དཔེ་ཆ་ཚུར་བསྒྱུར་བ་ཙམ་དུ་མ་ཟད་པ། ད་ལྟའི་ཀློག་པ་པོ་ལ་ཡ་དཔེ་ཆ་དེའི་དུས་ཚོད་སྐབས་ཀྱི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དང་། རེད་བ། རིག་གཞུང་གི་འགྲོ་སྟངས་དང་། ཨ་ནི་འདི་ཚོ་ཚང་མ་འགྱུར་དེ་གི་ཐོག་ནས་མཚོན་དགོས་ཀྱི་ཡོད་རེད། དེ་ཚོ་འགྱུར་གྱི་ལས་ཀ་དེ་རྙོག་དྲ་ཚ་པོ་ཞིག་ངོས་འཛིན་བྱེད་དགོས་རེད། ད་དེ་ངོས་འཛིན་བྱེད་དུས་སྤོ་ལགས་ག་རེ་ཟེར་དགོས་རེད་ཟེར་ན། ད་ད་ཅི་ངས་ད་སྒྲ་སྦྱོར་བམ་པོ་གཉིས་པ་ནང་ལ་བཤད་པ་ནང་བཞིན་གྱི་ད་ནི་poles གཉིས་ཡོད་རེད། མཐའ་ལ་ཕར་འཐེན་མཁན་ཅིག་གཉིས་ཡོད་རེད། གཅིག་དེ་ག་ད་མ་དཔེ་ལ་ཡ་བརྩི་མཐོང་བྱེད་དགོས་ཡ་དང་མ་དཔེ་དང་ཇི་ཙམ་གྱི་ཉེ་བར་འགྲོ་དགོས་ཡ་གཅིག་བྱས། ད་དེའི་བསམ་བློ་བཏང་ཡོང་དུས་ག་ལ་ཨ་ནི་སྒྲ་ཐད་སྒྱུར་བྱེད་ཡ་གལ་ཆེ་ཆགས་ཀྱི་ཡོད་རེད་བ། ཇི་ཙམ་གྱི་སྒྲ་ཐད་སྒྱུར་བྱས་པ་ནི་དེ་ཙམ་གྱི་མ་དཔེ་དང་ཉེ་བ་ཆགས་ཀྱི་ཡོད་རེད་བ། ད་ཡང་ཚུར་སྣང་ངོས་དེ་accessibility in the target language། ཨིན་ཇི་ཡིན་ན་ད་ཨིན་ཇི་ནང་ལོགས་ཀློག་བདེ་པོ་ཅིག་དགོས་ཀྱི་ཡོད་རེད་བ། ཨིན་ཇི་ནང་ལོགས་ཀློག་བདེ་པོ་དགོས་ཀྱི་ཡོད་ན་དེའི་ཚོད་ཀྱི་སྙན་ཆ་དོད་པོ་དགོས་ཀྱི་ཡོད་རེད། ཨ་ནི་འགྱུར་སླ་པོ་ག་ཚོད་ཡི་གེ་ལ་ག་ཚོད་གོ་བདེ་པོ་བྲིས་དགོས་ཀྱི་ཡོད་རེད། ཨ་ནི་ཡང་སྙན་ཆ་དོད་པོ་བྲིས་དགོས་དུས་ག་ལ། འདི་ཡང་དགོས་མཁན་ཆགས་ཀྱི་ཡོད་རེད། ད་འདི་གཉིས་གཉིས་ཀྱི་བར་དུ་དེ་མཐའ་གཉིས་ལ་ཕར་འཐེན་གྱི་ཡོད་རེད། ད་འདི་སྒྱུར་མཁན་གྱི་ད་འགྱུར་གྱི་བྱ་བ་བྱེད་མཁན་ཚོ་གི་དེ་གཉིས་གཉིས་དེ་ག་དུས་ནས་tension དེ་ཉར་དགོས་ཡོད་རེད། Tension དེ་ཉར་བྱས་ཨ་ནི་ཇི་ཙམ་གྱི་ད་དཔེར་ན་དེ་ཡང་དེ་གཞུང་བྱེ་བྲག་པ་ལ་རག་ལས་ཀྱི་རེད། རེད་བ། དཔེར་ན་ཚད་མའི་གཞུང་དང་ཨ་ནི་ལྟ་བའི་གཞུང་དེ་ཚོ་ཡིན་ན་ཡང་ཇི་ཙམ་གྱི་ཚུར་ཕལ་ཆེར་སྒྲ་ཐད་སྒྱུར་གྱི་ཕྱོགས་ལ་ཕར་ཉེ་དགོས་ཀྱི་རེད། ད་སྒྲུང་གི་གཞུང་དང་སྙན་ངག་གི་གཞུང་དང་སྙན་ཆ་དོད་པོའི་དེ་ཚོ་ཡིན་ན་ཡང་ཚུར་ཞེ་པོ་ཅིག་སྒྲ་ཐད་སྒྱུར་བྱས་དྲགས་ན་སྙན་ཆ་བརླག་འགྲོ་གི་རེད་བ། དེ་ཚོ་དཔེར་ན་སྙན་ངག་གི་རྩོམ་ཡིན་ན་ཨིན་ཇི་ནང་ཚུར་བསྒྱུར་བའི་སྐབས་ལ་བསྒྱུར་ཀྱོག་གི་གཞུང་ཁོ་རང་རང་སྙན་ངག་ཆགས་དགོས་ཀྱི་ཡོད་རེད་བ། རེད་བ། དགེ་འདུན་ཆོས་འཕེལ་གྱི་སྙན་ངག་འདྲ་པོ་ཅིག་ཚུར་ཨིན་ཇི་ནང་བསྒྱུར་བ་ཡིན་ན་ཨིན་ཇི་ནང་ཀློག་དུས་སྐབས་ལ་སྙན་ཆ་དོད་པོ་མེད་ན་སྙན་ངག་གི་གོ་ཁོ་རང་མ་ཆོད་པ་རེད་བ། དེ་ཙང་ད་མ་དཔེ་སྙན་ངག་ཡིན་སྙན་ངག་གི་གཞུང་ཡིན་ན། སྙན་རྩོམ་ཡིན་ན་བསྒྱུར་ཀྱོག་དེ་སྙན་རྩོམ་གྱི་གཞུང་ཆགས་དགོས་ཡོད་རེད་བ། དེ་ཙང་ང་རང་ཚོས་ད་ལྟ་བསྟན་འགྱུར་ནང་ལ་མཇལ་བ་ཡིན་ན་སངས་རྒྱས་ཀྱི་སྤྱོད་པའི་སྙན་ངག་དེ་ཚོ་བལྟས་པ་ཡིན་ན་སངས་རྒྱས་ཀྱི་སྤྱོད་པ་དང་སྐྱེས་རབས་34པ་དེ་ཚོ་བྲིས་ཏེ་སྙན་ངག་ཚད་མཐོ་པོ་བསྒྱུར་ཐུབ་འདུག་བ། གཞུང་ཁོ་རང་སྙན་ངག་རེད་དེ་རེད་བ། དེ་ཡིན་ཙང་ད་སྙན་ངག་གི་གཞུང་དང་སྙན་རྩོམ་དང་ཨ་ནི་ཡང་ཅིག་ལོ་རྒྱུས་དང་རྣམ་ཐར་དང་འདིའི་རིགས་ལ་ཡང་literal ཨིན་ཇི་སྐད་ཆ་དང་མ་སོང་ནས་literary quality ཤུགས་ཆེན་པོ་ཡོད་དུས་ག་ལ་ཡང་ཇི་ཙམ་གྱི་ཚུར་སྣང་ངོས་དེ་ཚུར་ཕྱོགས་དགོས་ཡོད་རེད། དེ་ལྟར་གཞུང་བྱེ་བྲག་པ་ལ་ལྟ་གི་ལྟ་གི་ལྟ་གི་བྱེད་དགོས་ཀྱི་ཡོད་རེད་བ། ད་ཡང་སྔགས་དང་རྒྱུད་ཀྱི་བཤད་པ་དང་དཔེར་ན་རྩ་ཚིག་དེ་འདྲ་བསྒྱུར་བ་ཡིན་ན། ཡང་རྩ་ཚིག་དེ་དང་དེ་གཞུང་གི་རྩ་བ་དེ་ཚོ་བསྒྱུར་བ་ཡིན་ན་ཡང་ཇི་ཙམ་གྱི་ཚིག་ག་འདྲ་སྒྲ་ཐད་སྒྱུར་ལ་ཡ་ཚིག་སྒྱུར་ལ་ཕར་མ་འགྲོ་བ་ཡིན་ན་འགྲེལ་པ་རྒྱབ་དུས་ལ་དཀའ་ངལ་འཕྲད་ཀྱི་རེད། རེད་བ། དེ་འགྲེལ་པ་མང་པོ་ཅིག་རྩ་བའི་ཚིག་ཚུར་འབྲུ་རེ་ནས་བསྣན་ཅིག་འགྲེལ་བཤད་རྒྱབ་ཀྱི་ཡོད་རེད་བ། ཨ་ནི་ཨིན་ཇིའི་འགྱུར་ནང་ལོགས་ལ་ཡ་རྩ་བའི་ཚིག་གི་འབྲུ་དེ་གས་དེ་སླེབས་ཐུབ་མེད་ན། ཨ་ནི་འགྲེལ་པ་མང་པོ་རྒྱབ་ཐུབ་མ་རེད་བ། ད་འདི་གས་དེ་ད་ཁོ་སྐབས་ཐོག་སྐབས་ཐོག་གི་གཞུང་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་སྒྱུར་སྟངས་གཅིག་ཅེས་ཅེས་བཞག་ས་ཁོ་རང་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་འདི་གཅིག་ངེས་པར་དུ་དགོས་ཀྱི་རེད། ད་དེ་དང་མཉམ་པོ་ལ་ད་ད་ལྟ་རཱ་མ་ནུ་ཅན་གྱིས་ག་རེ་ལབ་དགོས་རེད་ཟེར་ན། རཱ་མ་ནུ་ཅན་གྱིས་ད་ག་འགྱུར་གྱི་ལས་ཀ་བྱེད་མཁན་དེ་ལ་ཡ་ཁོ་རང་ཞབས་ཕྱི་ཞུ་ས་དང་མ་སོང་ནས་གསུམ་ཡོད་རེད། གཅིག་དེ་ད་ཀློག་མཁན་དེ། ཁོས་བསྒྱུར་བྱས་པའི་གཞུང་དེ་ཀློག་མཁན་དེ་ལ་ཡ་བསམ་བློ་ཞིག་བཏང་དགོས་ཀྱི་རེད། ཀློག་མཁན་དེ་གི་ཞབས་ཕྱི་ཞུ་དགོས་ཀྱི་རེད། ད་ཀློག་མཁན་དེ་ལ་ཡ་ཕན་ཐོགས་པ་ཅིག་དང་ཀློག་མཁན་དེ་གི་ལ་ཡ་གོ་ཐུབ་པ་ཅིག་དང་དེ་འདྲ་ཅིག་དགོས་ཀྱི་རེད། གཉིས་པ་དེ་བསྒྱུར་ཀྱོག་གི་གཞུང་དེ་རིག་གཞུང་ག་རེ་ཡིན་ནའི་རེད་བ། དེ་ལ་ཡ་བརྩི་དགོས་ཀྱི་ཡོད་རེད། དཔེར་ན་བསྒྱུར་ཀྱོག་གི་གཞུང་དེ་དཔེར་ན་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་བཟོ་འདྲ་བྱས་ན་བོད་ཀྱི་གཞུང་ཡིན་ཙང་དེ་དང་འབྲེལ་བའི་རིག་གཞུང་དེ་བོད་ཀྱི་རིག་གཞུང་རེད་བ། དེ་ལ་ཡ་ཨ་ནི་ བརྩི་མཐོང་བྱེད་དགོས་རེད། ད་གསུམ་པ་དེ་སྒྱུར་མཁན་ཁོ་རང་རང་གིས་རང་ལ་བརྩི་དགོས་ཀྱི་ཡོད་རེད། ད་སྒྱུར་མཁན་ཁོ་རང་གང་ལྟར་ཅིག་དུས་རབས་21པའི་མི་ཡིན་ན་དུས་རབས་21པའི་མི་རེད། དུས་རབས་21པའི་སྤྱི་ཚོགས་ནང་ལ་འཚར་ལོངས་བྱས་པ་རེད། དེ་དང་འབྲེལ་བ་ཡོད་པའི་གི་ཉམས་མྱོང་མང་པོ་ཅིག་བསགས་པ་ཡིན་ཙང་སོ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 ་ལ་ཡ་མགོ་སྐོར་བཏང་ཡ་ཡོད་མ་རེད། དེ་ཡིན་ཙང་ད་ཅིག་བརྩི་མཐོང་བྱེད་དགོས་ས་ཅིག་གི་ཞབས་ཕྱི་ཞུ་ས་ཅིག་གི་གསུམ་ཅིག་ངོས་འཛིན་བྱས། ད་བསྒྱུར་བའི་སྐབས་ལ་ཡ་མཐའ་གཉིས་ལ་མ་ལྷུང་བ། མཐའ་གཉིས་དེ་བཞག་བྱས་ད་མཐའ་གཉིས་ཀྱི་བར་ལ་གནས་ཐུབ་པ་ཞིག་དགོས་རེད། ད་དེའི་ཊེན་ཤན་དེ་ཨ་ནི་གཞུང་དངོས་གཞི་བསྒྱུར་རྒྱུའི་གཞུང་ལ་ཡ་གཏད་བྱས། ད་གཞུང་ག་རེ་ཡིན་ནའི་དེ་དང་བསྟུན་པའི་ཐོག་ནས་བྱེད་དགོས་ཡོད་རེད། ད་ཡིན་ཙང་ང་རང་ཚོ་བོད་པ་ཚོ་དཀའ་ངལ་ཆེ་ཤོས་ཤིག་ག་པར་ཡོད་རེད་ཟེར་ན་འདི་འཕྲད་ཀྱི་ཡོད་རེད་དེ། བོད་པ་གཅིག་གིས་ཨིན་ཇི་ནང་བསྒྱུར་དུས་སྒང་ལ་ཡ་དེ་རང་ད་ཏོག་ཙམ་དྲག་གི་རེད། གང་ཟེར་ན་རྩ་བའི་གཞུང་དེ་བོད་པའི་གཞུང་རེད་བ། མང་ཆེ་གིས་ད་དཔེ་ཆ་བལྟས་དཔེ་ཆའི་གཞུང་ཡིན་ན་ནི་སོ་སོ་རང་དཔེ་ཆ་བལྟས་མེད་ན་གནས་ཚུལ་ཁག་ཁག་རེད་མ་གཏོགས་སོ་སོ་དཔེ་ཆ་ག་ལ་གང་འཚམ་ཤེས་པ་ཡིན་ན་གོ་བའི་ཆ་ལ་དཀའ་ངལ་འཕྲད་ཀྱི་མ་རེད་བ། ད་དཀའ་ངལ་འཕྲད་ས་དེ་འཕྲད་དགོས་རེད། ང་ཚོ་མང་ཆེ་བོད་པ་ཚོ་བསྒྱུར་དུས་སྒང་ལ། ད་འདི་དེའི་ཐབས་ཤེས་འདི་ད་ཨིན་ཇི་དེབ་ཀློག་རྒྱུ་རང་རེད་མ་གཏོགས་ཨིན་ཇི་དེབ་ཀློག་རྒྱུ་དཔེ་མཐོང་རྒྱ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ཀློག་དགོས་རེད་ད། མཐོང་རྒྱ་ཆེན་པོ་ཞེ་པོ་ཅིག་ཐོག་ཨ་ནི་ལྷག་པར་དུ་བསྒྱུར་བྱའི་གཞུང་དང་དམིགས་བསལ་འབྲེལ་བ་ཡོད་ནའི་མེད་ནའི། གང་ལྟར་ཅིག་ཇི་ཙམ་གྱིས་ཨིན་ཇི་སོ་སོའི་ཨིན་ཇི་གི་བྲིས་ཚད་དེ་ཚད་མཐོ་པོ་ཅིག་མ་བྱུང་ན་འདི་གཉིས་པ་དེ་སླེབས་ཐུབ་ཀྱི་མ་རེད། དེ་ཙང་དེ་ང་ཚོ་མང་པོ་ཅིག་གིས་བསྒྱུར་དུས་སྒང་ལ་ཡ། ཚིག་གཅིག་ལ་ཡ། བོད་པའི་ཚིག་གཅིག་ལ་ཨིན་ཇི་ཚིག་གཅིག་བློ་འཛིན་བྱས། ཨ་ནི་བོད་པའི་ཚིག་གཅིག་གི་གོ་བ་དེ་ཏག་ཏག་ཨིན་ཇི་ཚིག་གཅིག་དང་སླེབས་ཀྱི་ཡོད་ཤག་ཤག་བྱེད་ཀྱི་འདུག་བ། དེ་ཡོང་ཡ་ཁོ་རང་ཡོད་མ་རེད། ད་ལྟ་སློབ་དཔོན་ཕྱོགས་གླང་གི་གཞུང་ནང་ལ་ཡོད་རེད། སེན་ཊེན་སི་སེན་ཊེན་སི་བཟོས་པའི་སྐབས་ལ། ཚིག་གྲུབ་ཀྱི་གཞུང་དེ་གས་དེ་ཚིག་གྲུབ་ཚིག་གྲུབ་ཚིག་གྲུབ་སོ་སོ་ཚིག་གྲུབ་ཡོད་དུས་སྒང་ལ་ཡ། Unit of meaning། ད་དོན་བསམ་བཏང་དུས་སྒང་ལ་ཡ་ཚིག་ལ་ཡ་དོན་སྦྱར་ཡ་དེ། ཏག་ཏག་བསྡད་ཀྱི་ཡོད་མ་རེད། ཚིག་སོ་སོ་གི་དོན་ཡོད་པ་འདི་ཚིག་གྲུབ་ཀྱི་ཆ་ཤས་ཡིན་པའི་ཆ་ནས་ཚིག་དེ་གི་དོན་སྟོན་གྱི་ཡོད་རེད། མ་གཏོགས་ཚིག་ཁོ་རང་རང་མཚན་པའི་ཐོག་ནས་དོན་སྟོན་ཐུབ་ཀྱི་མ་རེད། ད་ཚིག་གི་དོན་བརྗོད་པ་འདི་ཚིག་གྲུབ་ཀྱི་ཆ་ཤས་ཡིན་པའི་ཆ་ནས་དོན་སྟོན་གྱི་ཡོད་རེད། This is the unit of meaning. Sentence is the unit of meaning. ད་འདིའི་བསམ་བློ་བཏང་བྱས་ཨ་ནི་མང་པོ་ཅིག་གིས་ག་རེ་ལབ་དགོས་རེད་ཟེར་ལབ་ན། དེ་སྐད་བསྒྱུར་བའི་སྐབས་ལ་ཡ་ཕ་རེ་ཛི་ཐོག་ནས་ཕ་རེ་ཛི་བསྒྱུར་རྒྱུ་རེད་མ་གཏོགས། Word to word translation ཡོང་ཐུབ་ཡ་ཡོད་མ་རེད། ཚིག་གཅིག་འཁྱེར་བྱས་ཚིག་བསྒྱུར་ཡ་སྦྱོར་བ་འདི་ཡོང་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་རིག་གཞུང་དང་སྐད་ཡིག་དང་དུས་རབས་ཀྱི་ཆ་ནས་ཞེ་པོ་ཅིག་གི་ཧེ་བག་ཤོར་བཞག་པའི་གང་ལྟར་ཅིག་གཞུང་གཅིག་དང་དེ་གཉིས་བར་ལ་སྐད་དེ་བར་ལ་ཡ་ཨ་ནི་ཚིག་ཚིག་རྩིས་སྤྲད་བྱས་བསྒྱུར་ཡ་དེ་ཞེ་དྲག་ཁག་པོ་རེད། ད་དེ་ཁག་པོ་རེད། ང་རང་ཚོ་ཉམས་མྱོང་ཐོག་ནས་ཧ་གོ་ད། དཔེར་ན་ང་རང་ཚོ་བོད་པའི་གཞུང་བསྒྱུར་བའི་སྐབས་ལ་རིགས་ཟེར་ཚིག་གཅིག་ལ་ཡ་ཨིན་ཇི་ཚིག་ལི་ནེ་ཇི་རྐྱང་རྐྱང་བརྒྱབ་བཞག་ན་ཡོང་ཡ་ཁོ་རང་ཡོད་མ་རེད་བ། སྐབས་འགའ་ཤས་ལ་ལི་ནེ་ཇི་རེད། སྐབས་འགའ་ཤས་ལ་ཡ་རིགས་ཟེར་དེ་ཁའིན་ཌི་ཟེར་དེ་རེད་བ། ཊའིབ་ཟེར་དེ་དེ་དང་དེའི་རིགས་ཟེར་དེ་རེད་བ། སྐབས་འགའ་ཤས་ལ་རིགས་ཀྱི་གོ་བ་དེ་གང་ལྟར་ཅིག་ཨེ་ལི་མེན་ཊི་ཁམས་ཀྱི་གོ་བ་ཡོད་རེད་བ། ད་འདི་ཁ་ཐུག་ཁ་ཐུག་ཁ་ཐུག་གི་གོ་གང་ལྟར་བོད་པའི་དཔེར་ན་ཨིན་ཇིའི་ཚིག་གཅིག་དང་བོད་པའི་ཨིན་ཇིའི་ཚིག་མཛོད་དང་བོད་པའི་ཚིག་མཛོད་བསྡུར་བ་ཡིན་ན། ཨིན་ཇིའི་ཚིག་མཛོད་དེ་ཚིག་ཞེ་དྲག་མང་ཡོད་རེད། གང་ཡིན་ཟེར་ན་ཨིན་ཇི་དེ་ཁོ་རང་སྐད་ཀྱི་འགྲོ་སྟངས་ཁོ་རང་། དཔེར་ན་ཐི་ཟོ་རུ་སི་ལབ་དུས་སྐབས་ལ་སྣེ་མང་འདི་རེད་བ། ཚིག་མཛོད་སྣེ་མང་ཚིག་མཛོད་ཁོ་རང་ཚོ་ནང་ལོགས་ལ་ཡ་གང་ཅི་ག་མིང་གི་རྣམ་གྲངས་ཀྱི་ཚིག་མཛོད། མིང་གི་རྣམ་གྲངས་ཀྱི་ཚིག་མཛོད་ནང་ལོགས་ལ་ཡ་ཚིག་གཅིག་ལ་ཡ་ཚིག་འདྲ་མི་འདྲ་རྣམ་གྲངས་འདྲ་མི་འདྲ་མང་པོ་ཡོང་གི་འདུག་བ། རྣམ་གྲངས་འདྲ་མི་འདྲ་མང་པོ་ཡོང་ཡ་དེ་ཚང་མ་གཅིག་པ་གཅིག་རྐྱང་མ་རེད་ད། ད་ཨིན་ཇི་བྲིས་མཁས་པ་དེ་གིས་ག་རེ་ཡོད་བྱེད་ཐུབ་ཀྱི་རེད་ཟེར་ལབ་ན། རྣམ་གྲངས་བྱེ་བྲག་པ་གི་ཚིག་གཅིག་འཁྱེར་བྱས། སྐབས་ཐོབ་གཅིག་ལ་ཡ་ཏག་ཏག་བེད་སྤྱོད་བྱེད་ཐུབ་དུས་སྐབས་ལ་མཉམ་སྤྱོད་ཐུབ་པ་དེ་ནས་ཡོང་གི་རེད་བ། ད་ང་ཚོས་ག་རེ་དྲན་དགོས་རེད་ཟེར་ན། དེ་ང་ཚོའི་མིང་གི་རྣམ་གྲངས་ལ་ཡ་གཅིག་ཟླ་བ་ལ་ཡ་ག་རེ་ཟེར་གཅིག་ཆུ་གཏེར་ཀུན་འཕེལ་དང་འདི་ཚང་མ་འདི་ནང་བཞིན་རེད་དྲན་དགོས་རེད། འདི་ནང་བཞིན་མ་རེད། ཨིན་ཇིའི་ཐི་ཟོ་རུ་སི་ནང་ལ་ཡོད་བཤད་པའི་སི་ནོ་ནིམ་སི་དེ་གས་དེ་གཅིག་པ་གཅིག་རྐྱང་མ་རེད། གོ་བ་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོད་རེད། གོ་བ་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོད་དུས་སྐབས་ལ་དེའི་ནུ་ཝན་སི་དེ། དེའི་ནུ་ཝན་སི་དེ་སྐབས་ཐོག་ཁོ་རང་ལ་བེད་སྤྱོད་ཡག་པོ་བྱེད་ཐུབ་པ་ན་ཨིན་ཇི་མཉམ་སྤྱོད་ཐུབ་པ་དེ་ནས་ཡོང་གི་ཡོད་རེད་བ། ད་བོད་པ་དེ་ཚིག་ཞེ་དྲག་ཉུང་བ་ཡོད་རེད། ཚིག་ཞེ་དྲག་ཉུང་བ་ཡོད་དུས་སྐབས་ལ་སྐབས་ཐོག་གི་གོ་བ་ལེན་དགོས་ཡ་དེ་ད་བོད་པའི་དེ་རེད་བ། བོད་པའི་འགྲོ་སྟངས་དེ་རེད། དཔེར་ན་རིགས་ལྟ་བུ་ཆ་བཞག་པ་ན་ཚིག་གཅིག་བེད་སྤྱོད་བྱེད་ཀྱི་ཡོད་རེད་དེ། ཨིན་ཇི་ནང་ལོགས་ཚིག་མང་པོ་བེད་སྤྱོད་བྱེད་དགོས། ཨིན་ཇི་ནང་ལོགས་ཚིག་མང་པོ་བེད་སྤྱོད་མ་བྱས་པ་ཡིན་ན། ཨ་ནི་ཨིན་ཇིའི་ནང་ལོགས་བསྒྱུར་བཞག་པའི་གི་ཨིན་ཇི་ཁོ་རང་གི་སྐད་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་ཅིག་ཁྱད་ཆོས་དེ་གི་དེ་བེད་སྤྱོད་མ་བྱས་པ་བཟོ་ཆགས་འགྲོ་གི་རེད་བ། ཨ་ནི་བསྒྱུར་བཞག་རྒྱུ་དེ་མར་ཀློག་པའི་སྐབས་ལ་ཡ་ཅིག་འགྲིག་ནི་འགྲིག་བསྡད་པའི་བཟོ་འདྲ་ཅིག་ཀློག་དུས་སྐབས་ཚོར་བ་ཞེ་དྲག་སྐྱེ་ཡ་མེད་བསྡད་པ་ཅིག་དེ་འདྲ་ཡོང་གི་འདུག་བ། ཅིག་དེ་ཀློག་དུས་སྐབས་ལ་དེ་མ་ནོར་ཤག་མཛུབ་གུ་བཙུགས་ས་མེད་བསྡད་པ་བྱས། ཨ་ནི་ཅིག་བོད་ཡིག་ཀློག་པ་ནང་བཞིན་གྱི་ཚོར་སྣང་ངོ་ཚོར་བ་སྐྱེ་མི་ཐུབ་མཁན་དེ་འདྲ་ཡོང་གི་འདུག་བ། ད་དེ་ཅི་ཐུབ་ཐུབ་ཀྱིས་ཨིན་ཇི་ནང་བསྒྱུར་སྐྱོག་དེ་ཇི་ཙམ་གྱིས་གང་ལྟར་ཚོར་བ་ཁོ་རང་སླེབས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་ དེ་ནང་བཞིན་གྱི་ད་གཞུང་བྱེ་བྲག་པ་ག་རེ་བསྒྱུར་གྱི་ཡོད་ན། དཔེར་ན་སྙན་ངག་གི་གཞུང་རེ་བསྒྱུར་གྱི་ཡོད་ན། ཅི་ཐུབ་ཐུབ་ཀྱིས་དབྱིན་ཇིའི་སྙན་ངག་གི་གཞུང་ཀློག་དགོས་པ་རེད། དཔེར་ན་ང་ཚོ་ད་འདི་ཨ་ལས་འདི་ན་འདི་མི་འདུག་ཨ་ལས་བཀའ་གདམས་གླེགས་བམ་དེ་མི་འདུག་ད་ཁྱད་པར་མི་འདུག་བཀའ་གདམས་གླེགས་བམ་ནང་ལོགས་བསྒྱུར་བའི་སྐབས་ལ་བཀའ་གདམས་ཕ་ཆོས་དེ་གཞུང་མང་པོ་ཞེ་པོ་ཅིག་ཚིགས་བཅད་ནང་ཡོད་རེད། ཚིགས་བཅད་བྱས། ཨ་ནི་ཚིགས་བཅད་དེ་མང་ཆེ་སྙན་ངག་རེད། ད་སྙན་ངག་མེ་ལོང་མ་མ་དར་གོང་གི་སྙན་ངག་རེད། ཡིན་ཡ་ད་བོད་པ་རང་གི་རང་བྱུང་སྙན་ངག་དེ་རེད་བ། ད་དེ་ཡིན་དུས་ག་ལ་ཨ་ནི་སྙན་ངག་ཚིག་རིང་པོ་དེ་གྲས་དེ་རེད་བ། ད་ང་འདི་བསྒྱུར་བའི་སྐབས་ལ་ངས་སྐད་ཡིག་གཞན་དག་ནས་ཨིན་ཇི་ནང་བསྒྱུར་བྱས་པའི་སྙན་ངག་མང་པོ་ཀློག་པ་ཡིན། གཅིག་ཚོར་བ་སྐྱེ་ཡ་དོན་དག་ལ། དེ་ཙང་ད་ཁོ་གཅིག་གཞུང་ངོ་མ་དེ་དངོས་གཞི་དེ་ཨིན་ཇི་ག་ཚ་སྙན་ངག་ནང་ལ་ཡོད་པས་ན། བསྒྱུར་བྱས་པའི་གཞུང་དེ་སྙན་ངག་ནང་ཐོན་དགོས་ཀྱི་རེད་བ། ཨ་ནི་ལྷག་པར་དུ་རོབ་ཙམ་བསྒྱུར་ཚར་བའི་གཞུག་གུ་དེ་སོ་སོ་སྔོན་ལ་བཟོ་བཅོས་བརྒྱབ། བཟོ་བཅོས་བརྒྱབ། བཟོ་བཅོས་བརྒྱབ། ཨ་ནི་ག་ལ་གང་འཚམ་ཅིག་ཚིམ་པ་བྱུང་སོང་ན། ཨ་ནི་སྐད་རྒྱབ་སྟེ་ཀློག་ན་ཡག་པོ་ཡོད་རེད། སྐད་རྒྱབ་ནས་ཀློག་པས་ན། ཨ་ནི་ཨིན་ཇི་དེ་ད་མ་གཞི་སྐད་ཡིག་གཞན་དག་དང་བསྟུན་པས་ནས་འདྲ་པོ་འདྲ་པོ་ཡོད་རེད་དེ། ཡིན་དེ་ཨིན་ཇི་དེ་སྐད་དེ་ཨིན་ཇི་དེ་སྐད་བོད་ཡིག་བོད་སྐད་དང་མ་འདྲ་བའི་སྐད་ལྷུག་པོ་ཞེ་པོ་ཅིག་རེད། ཨིན་ཇིའི་སྐད་དེ་ལྷུག་པོ་ཞེ་པོ་ཅིག་རེད། ཨ་ནི་ལྷུག་པོ་བྱས་འདི་ག་ལ་ཡང་ཅིག་ལྡེབ་འགྱུར་དང་མ་སོང་ནས་བདེ་པོ་ཞེ་དྲག་ཡོད་རེད། ཨ་ནི་བྲིས་མཁས་པ་བྱུང་བ་ཡིན་ན། གཅིག་མཐུད་གཉིས་མཐུད་བྱས་བྱས་མཉམ་སྤྱོད་འདོད་པ་སྟོན་ཡ་ཡོད་རེད་བ། དེ་ཡིན་ཙང་བསྒྱུར་བཞག་པ་འདི་ཕ་གིར་མ་བཞག་པ་བྱས་བྱས་བྱུང་ན་སྐད་རྒྱབ་སྟེ་ཀློག་དགོས་རེད། གང་ཡིན་ཟེར་ན་ཨིན་ཇི་དེ་ཁ་སྐད་དང་ཡིག་སྐད་གཉིས་བར་ལ་ཡ་ཞེ་དྲག་ཁྱད་པར་ཡོད་མ་རེད་བ། ཞེ་དྲག་ཁྱད་པར་མེད་པ་ཡིན་ཙང་ཅི་ཐུབ་ཐུབ་ཀྱིས་ཁ་སྐད་ལ་ཉེ་བ་ཡིན་ན་དེའི་ཚོད་ཀྱིས་མཉམ་སྤྱོད་དོད་པ་དང་གོ་ལེགས་པ་ཡོང་གི་རེད། འགྲོ་སྟངས་ཁོ་རང་ད་ག་རེད་བ། དེ་ཡིན་ཙང་དེ་ངེས་པར་དུ་ཅིག་དགོངས་པ་ཅིག་བཞེས། ང་རང་ཚོ་ད་དོན་གནད་གཉིས་པའི་ཐོག་ལ་ཡ་དངོས་གནས་དྲང་གནས་ཤུགས་རྒྱབ་དགོས་ཀྱི་ཡོད་རེད། སྔས་མ་ང་ཚོ་ད་ལྟ་དེ་ཟབ་སྦྱོང་དེ་དང་པོ་ཚོགས་པའི་སྐབས་དེ་ངས་ཟབ་སྦྱོང་ནང་འཛུལ་ཞུགས་བྱེད་མཁན་ཚོ་ལ་ཡ་དེབ་རེ་རེ་སྤྲད་པའི་ད་ནི་Elements of Style ཟེར་ཅིག་ཨིན་ཇི་དེབ་ཀྲབ་ཀྲབ་ཅིག་ཡོད་རེད། དེ་བ་རྒྱ་གར་ཉོ་ཡ་ཡོད་རེད། དེ་དེབ་རྙིང་པ་རེད། Elements of Style ཟེར་ཅིག་འདིའི་ནང་ལོགས་ལ་ཡ་ཨིན་ཇིའི་གི་phrase དང་ཚིག་སྦྱོར་དང་འདི་འདྲ་བྱེད་སྟངས་སྐོར་ལ་ཡ་དེབ་ཀྲབ་ཀྲབ་ཅིག་ཡོད་རེད། དེ་ཡིན་གཅིག་མིན་གཅིག་ཅིག་ཀློག་ཐུབ་ན་ཡག་པོ་ཡོད་རེད། བྱས་ཙང་ག་འདྲ་སྐད་དེ་ཨིན་ཇི་དེ་སོ་སོའི་ཨིན་ཇི་གི་སྐད་དེ་ཚད་མཐོ་པོ་མེད་ན། ཨ་ནི་སོ་སོས་བསྒྱུར་བཞག་པའི་གི་ཨིན་ཇིའི་འགྱུར་དེ་ཚད་མཐོ་པོ་ཡོང་ཡ་སྐོར་ཡོད་མ་རེད་བ། ད་དེ་དེ་ཙང་ཇི་ཙམ་གྱིས་ཀློག་ཐུབ་པས་ན། ག་ཚོད་ཀློག་ཐུབ་པས་ན་དེའི་ཚོད་ཀྱིས་ཨིན་ཇི་ཁོ་རང་གི་སྐད་ཀྱི་བྲོ་བ་དེ་སླེབས་དགོས་རེད་བ། ཨིན་ཇི་ཁོ་རང་གི་སྐད་ཀྱི་བྲོ་བ་དེ་སླེབས་སོང་ན་ཨ་ནི་དེའི་ཚོད་ཀྱིས་བསྒྱུར་ཡོང་དུས་ག་ལ་ཡ་ཨ་ནི་ཕ་གིའི་ནུས་པ་དེ་སྟོན་ཐུབ་ཀྱི་རེད། དེ་ཙང་དེ་ང་རང་ཚོ་བོད་རིགས་ཚོ་དོན་གནད་གཉིས་པ་དེ་ཐོག་ལ་ངེས་པར་དུ་བསམ་བློ་བཏང་དགོས་རེད། གཞན་མང་པོ་ཅིག་གིས་ད་ཚིག་མཛོད་བློ་ལ་ཟིན་བཞག་ན་ད་ག་འགྲིག་གི་ཡོད་པ་བསམ་བཏང་གི་འདུག་བ། དེ་རྩ་ནས་འགྲིག་གི་སྐོར་ཡོད་མ་རེད་ད། བོད་པའི་ཚིག་གཅིག་ལ་ཨིན་ཇི་ཚིག་གཅིག་སྤྲད་པས་ན་ད་མགོ་ན་ཡ་རང་རེད་མ་གཏོགས་རྩ་ར་ནས་འདི་ཕན་ཐོགས་ཡ་ག་གེ་ཡོད་མ་རེད། མར་བསྒྱུར་བ་ཡིན་ནའི་ཀློག་ཐུབ་ཀྱི་མ་རེད། སྐད་སྒྱུར་བྱས་ནས་ངག་ཐོག་ནས་བསྒྱུར་བ་ཡིན་ནའི་ག་འདྲ་ཀློག་ཐུབ་ཡ་ཡོད་མ་རེད། དཔེར་ན་བླ་མ་གཅིག་གིས་གསུང་ཆོས་གནང་བྱས་སོ་སོ་བསྒྱུར་གྱི་ཡོད་ན། སྐད་སྒྱུར་དེ་གིས་བླ་མ་དེ་ག་རེ་གསུངས་པ་དེ་སོ་སོ་མ་གོ་བས་ན། ཚིག་བློ་ལ་ཟིན་བྱས་ཕར་རྩིས་སྤྲད་པ་བཞག་པ་ཕ་ནང་ངོ་གི་མགོ་ཚོས་ཀྱི་རེད་བསམ་བསམ་ཅིག་ཡོང་ཡ་སྐོར་མེད་པ། རེད་བ། དེ་ཚེ་གང་ལྟར་ཅིག་སྐད་སྒྱུར་གྱི་གང་ལྟར་བླ་མས་གསུང་ཆོས་གནང་བཞག་པ་ཕར་བསྒྱུར་དུས་ག་ལ། ཉན་མཁན་ཕྱི་རྒྱལ་ཚོས་གོ་བ་ལ་སྐད་སྒྱུར་ཁོ་རང་སྔོན་ལ་གོ་དགོས་རེད་བ། སྐད་སྒྱུར་ཁོ་རང་སྔོན་ལ་ཅིག་གོ། སྐད་སྒྱུར་ཁོ་རང་སྔོན་ལ་ཅིག་གོ་བྱས་ཨ་ནི་ཁོ་རང་གི་ཨ་ནི་ཨིན་ཇིའི་སྐད་ཀྱི་ནང་ལོགས་ལ་ཡ་ག་འདྲ་ཅིག་བྱས་ད་ཕ་གི་རྩིས་སྤྲད་དགོས་རེད་བ། ད་རྩིས་སྤྲད་དུས་ག་ལ་སོ་སོ་གོ་མེད་ན། ད་ཅིག་ཚིག་དང་ཚིག་སྦྱར་བྱས་བསྒྱུར་ཐུབ་ཀྱི་ཡོད་ན་སོ་སོ་གོ་དགོས་ཡ་སྐོར་ཡོད་མ་རེད་བ། ཚིག་མང་པོ་ཅིག་བློ་འཛིན་བྱས། ཨ་ནི་ཚིག་སྦྱོར་དེ་བརྡ་སྤྲོད་ཀྱི་ཁྲིམས་དང་མ་འགལ་བའི་ཐོག་ནས་འགྲིག་བཞག་ན་རྩིས་སྤྲད་བཞག་ཆོག་གི་རེད་བ། དེ་ཡོང་ཡ་ཡོད་མ་རེད། འདི་ཡོང་ཤེས་ཡ་སྐོར་ཡོད་མ་རེད། གང་ཡིན་ཟེར་ན་བོད་པའི་ཕྱོགས་གཅིག་ནས་བོད་སྐད་དང་ཨིན་ཇི་གཉིས་བར་ལ་ཡ་བར་སྟོང་ཆེན་པོ་ཞེ་པོ་ཅིག་ཡོད་རེད། གཉིས་ཐད་ནས་གང་ལྟར་ཅིག་གི་བརྗོད་བྱ་སྟོན་སྟངས་ཀྱི་ཐོག་ལ་ཡ་སྐད་སོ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 ་གི་ལག་ལེན་བསྟར་སྟངས་མི་འདྲ་བ་ཡོད་རེད་བ། སྐད་སོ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 ་གི་ལག་ལེན་བསྟར་སྟངས་མི་འདྲ་བ་ཡོད་དུས་ག་ལ་ད་འདི་གང་ལྟར་སྐད་སྒྱུར་གྱི་ཆ་ཚང་ཤེས་པའི་ཐོག་ནས་ཨ་ནི་བེད་སྤྱོད་བྱེད་དགོས་རེད་མ་གཏོགས་ཕ་ནང་ངོ་ལ་ཡ་ཚིག་ཚང་མ་གོ་རིམ་སྒྲིག་བྱས་ཕར་རྩིས་སྤྲད་བཞག་ན་ཕ་ནང་ངོ་གོ་ཡ་སྐོར་ཡོད་མ་རེད་བ། ད་དུས་ཚོད་སྤྲད་དེ་ཡང་ཏོག་ཙམ་དེ་བྱེད་དགོས་རེད། ད་སྐབས་འགའ་ཤས་ལ་ཡང་ང་ཚོས་ཨིན་ཇིའི་སྐད་ཆ་དང་མ་སོང་ནས་ང་ཚོ་སྐད་སྒྱུར་ཚོ་naive འདུག་བ། ཅིག་སྔས་མ་བསྒྱུར་བཞག་པའི་མཁས་པ་ཚོ་གི་དེ་གཤམ་དེ་glossary དེ་བལྟས། ཨ་ནི་glossary དེ་བློ་འཛིན་བྱས། ཨ་ནི་དེ་རྩིས་སྤྲད་བཞག་ན་འགྲིག་གི་ཡོད་པའི་བཟོ་རེད། དེ་ལྟར་འགྲིག་གི་སྐོར་ཡོད་མ་རེད། དེ་རྩ་ནས་འགྲིག་གི་སྐོར་ཡོད་མ་རེད། ཕ་ནང་ངོ་གོ་སྐོར་ཐུབ་མ་རེད་བ། ཨ་ནི་ལྷག་པར་དུ་ཡིག་ཐོག་ཕབ་ཡ་ཡིན་ན་དེ་ཡང་ཉིད་ནས་ཡོང་ཡ་སྐོར་ཡོད་མ་རེད། དེ་ངེས་པར་དུ་གལ་ཆེན་པོ་དེ་ཡིན་ཙང་དེ་ཅི་ཐུབ་ཐུབ་ཀྱིས་གང་ལྟར་གཉིས་པ་དེ་དགོངས་པ་བཞེས། ད་དང་པོ་དེ་ད་གཞུང་དཔེར་ན་བསྒྱུར་མཁན་ཡིན་ན་སོ་སོ་གཞུང་དེ་ལ་རྒྱུས་མེད་ན་ཡང་དཀའ་ངལ་ཡོད་རེད། ད་དེ་ཡང་དཔེ་ཆ་ཤེས་མཁན་ཅིག་རྩ་ལ་འགྲོ་དགོས་རེད་བ། དཔེ་བཤད་མཁན་རྩ་ལ་འགྲོ། སྔོན་ལ་སོ་སོ་སྐད་སྒྱུར་གྱི་གཞུང་དེ་མགོ་ཚོས་པ་བྱས། འདི་ནས་ཨ་ནི་གཉིས་པ་དེ་ཚང་པ་བྱེད་དགོས་ཡོད་རེད། ད་དེ་བྱེད་དུས་ག་ལ། མཐའ་མ་མཐའ་མ་དེ་ང་ད་པར་རྒྱག་ཡ་ཡིན་ན། དཔེར་ན་ང་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཡིན་ནའི། པར་རྒྱག་ཡ་ཡིན་ན་ངས་ཡུལ་མི་ཕྱི་རྒྱལ་ཅིག་ལ་ཡ་ཨིན་ཇི་ཤེས་མཁན་ཨིན་ཇི་རང་གི་ཡུལ་སྐད་ཡིན་མཁན་མི་ཅིག་ལ་ཡ་མ་བསྟན་པ་ངས་རྩ་ནས་པར་རྒྱག་གི་ཡོད་རེད་མེད། ང་ད་ཨིན་ཇི་ག་ལ་གང་འཚམ་ཚད་མཐོ་པོ་ཡིན་པའི་སྐད་ཆ་རེད་དེ། ཡིན་ནའི་ད་དུང་གང་ལྟར་ང་ཨིན་ཇི་སྦྱང་ཡས་དེ་ལོ་ཡར་ཙམ་སླེབས་ནས་མ་གཏོགས་སྦྱངས་མེད་པ་ཡིན་ཙང་། སྤུ་གུ་ཆུང་ཆུང་སྐབས་ནས་ཨིན་ཇི་ཚད་མཐོ་པོ་སླེབས་ཀྱོག་དེ་འདྲ་མ་རེད་བ། མ་ཡིན་དུས་ག་ག་རེ་བྱེད་ནས་གང་ལྟར་ཨིན་ཇི་དེ་སྐད་གཉིས་པ་ཅིག་གི་ཐོག་ནས་བསྡད་ཡོད་རེད་མ་གཏོགས་ང་རང་ཡུལ་སྐད་ནང་བཞིན་ཨིན་ཇི་བསྡད་མེད་པ་ཡིན་ཙང་། གང་ལྟར་ཅིག་དངོས་སུ་མ་ཡིག་ཐོག་གང་ལྟར་ཤོག་གུ་ལ་པར་རྒྱག་ཡ་ཡིན་ཚར་བའི་གཞུག་གུ་དེ། དེབ་པར་རྒྱག་ཡ་ཡིན་ཚར་བའི་གཞུག་གུ་དེ་ང་ཡིན་ནའི་གང་ལྟར་ཨིན་ཇི་ཡུལ་སྐད་ཡིན་དེ་ཉིད་ཀྱི་མི་ཅིག་ལ་རྩིས་སྤྲད་ཀྱི་ཡོད་མ་གཏོགས་ངས་དེ་སྤོབས་པ་བྱེད་ཀྱི་མེད། ཁྱེད་རང་ཚོ་དེ་རྐྱང་ཉིད་ནས་གང་ལྟར་ཅིག་པི་རིན་ཊི་བྱས་ཡིན་ཚར་བའི་གཞུག་གུ་དེ་དེབ་གང་ལྟར་ནེ་ཊིབ་ཨེ་ཌི་ཊར་ཅིག་ལ་ཡ་ངེས་པར་དུ་བསྟན་དགོས་རེད། དེ་ག་རེ་ཟེར་ན་སྐད་དེ་གང་ལྟར་ཆུང་ཆུང་ལོ་4་བྱུང་ན་ལོ་4་དེ་མ་བྱུང་ན་ལོ་9འི་གོང་ལ་ཡ་སྐད་དེ་གང་ལྟར་ཚད་མཐོ་བ་ཅིག་བྱུང་མེད་ན། ཨ་ནི་ག་དུས་ནས་སྐད་དེ་སྐད་གཉིས་པ་བྱས་ནས་བསྡད་ཀྱི་རེད་ཟེར་གྱི་འདུག་ད་ལོ་4་ལོ་9་ལོ་14་ཟེར་ལབ་ཀྱི་འདུག་ད་ལྷག་པར་དུ་ལོ་14འི་གཞུག་གུ་སྦྱངས་བཞག་པའི་སྐད་དེ་ནེ་ཊིབ་ནང་བཞིན་ཆགས་ཡ་ཁོ་རང་ཡོད་ཁོ་རང་ཡོད་མ་རེད། ཀླད་པ་དེ་ཕྱོགས་གཡས་པ་དང་གཡོན་པ་སྐད་བཤད་ཀྱི་འདུག་སོ་སོའི་ཡུལ་སྐད་ཡིན་ན་ཀླད་པ་དེ་ཀླད་པ་གཡོན་པ་ནས་གནས་བསྡད་ཀྱི་ཡོད་ས་རེད་བ། ཨ་ནི་སྐད་གཉིས་པ་སྦྱངས་བཞག་པ་དེ་ཀླད་པ་གཡས་པ་ལ་བསྡད་ཀྱི་ཡོད་ས་རེད་བ། ཨ་ནི་ཀླད་པ་གཡས་པ་ལ་བསྡད་བཞག་པའི་སྐད་དེ་ག་རེ་བྱས་ནས་རྒྱབ་དུས་ག་ལ་ཏོག་ཙམ་ཅིག་བསམ་བློ་བཏང་དགོས་མཁན་ཅིག་དང་དཀའ་ལས་ཡོད་པ་ཅིག་ཡོད་རེད་ཟེར་གྱི་འདུག་དེ་ཡིན་པ་འདྲ། དཔེར་ན་ང་ཆ་བཞག་པ་ཡིན་ནའི་གསུང་ཆོས་ཉི་མ་མང་པོ་ཞུས་པའི་སྐབས་ལ་རྗེས་མ་ཐང་ཆད་དུས་ག་ལ་ཚིག་དྲན་ལ་མ་དྲན་ལ་བྱེད་ཀྱི་འདུག་ད་སོ་སོའི་ཡུལ་སྐད་ལ་ཡིན་ན་ཚིག་དྲན་ལ་མ་དྲན་ལ་ད་ལོ་ཡར་རྒན་གོག་ཆགས་ན་མ་གཏོགས་ཡོད་མ་རེད་བ། དེ་ཚོ་ཁོ་དེ་ཏན་ཏན་བདེན་པ་ཡིན་ས་རེད། དེ་ཡིན་ཙང་དེའི་སྐད་ལྷུག་པོ་དེ་ཁག་པོ་ཡོད་རེད། ད་ཡིན་ནའི་ག་ལ་གང་འཚམ་གྱི་ལྷུག་པོ་ཚད་མཐོ་པོ་ལྷུག་པོ་དེ་ཆགས་ཐུབ་ཀྱི་འདུག་བ། ཆགས་ཐུབ་ཀྱི་ཡོད་རེད། ད་ཡིན་ནའི་མཐའ་མ་མཐའ་མ་དེ་པི་རིན་ཊི་བྱས་ཡིན་ཚར་བའི་གཞུག་གུ་དེ་བྱུང་ན་གང་ལྟར་སོ་སོའི་རང་སྐད་ཨིན་ཇི་ཡིན་དེ་ཉིད་ཀྱི་ཨེ་ཌི་ཊར་མཁས་པ་ཅིག་ལ་ཡ་ཇི་ཙམ་གྱིས་བསྟན་ཐུབ་པ་ཡིན་ན་དེ་ཙམ་ཁྱད་པར་ཡོད་རེད། ཁོ་ཚོ་གང་ལྟར་ང་ཚོས་མ་མཐོང་དེ་ཡ་མང་པོ་ཅིག་ཁོ་ཚོ་ལམ་སང་འཇུ་ཐུབ་ཀྱི་རེད། དཔེར་ན་ང་ཚོ་བོད་པ་ཚོ་མི་ཕྱི་རྒྱལ་ཚོ་ཨིན་ཇི་སྦྱང་ག་ས་བོད་སྐད་སྦྱངས་པའི་སྐབས་ལ་ཡ་ཡིན་ཡོད་རེད་འདུག་ཟེར་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་བ། རེད་བ། ང་ཚོ་བོད་པ་ཚོ་ཡིན་ཡོད་རེད་འདུག་དེ་ནོར་སོང་ན་ལམ་སང་འཇུ་ཐུབ་ཀྱི་རེད་བ། རེད་བ། ང་ཁ་སང་ཁ་ལག་ཟ་གི་འདུག་ལབ་ན་ལམ་སང་ནོར་བ་དེ་ང་ཚོས་ཧ་གོ་གི་ཡོད་རེད་བ། ཁ་སང་ང་རང་ཚོ་ཡུལ་སྐད་ཡིན་ཙང་དཔེ་གཏིང་ནས་སྦྱངས་བསྡད་དུས་ག་ལ། ཆུང་ཆུང་ཞིག་ནོར་དུས་ག་ལ་དེའི་རིགས་དེ་ལམ་སང་འཇུ་ཐུབ་ཀྱི་ཡོད་རེད་བ། ད་འདི་ནང་བཞིན་རེད། ཨིན་ཇི་སོ་སོའི་རང་སྐད་ཡིན་དེ་ཉིད་ཀྱི་མི་ཚོ་གི་དུས་རྒྱུན་ནོར་དེ་ཡང་ག་འདི་རང་སྐད་མ་ཡིན་ཉིད་ཀྱི་ཨིན་ཇི་རྒྱག་པའི་སྐབས་ལ་ཡང་ནོར་དེ་གི་མང་པོ་ཅིག་ཁོ་ཚོ་ལམ་སང་འཇུ་ཐུབ་ཀྱི་རེད། འདི་འདྲའི་གི་ཐོག་ནས་ཁྱད་པར་ཡོད་རེད། མང་པོ་ཅིག་ང་ཚོ་དཀའ་ངལ་འཕྲད་ས་དེ་the ཟེར་དེ་འཕྲད་ཀྱི་འདུག་བ། The རྒྱབ་དང་མ་རྒྱབ་དེ། རེད་བ། The Kingdom, the United States, the United Kingdom, the རྒྱབ་དང་མ་རྒྱབ་དེ་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་ད་ངེས་བཟུང་གི་འདིར་བ་ག་ད་དེ་འདྲ་འདྲ་བ་འདིར་བ། ད་དེ་དེ་ཚོའི་བཟོ་འདྲ་དེ་ཚོ་འདྲ་དེ་ང་ཚོ་ག་ཚོད་མང་པོ་ག་ཚོད་ལོ་དང་བསྐལ་པ་འདས་པའི་ནས་ང་ཚོ་དེ་ཆ་ཚང་རྙོག་དྲ་བཟོ་ཐུབ་ཀྱི་མ་རེད། ད་དེ་སེལ་ཐུབ་ཀྱི་མ་རེད། དེ་ལས་ཁོ་རྒྱུས་ཡོད་མཁན་མི་གཅིག་ལ་རྩིས་སྤྲད་བཞག་ན་ཁོས་ག་ད་ཁྱུག་ཙམ་བྱས་ན་ལམ་སང་འཇུས་བཞག་གི་རེད་བ། ད་དེ་ཚོ་འདྲ་དེ་སོ་སོ་གི་ག་ད་ཅིག་མ་འདང་པ་ཡོད་ས་དེ་གས་དེ་ངོས་འཛིན་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་ཨ་ནི་ལྷག་པར་དུ་ཨིན་ཇི་ནང་ལོགས་ལ་ཕར་བསྒྱུར་ཡས་ཀྱི་དགོངས་པ་བཞེས་མཁན་ཚོ་ཡིན་ན་ཨིན་ཇི་འདོད་པ་ཚིམ་པ་རྩ་ནས་བྱེད་ཀྱི་ཡོད་མ་རེད། ཡང་ནས་ཡང་དུ་ཀློག་རེད། དངོས་གནས་དྲང་གནས་ཀློག་རེད། ད་འདི་དཔེ་ད་ལྟ་ངས་ད་ལྟ་ཁྱེད་ཞུ་ས་དེ་དགེ་འདུན་ཆོས་འཕེལ་ལགས་ཀྱི་གཏམ་རྒྱུད་གསེར་ཐང་ཆ་ཚང་བསྒྱུར་ཡོད་རེད། ཌོན་ལོ་པེ་ཛི་དང་ང་གཉིས་ཀྱི་གཏམ་རྒྱུད་གསེར་གྱི་ཐང་པ། དངོས་གནས་དྲང་གནས་དགེ་འདུན་ཆོས་འཕེལ་ལགས་ལ་ཡང་ང་ཚོ་གཞོན་པ་མང་པོ་ཞེ་པོ་ཅིག་གིས་དགེ་འདུན་ཆོས་འཕེལ་ལ་ཞེན་ཁོག་ཞེ་པོ་བྱེད་ཀྱི་འདུག་བ། དགེ་འདུན་ཆོས་འཕེལ་ལ་ཞེན་ཁོག་བྱས་ན་དགེ་འདུན་ཆོས་འཕེལ་གྱི་གསུང་ག་རེ་ཡོད་རེད་ལབ་པ་ཡིན་ན། དེབ་ཐེར་དཀར་པོ་ཙམ་མ་གཏོགས་ཤེས་མཛུབ་གུ་བཙུགས་ཡས་གང་ཡང་མི་འདུག་དེབ་ཐེར་དཀར་པོ་དང་འདོད་པའི་བསྟན་བཅོས་མ་གཏོགས་ཞེ་དྲག་ལབ་ཡས་མི་འདུག་ད་དགེ་འདུན་ཆོས་འཕེལ་ལགས་ཁོ་རང་རང་གི་མི་དངོས་གནས་དྲང་གནས་ཀྱི་སྤོབས་པ་ཆེ་ས་དེ་དེ་གཞུང་འདི་རེད་བ། དེ་ཧོར་ཁང་ལ་ཡ་ང་དུས་སྐབས་ལ་ཡ་ང་ཤི་བའི་ནས་ངའི་ལེགས་སྦྱར་བང་མཛོད་དང་གཏམ་རྒྱུད་གསེར་ཐང་གཉིས་དེ་ངའི་ཕ་གཞིས་ཡིན། དེ་གཉིས་མ་བརླག་ན་གཞུང་གཞན་དག་བརླག་ན་ཞེ་དྲག་ཞེ་དྲག་གནད་འགག་མེད་ཟེར་བྱས་ཁ་ཆེམས་བཞག་རྒྱུ་གཅིག་དེ་རེད་བ། ད་འདི་གཏམ་རྒྱུད་གསེར་ཐང་དེ་ལྷག་པར་དུ་ང་རང་ཚོ་སྐད་སྒྱུར་གྱི་ལས་ཀ་བྱེད་མཁན་ཚོ་ཀློག་ཐུབ་པ་ཡིན་ན་ཁེ་ཕན་ག་རེ་ཡོད་རེད་ཟེར་ལབ་ན། གཏམ་རྒྱུད་གསེར་ཐང་དེ་དགེ་འདུན་ཆོས་འཕེལ་ལགས་ཀྱིས་བྲིས་པ་ཡིན་ཙང་། དགེ་འདུན་ཆོས་འཕེལ་མཐོང་རྒྱ་ཆེ་ཆུང་ག་འདྲ་ཡོད་མ་ཡོད་དེ་དཔེ་གསལ་པོ་ཡོད་རེད། གཅིག་སྐབས་ག་བ་ཡིན་ནའི་སྙན་ངག་གི་གཞུང་ནས་དྲངས་ཡ། བསྟན་འགྱུར་ནས་ལུང་དྲངས་ཡ། རྒྱ་གར་མཁས་པའི་གསུང་། ད་དེ་འདྲའི་དཔེ་ག་ས་ག་ནས་ག་འདྲ་ཁ་ཐུག་ཁ་ཐུག་ཁ་ཐུག་ཅིག་ད་སྐབས་དང་བསྟུན་བྱས་བཤད་པ་རྒྱག་ཡ་དང་གཞུང་དྲངས་ཡ་དང་ཚུལ་དེ་སྣ་ཁ་མང་པོ་ཡོད་རེད། འདིའི་སྒང་ལ་ཡང་དེ་དུས་ག་ལ་གང་འཚམ་གྱི་ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས་ཀྱི་རོབ་ཙམ་ཅིག་མཁྱེན་པ་ཡིན་ཙང་། ཡང་ཅིག་སྒྲ་རིག་པའི་འགྲོ་སྟངས་རེད། ཡང་ན་བོད་སྐད་དང་སྐད་ཡིག་གཞན་དག་བར་དུ་ལ་ཡང་འབྲེལ་བ་ཡོད་དང་ཡོད་སྟངས་དང་མེད་སྟངས་རེད། དེ་ཚོ་དེ་མང་པོ་ཅིག་སྣེ་འཛོམས་པོ་ཞེ་པོ་ཅིག་གང་ལྟར་ལེའུ་16ཡོད་རེད། མཐའ་མའི་མཇུག་བསྡུ་ལེའུ་བསྡོམས་པ་ཡིན་ན་ལེའུ་17ཡོད་རེད། དཔེ་ར་བོ་མཐོང་རྒྱ་ཆེན་པོ་ཡོད་རེད། ཨ་ནི་བོད་ཡིག་དེ་གོ་བདེ་ཙམ་ཡོད་རེད། ད་ཡིན་ནའི་ཇི་ལྟར་མ་ཤེས་བོད་ཡིག་དེ་མ་ནོར་བ་མང་པོ་འདུག་ད་ང་ཚོས་འདི་ནང་བོད་ཡིག་ཆ་ཚང་བཟོས་བྱས་དེ་གང་ལྟར་བཟོ་བཅོས་བརྒྱབ་བྱས་བྲིས་ཡོད་རེད། གང་ལྟར་བསྒྱུར་ཡོད་རེད། ད་འདི་གའི་དེ་གང་ལྟར་བསྒྱུར་མཁན་ཚང་མ་ད་ཁྱེད་རང་ཚོ་འདི་དངོས་གནས་དྲང་གནས་ཀློག་ཐུབ་པ་ཡིན་ན་ཨ་ནི་མཐོང་རྒྱ་ཆེ་རུ་ཞེ་པོ་འགྲོ་གི་རེད། གང་ཡིན་ཟེར་ན་ལྷག་པར་དུ་དབྱིན་ཇི་ནང་ཕར་བསྒྱུར་མཁན་གྱི་སྐད་སྒྱུར་བ་ཚོ་གཞུང་བསྒྱུར་བ་གཅིག་པོ་གིས་ཕན་གྱི་ཡོད་མ་རེད་ད། གཞུང་བསྒྱུར་བ་མཉམ་པོ་ལ་ཡ་གཞུང་ཁོ་རའི་ནང་ལོགས་ལ་ཡ་གང་ལྟར་ཅིག་གནད་འགག་མང་པོ་ཅིག་གཤམ་དེ་འོག་མཆན་ནང་བཅུག་དགོས་ཀྱི་ཡོད་རེད་བ། རེད་བ། ཅིག་ལུས་ངག་ཡིད་གསུམ་དཔེར་ན་སྒོ་གསུམ་སྒོ་ནས་ཕྱག་འཚལ་ཟེར་ལབ་པ་ཡིན་ན། གཞུང་ཀློག་མཁན་ཚང་མ་གིས་སྒོ་གསུམ་ག་རེ་ཡིན་མིན་ལམ་སང་མགོ་ཚོས་ཀྱི་མ་རེད་བ། མགོ་ཚོས་པའི་ཁྱབ་པ་རྩ་ནས་ཡོད་མ་རེད་བ། ཨ་ནི་སྒོ་གསུམ་དེ་འོག་དེ་མཆན་བཏགས་བྱས། གང་ལྟར་ལུས་དང་ངག་དང་ཡིད་གསུམ་ཡང་ནི་སྒོ་གསུམ་ལབ་ཀྱི་ཡོད་རེད། བྱ་བ་འཇུག་པའི་སྒོ་ཡིན་ཙང་སྒོ་གསུམ་ལབ་ཀྱི་ཡོད་རེད། དེ་འདྲ་ཅིག་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད་བ། ད་དེ་དང་དེ་ནང་བཞིན་གྱི་གང་ལྟར་གཞུང་ནང་ལོགས་ལ་ཡང་དཔེར་ན་དེ་སྔ་བོད་མཁས་པའི་གསུང་མང་པོ་ཅིག་ནང་ལོགས་ལ་ཡང་ལེགས་སྦྱར་གྱི་མངོན་བརྗོད་མང་པོ་ཅིག་རྒྱུས་ཡོད་ཤག་བྱས་བྱས་བཀོད་བཞག་པ་མང་པོ་འདུག་བ། ད་ལེགས་སྦྱར་མངོན་བརྗོད་ད་ལྟ་པུ་ར་ཎ་ཟེར་དེ་རེད་བ། ཧིན་དི་ནང་ལ་པུ་ར་ཎ། པུ་ར་ཎ་དེ་ཚོ་སྤྲད་དེ་ལྷ་ཡི་སྒྲུང་དེ་གྱད་དེ་རེད་བ། རྒྱ་གར་ལྷ་ཡི་སྒྲུང་དེ་གྱད་དེ། ང་རང་ཚོ་བོད་ལ་ཡ་ཁྱད་པར་འཕགས་བསྟོད་དང་། ལྷ་ལས་ཕུལ་བྱུང་གི་བསྟོད་པ་དང་དེ་ཚོ་མང་པོ་ཅིག་ནང་ལ་རོབ་ཙམ་ཡོད་པ་ཡིན་ཙང་མང་པོ་ཅིག་རྒྱུས་ཡོད་རེད། དཔེར་ན་དེ། གང་ལྟར་རྒྱལ་པོ་དགའ་ལྡན་ཤིང་རྟ་གིས་ཨ་ནི་ག་རེ་དེ། དབང་ཕྱུག་ལ་ཡ། ག་རེ། ཚངས་པ་ལ་ཡ། ཁོ་རང་གི་ད་ནི་དགའ་ལྡན་ཤིང་རྟའི་གི་ཕ་མ་ཚོ་ཡབ་མེས་ཚོ་གང་ལྟར་དེ་རྟ་མཆོད་སྦྱིན་བྱེད་ས་ཅིག་ལ་གནོད་པ་སྐྱེལ་བའི་རྐྱེན་གྱིས་བྲམ་ཟེ་ཅིག་གིས་དམོད་མོ་བརྒྱབ། དམོད་མོ་བརྒྱབ་བྱས་ཨ་ནི་མི་རྒྱུད་དང་བཅས་པ་ཚང་མ་མེད་པ་བཟོ་གི་ཡིན་ལབ་བྱས། ད་དེའི་སྡིག་པ་དག་ཡ་དོན་དག་ལ་ཡ་ཚངས་པ་ལ་སྐྱབས་འཇུག་ཞུས། ཡིན་ན་མ་ཆུ་མོ་གངྒཱ་བཏང་། ཆུ་མོ་གངྒཱ་དབང་ཕྱུག་གི་སྐྲ་རལ་པ་ནང་ལ་བཅུག་བྱས། ཨ་ནི་རྗེས་མ་དགའ་ལྡན་ཤིང་རྟ་གིས་གསོལ་བ་བཏབ་ནས་སྐྲ་རལ་པ་གཅིག་མར་ཁ་ཕྱེ་བྱས། ཨ་ནི་ཆུ་མོ་གངྒཱ་མར་སླེབས་ཡིན་ཟེར་ཡོད་རེད་བ། དེ་ཚོའི་སྒྲུང་འདི་གྱད་དེ་ང་རང་ཚོ་བོད་མཁས་པ་ཚོ་རྒྱུས་ཡོད་ཤག་བྱས་བྱས་ཨ་ནི་དཔེ་བཀོད་ཀྱི་ཡོད་རེད་བ། དགའ་ལྡན་ཤིང་རྟ་གིས་ཨ་ནི་གང་ལྟར་ཅིག་ཅིག་ཅིག་ལ་ཡ་གསོལ་བ་བཏབ་པའི་རྐྱེན་གྱིས་ཨ་ནི་ཆུ་མོ་གངྒཱའི་ཅིག་ཅིག་སྡིག་པ་དག་སོང་ཟེར་དེ་ཚོ་རེད་དེ། ད་ཀློག་མཁན་ཚོ་རྒྱུས་ཡོད་མ་རེད། འདི་ཚོ་རིག་གཞུང་འགྲོ་སྟངས་འདི་གྱད་རྒྱུས་མེད་དུས་ག་ལ་ང་ཚོ་བསྒྱུར་མཁན་དེ་གི་ཕུཊ་ནོཊ་ནང་ལ་རྩིས་སྤྲད་དགོས་ཀྱི་རེད་བ། ད་དུས་ཚོད་འདི་ཡིན་ཙང་ཅིག་ཨིན་ཇི་ནང་ལོགས་ཚུར་བསྒྱུར་མཁན་ཚོ་མཐོང་རྒྱ་ཆེན་པོ་ཞེ་པོ་ཅིག་དགོས་ཀྱི་རེད་ད། དཔེ་ར་བོ་མཐོང་རྒྱ་ཆེན་པོ་དགོས་ཀྱི་རེད། གང་ལྟར་ཇི་ཙམ་གྱིས་མཐོང་རྒྱ་ཆེ་བས་ན་དེའི་ཚོད་ཀྱིས་དེབ་ཀློག་མཁན་དེ་ཀློག་ཡོང་དུས་ག་ལ་ཡ་ཐོག་མ་རྒྱག་ཡ་ཅིག་དང་ཚོར་བ་ཅིག་སྤྲད་ཐུབ་རེད་བ། དེ་བོད་ཡིག་ཁོ་རང་ནང་ལོགས་ལ་ཡ་ཀློག་དུས་ག་ལ་དེ་འདྲའི་འདྲ་མི་འདྲ་མང་པོ་དགོས་ཀྱི་ཡོད་མ་རེད། ག་རེ་ཟེར། ཀློག་མཁན་བོད་པ་རེད། བོད་པའི་སྤྱི་ཚོགས་ནང་ལོགས་འཚར་ལོངས་བྱས་ཤེས་ཡོན་ལྡན་པའི་མི་ཅིག་ཡིན་ན། འདི་གའི་སྒྲུང་འདི་གའི་ད་མང་ཆེ་རོབ་ཙམ་ཞིག་མགོ་ཚོས་མཁན་རྐྱང་རྐྱང་ཆགས་ཀྱི་ཡོད་རེད་བ། ད་དེའི་ཚེ་དེའི་དུས་ཀྱི་མཁས་པ་ཚོ། ད་དེ་ཡིན་ན་ད་དབྱིན་ཇི་ནང་ལོགས་ཚུར་བསྒྱུར་ཡོང་དུས་ག་ལ། དེ་ཚེ་ད་ལྟ་འདི་ཁ་སང་ཉེ་ཆར་ང་ཚོ་ཕ་གི་ཟླ་ཉིན་ཕ་གི་ཀོ་ལོ་ར་ཌོ་ཚོགས་འདུ་ཚོགས་པའི་སྐབས་དེ་ང་ཚོའི་གཏམ་བཤད་བྱེད་མཁན་སྒོ་འབྱེད་ཀྱི་གཏམ་བཤད་གཙོ་བོ་བྱེད་མཁན་དེ་པི་རིན་སི་ཊོན་མཁས་པ་ཅིག་ཡོད་རེད། ཁོ་བསྒྱུར་གྱི་ཐོག་ལ་ཞེ་དྲག་མཁས་པ་རེད། རྐང་ཁོ་རའི་ལས་ཀ་དེ་ཧྥ་རེན་ཆི་སྐད་ནས་ཧྥ་རེན་ཆི་དང་སི་པེ་ནིཤ་སྐད་ནང་ནས་དབྱིན་ཇི་ནང་བསྒྱུར་མཁན་ཅིག་རེད། པོ་རོ་ཕེ་སར་ཌེ་བིད་ག་རེ་ཟ། བེ་ལོས། ཌེ་བིད་བེ་ལོས་སྐད་བཏང་པ་རེད། ད་སྤོ་ལགས་ཀྱིས་དེབ་ཅིག་བྲིས་ཡོད་རེད། ད་ཁྱེད་རང་ཚོ་ཀློག་ཐུབ་ཀྱི་ཡོད་ན། ཁྱེད་ཚོ་ད་ལྟ་Hitchhiker's Guide to the Galaxy ལྟ་མཁན་སུ་ཡོད། མཐོང་མྱོང་ངས། མུ་བི་ཅིག་ཡོད་རེད། དེའི་ནང་ལོགས་ལ་དེ་འཛམ་གླིང་ས་གནས་གཞན་དག་ཅིག་ལ་ཕྱིན། ཨ་ནི་གཅིག་གིས་གཅིག་སྐད་བརྡ་མ་འཕྲོད་དུས་ག་ལ་ཡ་ཨམ་ཅོག་ལ་གོན་ཡས་ཀྱི་དེ་ཉ་འདྲ་པོ་ཅིག་ཡོད་རེད། ཅིག་གོན་བྱས་དེ་གོན་ཡོང་དུས་ག་ལ་ཨ་ནི་འཛམ་བུ་གླིང་སུའི་སྐད་རྒྱབ་པ་ཡིན་ནའི་ཁོ་རང་ཨོ་ཊོ་མེ་ཊིག་བསྒྱུར་མཁན་ཅིག་ཡོད་རེད། ད་དེ་ཁོའི་དེབ་དེ་མིང་འདི་ལྟར་རེད། Is that a fish in your ear? ཁྱེད་རང་ཨམ་ཅོག་ནང་ལ་ཡོད་པ་དེ་ཕིཤ་རེད་པས་ཟེར་བྱས། ད་དེའི་དེབ་དེ་ནང་ལོགས་ལ་ཡ་གང་ལྟར་བསྒྱུར་གྱི་ཐོག་ལ་བསམ་བཏང་སྟངས་དེ་དཔེ་རྒྱས་པོ་ཡོད་རེད། གང་ལྟར་དེ་སྔ་གྷི་རིག་སྐབས་ནས་མར་བསམ་བློ་བཏང་བྱས་བའི་བལ་བསྒྱུར་སྟངས་དང་དེ་གའི་ཚང་མ་འགྲེལ་བཤད་བརྒྱབ། ཨ་ནི་ད་ལྟའི་དུས་ཚོད་ལ་Google Translate ད་གུ་གུལ་ཁྱེད་རང་ཚོ་ཨིན་ཇི་བེད་སྤྱོད་བྱེད་མཁན་ཚོ་Google Translate བརྒྱུད་ཡོད་པ། ད་ལྟ་ང་ཚོ་བོད་སྐད་བསྒྱུར་ཡས་ཡོད་མ་རེད། ད་Google Translate བྱས་བསྒྱུར་དུས་ག་ལ་སྐད་ཡིག་གཞན་དག་ནས་གཞན་དག་ལ་ཨོ་ཊོ་མེ་ཊིག་བསྒྱུར་དུས་ག་ལ་བསམ་བློ་ག་འདྲ་ཞིག་བཏང་ནས་འཆར་གཞི་ག་འདྲ་ཅིག་གི་ཐོག་ནས་བསྒྱུར་གྱི་ཡོད་མེད་འདིའི་འགྲེལ་བཤད་ཅིག་ད་འདུག་ཨ། དེ་ནང་ལ། ད་སྤོ་ལགས་ཀྱིས་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་ན། བསྒྱུར་མཁན་ཚོ་གི་གལ་ཆེ་ཤོས་དེ་དེབ་ཀློག་མཁན་ལ་སྙིང་རྗེ་དགོས་རེད་ཟེར་བ་རེད་སྤོ་གིས། དེབ་ཀློག་མཁན་ལ་སྙིང་རྗེ་བྱེད་དགོས་རེད། གང་ཡིན་ཟེར་ན་བསྒྱུར་མཁན་མང་པོ་ཅིག་གིས་གང་ལྟར་དེབ་གཞུང་བསྒྱུར་ཡོང་དུས་ག་ལ་གཞུང་རྩོམ་པ་པོ་དེ་ལ་ཡ་བརྩི་མཐོང་ཞེ་པོ་བྱེད། ཨ་ནི་གང་གི་ཆེད་དུ་བསྒྱུར་བའི་གི་དེབ་ཀློག་མཁན་ལ་ཡ་བརྩི་མཐོང་སྐོར་བཏང་གི་མི་འདུག་ཁོས་གོ་ནས་མགོ་ཚོས་ནི་རེད་མ་ཚོས་ནི་རེད་མེད་ང་ཁྱད་པར་ག་གེ་མེད་ཟེར་བྱས། ད་འདི་རྩ་ནས་འགྲིག་གི་ཡོད་མ་རེད། དེ་ང་ཚོ་དེབ་གློག་བརྙན་ལ་ཡིན་གཅིག་མིན་གཅིག་སྙིང་རྗེ་དགོས་རེད། དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་སྤོ་ལགས་འདི་ལབ་ཀྱི་འདུག་ད་དེ་དངོས་གནས་བདེན་པ་རེད། གང་ཡིན་ཟེར་ན། བསྒྱུར་བཞག་པ་དེ་ཨིན་ཇི་ནང་དཔེར་ན་གཞུང་ཅིག་བསྒྱུར་ཡོད་ན། དཔེར་ན་ངས་འདི་ན་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་ཟེར་སྟངས་འདི་ཌོན་ལོ་པེས་ང་གཉིས་བསྒྱུར་རེད་པ། དེ་ཨིན་ཇི་ནང་བསྒྱུར་བ་རེད་དེ། བསྒྱུར་ཡིན་པར་རྒྱག་མཁན་དེ་ཆི་ཀ་གོ་ཡུ་ནི་ཝར་སི་ཊི་ཚད་མཐོ་པོ་ཅིག་བརྒྱབ་ཡོད་རེད་དེ། ཀློག་དུས་སྒང་ལ་ཨིན་ཇི་ནང་ལ་མ་གོ་ན་དོན་དག་རྩ་ནས་འགྲུབ་ཡོད་མ་རེད། དགོས་དོན་དངོས་གཞི་དེ་བསྒྱུར་དགོས་པ་དེ་ཨིན་ཇི་ཤེས་མཁན་བོད་ཡིག་མི་ཤེས་མཁན་ཅིག་ཀློག་བྱས། དགེ་འདུན་ཆོས་འཕེལ་གྱི་གསུང་ལ་ཡ་ཉམས་སུ་སྤྱོད་ཐུབ་ཡ་གི་ད་དམིགས་ཡུལ་དེ་རེད་པ། ད་སྐོར་ར་ཡར་རྒྱབ་མར་རྒྱབ་སྐད་ཆ་བརྒྱ་བཤད་སྟོང་བཤད་པས་ན་མཐའ་མའི་དམིགས་ཡུལ་དེ་དེ་བསྒྱུར་དགོས་ཡ་དེ། མི་དགེ་འདུན་ཆོས་འཕེལ་གྱི་བཀའ་དྲིན་དྲན་བྱས་དགེ་འདུན་ཆོས་འཕེལ་ཆེན་པོ་བཟོ་ཡག་ཆེད་དུ་བསྒྱུར་རྒྱུ་མ་རེད་པ། དེ་དམིགས་ཡུལ་དེ་ད་དེང་དུས་ཀྱི་མི་ཚོ་སྔར་གྱི་བོད་ཀྱི་མཁས་པ་དགེ་འདུན་ཆོས་འཕེལ་འདྲ་པོ་ཅིག་གི་གསུང་དེ་ཉམས་སུ་མྱོང་བྱས་དེ་ལ་ཡ་བྲོ་བ་སྐྱེ་ཐུབ་ཡ་ཅིག་དང་དེ་ནི་གོ་བ་ལེན་ཐུབ་ཡ་ཅིག་ད་དམིགས་ཡུལ་དེ་རེད་པ། དེ་ཡིན་ཙང་ད་དེ་བསྒྱུར་བཞག་པ་དེ་ཨིན་ཇི་ནང་ལོགས་ལ་ཡ་གོ་རྒྱུ་མེད་ན་དོན་དག་ཁོ་རང་མ་འགྲུབ་རེད་པ། ད་འདི་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། ད་འདི་ད་ལྟ་ཌེ་བིད་བེ་ལོ་སི་གིས་སྐུ་ཅིག་བསྒྱུར་མཁན་ཚོ་དེབ་གློག་བརྙན་ལ་སྙིང་རྗེ་བྱེད་རོགས་བྱེད་ཟེར་ཏེ་ཁོས་དངོས་གནས་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་མ་གཏོགས་ད་སྐད་ཆ་རྡོག་རྡོག་བཤད་ཡོད་རེད་པ། ག་ད་ཅིག་ང་ཚོ་ནང་དེ་བློ་སྦྱོང་བརྒྱ་རྩ་དང་འདི་གའི་བསྒྱུར་བཞག་པ་འདི་གའི་དེ་ཁོ་གློག་བརྙན་འདི་གི་བོད་ཡིག་ཤེས་ཀྱི་ཡོད་ན་ཨིན་ཇི་ཀློག་དགོས་ཡ་ཁོ་རང་མེད་པ། རེད་པ། དཔེར་ན་ང་ཆ་བཞག་པ་ན་ཨིན་ཇི་ནང་བསྒྱུར་བཞག་པའི་བོད་དཔེ་ཆ་མང་པོ་ཡོད་རེད་དེ། ངས་ཀློག་དགོས་ཁོ་རང་མེད། གང་ཟེར་ན་ཀློག་དགོས་ཡ་ཁོ་རང་ཡོད་མ་རེད། འདི་མི་ཚང་མ་བོད་ཡིག་ནང་ཡོད་རེད། བོད་ཡིག་ནང་ངས་ཀློག་ཐུབ་ཀྱི་ཡོད་རེད་པ། ཐད་ཀར་ཀློག་ཐུབ་དུས་ག་ལ་སྐད་གཉིས་པ་ཅིག་བརྒྱུད་ནས་མི་གཞན་དག་གིས་བསྒྱུར་བཞག་པ་ཅིག་ངས་དཀའ་ལས་བརྒྱབ་ཅིག་ཀློག་དགོས་ཡ་ཁོ་རང་ཡོད་མ་རེད་པ། ད་འདི་གློག་བརྙན་ཚང་མ་བོད་ཡིག་ཀློག་མི་ཤེས་མཁན་རྐྱང་རྐྱང་ཅིག་ཀློག་གི་ཡོད་དུས་ག་ལ་ད་སྐད་སྒྱུར་ལས་ཀ་སློབ་སྦྱོང་བྱེད་མཁན་ཚོ་ད་གཉིས་ཀ་ཀློག་གི་རེད་པ། ལྟ་བྱས་ད་ཅིག་བསྒྱུར་མཁན་ཅིག་ག་འདྲས་བསྒྱུར་ཐོ། འདི་ག་འདྲ་འདི་འདི་འདྲའི་གི་ཐོག་ནས་སློབ་སྦྱོང་གི་ཆེད་དུ་ཀློག་གི་རེད་མ་གཏོགས་དུས་རྒྱུན་དུ་སོ་སོའི་ཉམས་ལེན་བྱེད་ཡ་དང་བེད་སྤྱོད་བྱེད་ཡ་ལ་ཡ། འདི་གློག་བརྙན་ཅིག་གི་བོད་ཡིག་མི་ཤེས་མཁན་ཅིག་ཀློག་གི་ཡོད་དུས་ག་ལ། བློ་སྦྱོང་བརྒྱ་རྩ་ཡིན་ན་འདྲ་འདུག་གཏམ་རྒྱུད་གསལ་ཐང་ཡིན་ན་འདྲ་འདུག་འདི་ཀློག་ཡོང་དུས་ག་ལ་ཨིན་ཇི་ཁོ་རང་གི་དེབ་ཀྱི་ཐོག་ནས་རྐང་པ་དེ་ཁོ་རའི་སྒང་ལངས་དགོས་རེད་མ་གཏོགས་ཁོ་བོད་པའི་དཔེ་ཆ་ཅིག་ལ་རྒྱབ་བསྙེས་ས་ཁོ་རང་ཡོད་མ་རེད་པ། རེད། ཁོ་བོད་པའི་དཔེ་ཆ་ཅིག་ལ་རྒྱབ་བསྙེས་ས་ཡོད་ན་ཨ་ནི་བོད་པའི་དཔེ་ཆ་དེ་ལ་ལྟ་ནས་ལྟ་ཡ་ཡོད་རེད་པ། ད་དེ་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཨིན་ཇི་ནང་ཡོད་བཤད་པ་དེ་ཨིན་ཇི་ཁོ་རང་གི་དེབ་ཀྱི་ཐོག་ནས་ཁོ་རང་རྐང་པ་ཁོ་རང་གཟུགས་པོ་དེ་ཁོ་རང་རྐང་པའི་སྒང་ལངས་དགོས་ཀྱི་ཡོད་རེད་མ་གཏོགས་སྐད་གཞན་དག་ཅིག་ལ་ལྟོས་དགོས་ཡ་ཁོ་རང་ཡོད་མ་རེད་པ། ད་སློབ་སྦྱོང་བྱེད་མཁན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས་དེབ་གློག་བརྙན་ཚོ་དེ་ཡོད་དུས་ག་ལ་ཨིན་ཇི་ཁོ་རང་གི་ཐོག་ནས་གོ་བ་སྟེར་ཐུབ་ན་སྟེར་ཐུབ་པ་རེད་མ་གཏོགས་དེ་ལས་ལྷག་པ་གི་བྱེད་ས་ག་གེ་བསྡད་ཡོད་མ་རེད། ད་དེ་མ་བསྡད་དུས་ག་ལ་ཇི་ཙམ་གྱིས་མར་ཀློག་ཡོང་དུས་ག་ལ་ཡ་གང་ལྟར་ཅིག་ཚོར་བ་སྐྱེ་ཐུབ་ཡ་ཞིག་དགོས་ཀྱི་རེད། དེ་ད་དེ་ཡིན་ཙང་ལྷག་པར་དུ་སྙན་ངག་གི་གཞུང་ཡིན་ན་ངེས་པར་དུ་སྙན་ངག་གི་ཚོར་བ་དེ་སྤྲད་དགོས་ཀྱི་རེད། ད་སྙན་ངག་གི་དམིགས་ཡུལ་གཙོ་བོ་དེ་དོན་བྱེ་བྲག་པ་ཅིག་བདེན་པ་དང་རྫུན་པ་སྟོན་སྐད་ཆ་མ་རེད་པ། སྙན་ངག་གི་རིགས་དེ་སྙན་ངག་གི་དམིགས་ཡུལ་གང་རེད་ཟེར་ན་ཚོར་མྱོང་བྱེ་བྲག་པ་ཅིག་དེ་དཔེ་ཆ་གློག་བརྙན་དེ་བརྒྱུད་ལ་ཡ་སྐྱེ་ཐུབ་ཡ། སྙན་ངག་དམིགས་ཡུལ་དེ་རེད། ཨིན་ཇི་སྐད་ཆ་དུ་མ་ཟེར་ན་invoke རེད་པ། དེ་emotion evoke བྱས་ཏེ་སྙན་ངག་གི་དམིགས་ཡུལ་རེད་པ། ཁོ་ཅིག་ཀློག་ཡོང་དུས་ག་ལ། ད་ལྟ་གྲུབ་ཀྱི་གཞུང་ཡིན་ན་ཨ་ནི་བདེན་རྫུན་ཤན་འབྱེད་དེ་རེད་པ། བདེན་རྫུན་ཤན་འབྱེད་ཁོ་ཨ་ནི་རིགས་པ་བཀོད་ཡ་དང་ཚད་མའི་གཞུང་དེ་ཚོ་རེད་པ། ད་དེ་ནང་བཞིན་གྱི་དཔེར་ན་ང་རང་ཚོ་སྔགས་ཀྱི་གཞུང་ཆ་བཞག་པ་ཡིན་ན་བདག་བསྐྱེད་བསྒྱུར་མཁན་ཚོ་ཡང་སྙན་ངག་གི་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་རེད་ད། བདག་བསྐྱེད་བསྒྱུར་ཡོང་དུས་ག་ལ་བདག་བསྐྱེད་འདོན་ཡོང་དུས་ག་ལ་བདག་བསྐྱེད་དེ་ཧ་ལམ་དུ་མ་སོང་ནས་སྙན་ངག་འདྲ་པོ་ཡོད་རེད། བདག་བསྐྱེད་དེ་ཟློས་གར་བསྟན་བཅོས་འདྲ་པོ་ཡོད་རེད་པ། མངོན་མཐོ་མ་ལྷ་སྒོམ་ཡོང་དུས་ག་ལ་ཨ་ནི་ཅིག་ལྷའི་གཞལ་ཡས་ཁང་དང་ཨ་ནི་སྐུ་མདོག་དང་ཕྱག་མཚན་དང་རྣམ་འགྱུར་དང་འདི་བཤད་ཡོང་དུས་ག་ན་གཞན་དག་ཕར་བཞག་ནས་ལྷ་ཡི་གི་ཞལ་རས་མང་པོ་ཡོད་དུས་ག་ལ་འགྱུར་དེ་ཞལ་རས་ཀྱི་རྣམ་འགྱུར་འདི་གི་དེ་རྒྱ་གར་གྱི་ར་ས་ཐིའོ་རི་དེ་ཆ་ཚང་འདུག་པ། ཉམས་དགུ་ཟེར་ཏེ། སྒེག་པ་དཔའ་བ་མི་སྡུག་པ་དང་འཇིགས་པ་དང་རྔམ་པ་དང་སྙིང་རྗེ་དང་ཟེར་ཚུལ་དེ་སྙན་ངག་གི་དེ་རེད་པ། སྙན་ངག་གི་ཚོར་བ་དེ་རེད་པ། དེ་གི་དེ་ཡང་དེ་བདག་བསྐྱེད་བསྒྱུར་མཁན་ཚོ་ཡང་སྒྲ་ཐད་སྒྱུར་རྩ་ནས་བྱེད་ཡོད་མ་རེད། བདག་བསྐྱེད་ཀྱི་རིགས་བསྒྱུར་མཁན་ཚོ་གང་ལྟར་ཅིག་སྔོན་བསྐང་གསོ་དང་བདག་བསྐྱེད་ཀྱི་རིགས་བསྒྱུར་མཁན་ཚོ་ཇི་ཙམ་གྱིས་ཀློག་ཡོང་དུས་ག་ལ་དཔེར་ན་བསྐང་གསོའི་རིགས་ཡིན་ན་ཁོ་ཅིག་གང་དེ་ཆོས་སྐྱོང་འདི་གི་ཐུན་མོང་མ་ཡིན་པའི་གི་གང་ལྟར་ཅིག་ཚོར་སྣང་རུ་ག་རེ་ཡོད་མ་ཡོད་དང་ཨ་ནི་ཅིག་མེ་འབར་བ་དང་འཇིགས་སྣང་བསྐུལ་ཡ་དང་དེ་ཚོ་ཚང་མ་དེ་ནང་སླེབས་དགོས་པ་རེད་པ། ཁོ་ཚོར་བ་དེ་སྤྲད་དགོས། ཨིན་ཇི་ནང་ལོགས་ལ་ཚོར་བ་སྟེར་ཐུབ་པ་དགོས་པ་རེད་པ། དེ་ནས་ཁྱེད་རང་ཚོས་དོ་སྣང་བྱུང་ཡོད་ཀྱི་མ་རེད། གང་ལྟར་ཕེང་གུ་ཝིན་གྱི་བར་དོ་ཐོས་གྲོལ་བསྒྱུར་བ་དེ་མཐོང་སོང་ཁྱེད་རང་ཚོས། ཕེང་གུ་ཝིན་ཨེ་ཌི་ཤན་གྱི་བར་དོ་ཐོས་གྲོལ་གྱི་པར་ཞིག་བརྒྱབ་ཡོད་རེད། འདིའི་ཨེ་ཌི་ཊར་གཅིག་ང་ཡིན། ལ། མཐུག་པོ་དེ་རེད། ད་ཉེ་ཆར་ད་གང་ལྟར་བར་དོ་ཐོས་གྲོལ་གཞུང་ཆ་ཚང་བསྒྱུར་ཡོད་རེད། བསྒྱུར་མཁན་དེ་འགྱུར་མེད་རྡོ་རྗེ་རེད། ད་ཨེ་ཌི་ཊར་རྐང་གཅིག་ང་ཡིན། ད་འདིའི་ནང་ལོགས་ལ་ཡ། ད་ནི་འདི་བར་དོ་ཐོས་གྲོལ་གྱི་བར་དོ་ངོ་སྤྲོད་བྱེད་པའི་སྐབས་ལ་ད་ཁྱེད་རང་ བར་དོ་ལ་གནས་ཡོད་རེད། ག་འདྲ་ཅིག་ནམ་ཡིད་གཡེང་རྒྱུ་ཡོད་མ་རེད། ཅི་ཅི་ཅི་བྱེད་དགོས། འཇིགས་སྣང་འདི་འདྲ་འདི་འདྲ་སྐྱེ་གི་རེད། དེ་དུས་སྐབས་ལ་ཡ་ཨ་ནི་འཇིགས་སྣང་ལ་འཇིགས་སྣང་། འཁྲུལ་སྣང་ལ་འཁྲུལ་སྣང་ཡིན་པ་ངོ་ཤེས་པ་བྱེད་ཟེར་ཅིག་སྐད་ཆ་མང་པོ་ཡོད་རེད། གཏམ་བཤད་མང་པོ་ཡོད་རེད་བ། དེ་གས་ཚང་མ་ང་ཚོས་གང་ལྟར་ཅིག་ཨིན་ཇི་རང་གི་ཐོག་ནས་གོ་བདེ་པོ་དང་སྙན་ཆ་དོད་པོ་དང་དངངས་སྐྲག་དྲག་པོ་དང་ཚང་མ་བཟོ་ཐུབ་ཡོད་རེད། བཟོས་ཡོད་རེད། ད་དེ་ཚོ་གཟིགས་དང་། དེ་ཚོ་རེད། དེ་ཁོ་ཅིག་ཀློག་དུས་སྐབས་ལ་ཡ་ཚོར་བ་སྐྱེ་ཐུབ་པ་ཅིག་དགོས་ཀྱི་རེད་བ། ད་གཞུང་རག་ལས་ཀྱི་ཡོད་རེད། ད་ཚད་མའི་གཞུང་འདྲ་པོ་བྱས་ན་ད་ནི་ཀློག་དུས་སྐབས་ལ་མྱོང་ཚོར་ཤུགས་ཆེན་པོ་སྟེར་ཐུབ་ཡ་ཁོ་རང་ཡོད་མ་རེད། སྤྱིར་བཏང་ནས་བརྗོད་བྱ་ཁོ་རང་མཁྲེགས་པོ་རེད་བ། གཞུང་ཁོ་རང་མཁྲེགས་པོ་ཡིན་དུས་སྐབས་ལ་ད་དེ་ལ་བཟོ་བཅོས་གང་ཡང་རྒྱག་ཡ་ཡོད་མ་རེད་བ། ད་དེ་མིན་གྱི་ད་ལྟ་ང་རང་ཚོས་དཔེར་ན་ལམ་རིམ་གྱི་གཞུང་ཡིན་ནའི་འདྲ་འདུག་ཕྱག་ཆེན་དང་དེ་ཚོའི་ཉམས་ཁྲིད་དེ་ཚོ་ཡིན་པའི་སྐབས་ལ་ཡ་ཁྲིད་འགའ་ཤས་ཟིན་བྲིས་རེད་བ། ཟིན་བྲིས་ཀྱི་རིགས་དེ་ཇི་ཙམ་གྱིས་བསྒྱུར་དུས་སྐབས་ལ་ཡ། བླ་མ་གཅིག་གི་ཞལ་ནས་གསུངས་པ་ནང་བཞིན་གྱི་ཀོ་ལོ་ཀི་ཡལ་བསྒྱུར་ཐུབ་པས་ན་དེའི་ཚོད་ཀྱི་ནུས་པ་ཆེ་ཡོད་རེད། གཞུང་ཁོ་རང་ཟིན་བྲིས་རེད་བ། གཞུང་ཁོ་རང་ཟིན་བྲིས་ཡིན་དུས་སྐབས་ལ་གསུང་ཆོས་གནང་ས་གཅིག་ལ་ཡ། ག་ད་སློབ་མ་གཅིག་གིས་མར་བསྡད་བྱས་ཕབ་བཞག་དུས་སྐབས་ལ། དཔེར་ན་ལམ་རིམ་རྣམ་གྲོལ་ལག་བཅངས་ཆ་བཞག་པས་ན། ལམ་རིམ་རྣམ་གྲོལ་ལག་བཅངས་འདི་ལམ་རིམ་གཞུང་གཞན་དག་དང་མི་འདྲ་བར་གོ་བདེ་པོ་དང་ཅིག་སེམས་ལ་སེམས་འཁུལ་པོ་ཡོང་ཡས་དེ། ལམ་རིམ་རྣམ་གྲོལ་ལག་བཅངས་འདི་སྐྱབས་རྗེ་ཕ་བོང་ཁའི་གསུང་ཆོས་མར་གནང་བཞག་པ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེས་ཟིན་བྲིས་ལ་བཏབ་བྱས་ནོ་ཊི་རེད་བ། ད་ནོ་ཊི་ཡིན་དུས་སྐབས་ལ་ཡང་ཁ་སྐད་དང་ཞེ་དྲག་ཉེ་བ་ཡོད་རེད། ཁ་སྐད་དང་ཞེ་དྲག་ཉེ་བ་ཡོད་དུས་སྐབས་ལ་ཀློག་དུས་སྐབས་ལ་མི་ཁོ་རང་ལ་ཚོར་བ་སྟེར་ཡ་དེ་ཁྱད་པར་འདུག་བ། ད་དེ་ཚོ་རེད་དེ། ཡང་ཁོ་གཞུང་བྱེ་བྲག་པ་ག་རེ་དང་ག་རེ་ཡིན་ནའི་དེའི་བསམ་བློ་བཏང་དགོས་ཡོད་རེད། ད་དེ་ག་རེ་ཟ་ཅིག་བོད་པའི་གཏམ་དཔེ་ག་རེ་ཟ་ཅིག་ཟ། One size fit all ད་བོད་པའི་གཏམ་དཔེ་ཅིག་ཡོད་རེད། ག་རེ་ཟ། ད་ཨིན་ཇི་ནང་ལ་one size fits all ཟེར་དེ་རེད་བ། དེ་one size fit all གི་དེ་ཐབས་ལམ་དེ་བེད་སྤྱོད་མ་བྱས་པ་བྱས། བསྒྱུར་སྟངས་གཅིག་རང་གཅིག་གིས་ད་དེ་གཞུང་ག་རེ་ཡིན་ནའི་ཁོ་རའི་སྒང་ལ་འགྲོ་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ཁ་ཁ་དེ་བསྒྱུར་དགོས་ཀྱི་ཡོད་རེད། དཔེར་ན་ངས་ཆ་བཞག་པ་ན་དེ་བློ་སྦྱོང་བརྒྱ་རྩ་བསྒྱུར་བ་དང་། གཏམ་རྒྱུད་གསེར་ཐང་བསྒྱུར་བ་དང་། དེ་བཀའ་གདམས་གླེགས་བམ་བསྒྱུར་མཁན་གསུམ་ཀ་ང་མི་གཅིག་རེད་དེ། གཞུང་མི་འདྲ་བ་གསུམ་ཡིན་དུས་ཀ་ཀློག་དུས་ཀ་ལ་ཁྱད་པར་ཡོད་པ་དེ་ལམ་སང་ཧ་གོ་གི་རེད། ད་འདི་དགོས་ཀྱི་ཡོད་རེད་ད། ག་དུས་གཞུང་ཁོ་རང་བརྗོད་བྱ་མི་འདྲ་བ་ཡོད་ན། བསྒྱུར་མཁན་གཅིག་གིས་བསྒྱུར་དུས་ཀ་ལ་ཚང་མ་རྩོམ་པ་པོ་གཅིག་གིས་རྩོམ་པའི་བཟོ་འདྲ་བསྒྱུར་ཡོད་ན་འགྲིག་གི་ཡོད་མ་རེད་ད་འདི། རེད་བ། རྩོམ་པ་པོ་ནང་ལོགས་ལ་ཡང་འགའ་ཤས་ག་འདྲ་ཅིག་ཡིག་རྩལ་ཚད་མཐོ་པོ་ཡོད་དེ་ཉིད་དེ་འདྲ་ཡོད་རེད། འགའ་ཤས་རྩོམ་པ་པོ་འགའ་ཤས་མི་བརྗོད་བྱ་གཏིང་ཟབ་པོ་ཡོད་པ་ནས་ཡིག་རྩལ་ཚད་མཐོ་པོ་ཞེ་དྲག་མེད་པ་དེ་འདྲ་ཡོད་རེད་བ། ད་དེ་ཁོ་ཅི་ཐུབ་ཐུབ་ཀྱིས་བསྒྱུར་བཞག་པ་དེ་ནང་ལོགས་ལ་མཚོན་དགོས་ཀྱི་རེད། དཔེར་ན་དེ་བློ་སྦྱོང་བརྒྱ་རྩ་ནང་ལ་ཆ་བཞག་པ་ན་གཞུང་40་ཟ་མ་ཟིན་གྱི་ཡོད་རེད། གཞུང་40་ཟ་མ་ཟིན་དེ་ཕལ་ཆེ་བ་རྩོམ་མཁན་ཁག་ཁག་ཡིན་དུས་ག་ལ། ཨ་ནི་མཇལ་ཡོང་དུས་ག་ལ་ཚོར་བ་མི་འདྲ་བ་ཞིག་སླེབས་ཡོང་གི་འདུག་བ། ད་དེ་འོ་ད་སྐད་སྒྱུར་གྱི་ལས་འགན་གཅིག་དེ་དེ་བྱ་དགོས་རེད། ད་དུས་ཚོད་དེ་ད་ངས་སྐད་སྒྱུར་གྱི་ལས་ཀ་དེ་རྙོག་དྲ་ཚ་རུ་བཏང་མཁན་བཟོ་འདྲ་བྱས་སོང་སྟེ། ཡིན་ནའི་ཅི་ཐུབ་ཐུབ་ཀྱིས་ད་ག་འདྲ་ཅིག་ང་ཚོས་ད་ལྟ་སྐད་སྒྱུར་གྱི་ལས་ཀ་བྱེད་མཁན་ཚོ་དྲང་པོ་བྱས་པས་ན། དཔལ་འབྱོར་གྱི་འཚོ་བའི་ཐོག་ནས་བསམ་བློ་བཏང་པས་ན་ལམ་ཁ་དེ་དཔེ་ནོར་བསྡད་ཡོད་རེད། དེ་ག་འདྲ་དེབ་བསྒྱུར་བྱས་ཕྱུག་པོ་ཆགས་ཡག་གི་ལམ་ཁ་ཁོ་རང་ཡོད་ཁོ་རང་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་གསུང་རབ་བསྒྱུར་ནས་ལས་ཀ་བྱས་དེ་ལ་ཡ་སོ་སོ་ཡིད་ཚིམ་པ་དང་མི་ཚེའི་འདོད་དོན་འགྲུབ་པ་དང་དེ་དངོས་གནས་དྲང་གནས་ད་ཡོད་རེད། འདི་ད་ལམ་ཁ་ཐོག་ནས་ག་རེ་ཟེར་ན་མི་ཚེ་ཁོ་རང་བོད་ཀྱི་གསུང་རབ་དང་རྒྱ་གར་མཁས་པའི་གསུང་རབ་ལ་ཡ་འབྲི་ཡག་གི་གོ་སྐབས་ཡོད་པ་ཅིག་དང་། ཨ་ནི་དེའི་ཐོག་ནས་སོ་སོ་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡང་ཕྱུག་འགྲོ་གི་རེད་བ། མི་ཚེ་སྐྱེལ་སྟངས་རེད། བསམ་བློ་བཏང་སྟངས་རེད། མང་པོ་ཅིག་ཏན་ཏན་ཁྱད་པར་ཡོད་པ་ཡིན་དུས་ག་ལ། ད་དེའི་ལམ་ཁ་དེའི་སྒང་འགྲོ་ཡག་གི་དགོངས་པ་བཞེས་པ་ཡིན་ན་དང་པོ་ནས་ཀུན་སློང་དེ་ཡག་པོ་བཏང་དགོས་པ་རེད་ད། ཀུན་སློང་དེ་ཕན་པ་དེ་ཤུགས་ཆེན་པོ་བཏང་། ཨ་ནི་སོ་སོ་ཚད་ག་པར་ཡོད་ནའི་འདི་གིས་མ་ཚིམ་པ་བྱས། ག་འདྲ་ཅིག་ང་ཆ་བཞག་པ་ཡིན་ན་ད་དུང་གི་ཨིན་ཇི་ཡར་རྒྱས་བཏང་ཡག་ཡོད་ཀྱི་དེ་ས་གནས་ལྷག་ཡོད་པ་ཅིག་ང་རང་ངོས་འཛིན་བྱེད་ཀྱི་ཡོད། དེ་ཙང་ཡང་ནས་ཡང་དུ་ཀློག་གི་ཡོད་རེད། དེབ་གསར་པ་ཀློག་གི་ཡོད་རེད། ཚགས་པར་ཀློག་གི་ཡོད་རེད། འདྲ་མི་འདྲ་ཀློག་གི་ཡོད་རེད་བ། དེ་ཙང་ང་རང་ཚོ་སྐད་ཨིན་ཇི་སྐད་གཉིས་པ་ཡིན་དེ་གཉིས་ཀྱི་རིགས་ལ་ཡ། ཨིན་ཇི་ད་ཡིན་ན་ང་ཨིན་ཇི་མཐར་ཐོན་སོང་ལབ་ཡ་ཞེ་དྲག་ཁག་པོ་རེད། དེ་ལྷག་པར་དུ་ཨིན་ཇི་དེ་སྐད་གཞན་དག་དང་མ་འདྲ་བ། དང་པོ་སྦྱང་དུས་སྐབས་ལ་ཟ་སྐད་བཏུང་སྐད་དེ་ཨིན་ཇི་ཤེས་ལས་སླ་པོ་ཞེ་དྲག་ཡོད་རེད། ག་ཚོད་ཁོ་བརྡ་སྤྲོད་ཀྱི་ཁྲིམས་རྙོག་དྲ་ཚ་པོ་ཡོད་མ་རེད་བ། ཨ་ནི་ཧྥ་རན་ཆི་དང་དེ་ཚོ་སཾ་སྐྲྀཏ་ནང་བཞིན་གྱི་ད་དེ་སི་པེ་ནིཤ་དང་དེ་ཚོའི་སྐད་ནང་བཞིན་གྱི་ཕོ་མོ་དབྱེ་འབྱེད་ཡོད་མ་རེད། ང་ཚོ་བོད་སྐད་ནང་བཞིན་རེད། ཕོ་དང་མོ་གི་དབྱེ་འབྱེད་མེད་དུས་ག་ལ་ཨ་ནི་བྱ་ཚིག་ཕོ་མོ་ལ་ལྟོས་བྱས་བསྒྱུར་དགོས་ཡ་དང་དེ་ཚོ་ཞེ་དྲག་ཡོད་མ་རེད། དེ་ང་ཚོ་བོད་སྐད་འདྲ་པོ་ཞེ་དྲག་ཡོད་རེད་ཨིན་ཇི་དེ། དེ་ཚེ་དང་པོ་སྔོན་ལ་ཡ་སྦྱང་དུས་ག་ལ་ཨིན་ཇི་དེ་སྦྱང་བདེ་པོ་ཡོད་རེད། ཡིན་ནའི་ཨིན་ཇི་དེ་ཚད་མཐོ་པོ་ཆགས་ཡ་དེ་དཔེ་ར་པོ་དཀའ་ངལ་ཡོད་རེད་ད། དེ་ཨིན་ཇི་སྐད་དེ་ཚད་མཐོ་པོ་ཆགས་ཡ་དེ་ཅིག་ད་ཤེས་ཡ་ལས་སླ་པོ་ཡོད་རེད། ཚད་མཐོ་པོ་ཆགས་ཡ་དེ་ གང་དཀའ་ལས་ཡོད་དུས་ག་ལ་ཅི་ཐུབ་ཐུབ་ཀྱིས་བྱུང་ན་ཨོ་རི་ཇི་ནལ་ཨིན་ཇི་བསྒྱུར་སྐྱོང་མ་ཡིན་པ་ཨོ་རི་ཇི་ནལ་ཨིན་ཇི་དེབ་ཀློག་ཐུབ་པ་བྱེད་དགོས་རེད། ནོ་ཝེལ་ཀློག་ཡ་རེད། ཧིས་ཊོ་རི་དེ་འདྲ་ཀློག་ཡ་རེད། ལི་ཊ་རེ་ཅར་ཀློག་ཡ་རེད། དེ་གའི་རིགས་དེ་ཅི་ཐུབ་ཐུབ་ཀྱིས་ཀློག་པ་ཡིན་ན་དེའི་ཚོད་ཀྱིས་ཅིག་སྐད་ཆ་བཤད་སྟངས་དང་། བསམ་བློ་བཏང་སྟངས་དང་། ཚིག་སྦྱོར་བེད་སྤྱོད་བྱེད་སྟངས་དང་། དེ་གའི་དེ་ཕྱུག་རུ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 ་འགྲོ་གི་རེད་བ། ད་འདི་ཕྱུག་རུ་ཕྱིན་པ་ཡིན་ཙང་ཨ་ནི་སོ་སོས་བསྒྱུར་ཡོང་དུས་ག་ལ་ཁོའི་ཤན་དེ་ཕ་གི་ལམ་སང་སླེབས་ཡོང་གི་རེད། ད་སོ་སོ་ཨིན་ཇི་རྩ་ནས་ཡར་རྒྱས་མ་བཏང་པ་ཡིན་ན་ཨ་ནི་མི་བསྒྱུར་སྐྱོང་རྐྱང་རྐྱང་ཅིག་ཀློག་བསྡད་པ་ཡིན་ན་ཀློག་སའི་ར་བ་དེ་ཆུང་ཆུང་ཞེ་པོ་ཆགས་རེད་བ། ཀློག་སའི་ར་བ་དེ་ཆུང་ཆུང་ཆགས་པ་ཡིན་ན། དེ་ནས་ནི་ཡོང་བཞག་རྒྱུ་ཅིག་ཞེ་དྲག་ཕ་གིའི་ཤུགས་རྐྱེན་ཐེབས་ཡོད་མ་རེད་བ། དེ་སོ་སོའི་ཀློག་སའི་ར་བ་དེ་ཆེན་པོ་ཞེ་པོ་བྱུང་ན་ཡིན་གཅིག་མིན་གཅིག་སོ་སོས་བསྒྱུར་བཞག་པའི་གཞུང་དང་བོད་པའི་རིག་གཞུང་དང་དམིགས་བསལ་འབྲེལ་བ་དགོས་ཀྱི་ཡོད་མ་རེད། ག་ཚོད་བསྒྱུར་ས་དེ་ཨིན་ཇི་ནང་ཕར་བསྒྱུར་གྱི་ཡོད་པ་ཡིན་ཙང་། བསྒྱུར་ས་ཨིན་ཇི་ནང་ཕར་བསྒྱུར་གྱི་ཡོད་དུས་ག་ལ་ཇི་ཙམ་གྱིས་ཨིན་ཇིའི་སྐད་ཀྱི་ཐོག་ནས་ག་ད་ཅིག་བརྗོད་བྱ་བརྗོད་སྟངས་ཀྱི་ཐོག་ལ་ཡ། ཚད་མཐོ་པོ་ག་ཚོད་ཡོད་པ་དེ་རྣམ་པ་རྣམ་འགྱུར་དང་བྲོ་བ་དེ་ཐོན་ཐུབ་པ་ཡིན་ན་ཚུར་སྣང་ངོས་དེ་བསྒྱུར་དུས་ག་ལ་ཏན་ཏན་ཁྱད་པར་འགྲོ་གི་རེད། ད་དེ་གནད་འགག་ཆེན་པོ་ཞིག་ཆགས་ཡོད་རེད། ད་དེ་ཙང་དེ་ཅི་ཐུབ་ཐུབ་ཀྱིས་ཀློག་ཐུབ་ན་ཡག་པོ་ཡོད་རེད། འདི་ངེས་པར་དུ་ལྷག་པར་དུ་ཅིག་སྙན་ངག་གི་རིགས་དེ་ཚིགས་བཅད་བསྒྱུར་མཁན་ཡིན་ན། ཡིན་གཅིག་མིན་གཅིག་ཨིན་ཇི་རང་གི་སྙན་ངག་ཀློག་དགོས་ཀྱི་ཡོད་རེད་ད། ཨ་ནི་ཚིགས་བཅད་དེ་སྙན་ངག་མིན་ནས་གཞུང་ཚིགས་བཅད་ཡིན་ན་ཨིན་ཇི་ནང་ལོགས་ལ་ཚིགས་བཅད་བསྒྱུར་དགོས་ཀྱི་ཡོད་རེད། ཚིགས་བཅད་རྐང་པ་དང་པོ་དང་གཉིས་པ་དང་གསུམ་པ་དེ་གི་ཏག་ཏག་མ་བསྡད་པ་ཡིན་ནའི་ཚིག་རྐང་བཞི་པ་ཅིག་ཡིན་ན་ངེས་པར་དུ་ཚིག་རྐང་བཞི་ཅིག་ནང་ཚུད་ཐུབ་པ་བྱེད་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད། ཟེར་གནད་འགག་ག་པར་ཐུག་གི་ཡོད་རེད་ཟེར་ལབ་ན། དཔེར་ན་ལམ་རིམ་རིན་པོ་ཆེ་གཞུང་རུ་བསྒྱུར་བྱས་དེ་ནང་ལོགས་ལ་ཡ་གཅིག་མདོ་སྡེ་རྒྱན་གྱི་ལུང་དྲངས་ཡོད་ན། མདོ་སྡེ་རྒྱན་གྱི་ལུང་དེ་དོན་དག་གཙོ་བོ་བྱས་བྱས་ཚིག་ལྷུག་བཟོས་བཞག་ཡོད་ན། ཁྱེད་རང་གི་འགྱུར་དེ་ནང་ལོགས་ལ་ཚིག་ལྷུག་བཟོས་བཞག་ཡོད་ན་ཨ་ནི་གོ་བདེ་པོ་ཞེ་པོ་ཅིག་མ་བཟོས་ན། ཨེག་སི་ཁིའུ་སི་རྩ་ནས་ཡོད་མ་རེད་བ། ད་མདོ་སྡེ་རྒྱན་གྱི་གཞུང་དེ་ཚིགས་བཅད་ལ་བཞག་ཡོད་ན། ཀློག་མཁན་དེ་གི་ཚིགས་བཅད་ཡིན་པ་ཡིན་ཙང་ཡིན་གཅིག་མིན་གཅིག་གི་དེ་བརྡ་སྤྲོད་ཀྱི་འགྲོ་སྟངས་ཚང་མ་འདི་ལ་ཚང་དགོས་ཀྱི་ཡོད་པ་ཅིག་དགོས་ཀྱི་ཡོད་པ་ཅིག་བསམ་བློ་བཏང་གི་ཡོད་རེད་མ་རེད། ག་ནི་ཚིགས་བཅད་ཡིན་ན་ཏོག་ཙམ་གོ་ཁག་ཁག་ཅིག་ཡོད་པ་ཅིག་ལམ་སང་ཨོ་ཊོ་མེ་ཊི་ཀ་ལི་ཆེད་དུ་གཉེར་ནས་བསམ་བློ་མ་བཏང་ནས་ཁོ་ཀློག་མཁན་དེ་གི་དེ་ཡིན་ཙང་ཀློག་མཁན་དེ་བཟོད་པ་ཆེ་ལ་ཡོང་གི་ཡོད་རེད། བཟོད་བསྲན་ཆེ་བྱུང་གི་ཡོད་རེད། ད་རྩ་བའི་གཞུང་འདི་ཚིགས་བཅད་ཡོད་པ་བྱས་སོ་སོས་ཚིག་ལྷུག་ཕབ་བཞག་ཡོད་ན། ཨ་ནི་ཀློག་མཁན་འདི་གིས་འདི་གོ་བདེ་པོ་མེད་ན་ཁོ་ལ་བཟོད་བསྲན་ཞེ་དྲག་ཡོང་གི་མ་རེད། གལ་སྲིད་ཁོ་ཚིག་ལྷུག་རེད་པ། ཚིག་ལྷུག་ཡོད་ན་ཨིན་ཇི་རང་གི་འགྲོ་སྟངས་ཀྱི་ཐོག་ནས་ཚིག་སེན་ཊེན་སི་རྒྱབ་སྟངས་ཆ་ཚང་ཚང་དགོས་ཀྱི་ཡོད་རེད་པ། ཚིགས་བཅད་ཡིན་ན་ཆ་ཚང་ཚང་དགོས་ཀྱི་ཡོད་མ་རེད། ད་དུས་ཚོད་དེ་གཞུང་ངོ་མ་དངོས་གཞི་མ་དཔེ་དེ་ཚིགས་བཅད་ལ་ཡོད་ན་འགྱུར་སྐྱོར་དེ་ཚིགས་བཅད་ནང་ལོགས་ཏན་ཏན་སླེབས་ཐུབ་པ་བྱེད་དགོས་རེད། དེ་ཚེ་ད་ལྟ་སྔས་མ་ང་ཚོ་འདི་ནས་བསྒྱུར་བཞག་པའི་ག་རེ་ཟེར་དེ། སྤྱོད་འཇུག་བརྗོད་པ་ག་རེ་ཟེར། བྷེ་ཆི་ལར། སི་ཊི་ཕན་བྷེ་ཆི་ལར་ཁོ་ཚོས་དེ་ལེའུ་དགུ་པ་དེ་ཚིགས་བཅད་ནང་བསྒྱུར་མི་འདུག་ཨ། དེ་བསྒྱུར་མ་ཐུབ་རེད་པ། གཞན་ལེའུ་དགུ་པ་མ་གཏོགས་གཞན་དག་ཚང་མ་བསྒྱུར་འདུག་ཨ། ཚིགས་བཅད་ནང་། ཚིགས་བཅད་ནང་བསྒྱུར་ཐུབ་པ་ཏན་ཏན་ཁྱད་པར་ཡོད་རེད། ཚིགས་བཅད་ནང་བསྒྱུར་ཐུབ་པ་ཡིན་ན་ཨ་ནི་ཀློག་མཁན་གྱི་ཁྱད་པར་ཞེ་དྲག་ད་ནི་ང་ཚོ་གཙུག་ལག་གཅེས་བཏུས་ཁོངས་གཏོགས་ལ་ཡ་ད་བསྒྱུར་མཁན་བསྒྱུར་གྱི་ལས་ཀ་བྱེད་མཁན་མི་ཕལ་ཆེར་20རྩ་རང་ཅིག་ཡོད་རེད། ད་འདི་གའི་ཚང་མ་ལ་ཡ་ད་ང་ཚོས་ཤོག་གུ་15་20བྱས་པ་ཅིག་གི་ཁྲིམས་ཅིག་བཟོས་ཡོད་རེད། གང་ལྟར་ཚིགས་བཅད་ཡིན་ན་ཚིགས་བཅད། མ་དཔེ་ཚིགས་བཅད་ཡིན་ན་དེ་འགྱུར་ཚིགས་བཅད་ཐོག་ལ་དགོས་ཀྱི་ཡོད་པ་དང་། ཨ་ནི་དེ་གཞུང་ཁོ་རའི་ནང་ལོགས་ལ་ཡ་ཨ་ནི་སཾ་སྐྲྀཏ་ཚིག་གང་བྱུང་མང་བྱུང་བེད་སྤྱོད་བྱེད་མི་ཆོག་ཡ་དང་། ད་ཅིག་ཨིན་ཇི་ནང་ལོགས་ལ་ཡ་སླེབས་བསྡད་མཁན་གྱི་ཚིག་ཀརྨ་དང་ནིར་ཝཱ་ཎ་དང་དྷརྨ་ཟེར་འདི་ཚོ་ད་ལྟ་ཨེང་ལི་སའིཛ་བྱས་ཚར་བ། དེའི་རིགས་དེ་མ་གཏོགས་དེ་མིན་གྱི་ཨ་ནི་བཞག་མ་ཆོག་ཡ་དང་། དེ་གའི་དེ་ཁྲིམས་མང་པོ་བཟོས་ཡོད་རེད། ཁྲིམས་མང་པོ་བཟོས། དེ་ཡིན་དུས་ག་ལ་ད་དེ་བསམ་བློ་མང་པོ་བཏང་བྱས་འདི་བྱེད་ཡོང་དུས་ག་ལ་ཨ་ནི་ཀློག་མཁན་ཚོ་གི་ཤེས་ཐོབ་རྒྱག་གོ་རྒྱག་ལ་ཡ་སྐད་ཡིག་གཞན་དག་ཅིག་གི་ཚིག་ཅིག་སླེབས་པས་ན་དཔེ་སེམས་ཤུགས་ཆག་གི་རེད་བ། ཀློག་མཁན་དེ་དེབ་ཨིན་ཇི་དེབ་ཀློག་གི་ཡོད་རེད་དེ། ཨིན་ཇིའི་ཆ་ཤས་མ་ཡིན་གྱི་ཚིག་གསར་པ་ཅིག་དེ་ནང་སླེབས་ཡོང་དུས་ག་ལ་ཁོ་ད་ཆེད་ལས་པ་ཅིག་གི་དེབ་བཟོ་འདྲ་ཆགས་འགྲོ་གི་འདུག་བ། ད་ཆེད་ལས་པ་ཅིག་གི་དེབ་ཡིན་ན་ཁོ་མི་དཀྱུས་མས་ཀློག་གི་མ་རེད་བ། རེད་བ། དཔེར་ན་ཌོག་ཊར་གི་དེབ་ཡིན་ན་ཕི་ལོ་སོ་ཕི་ཡིན་ན་མི་དཀྱུས་མས་ཀློག་གི་མ་རེད། ད་མི་དཀྱུས་མས་ཀློག་ཡག་གི་གཞུང་ཡིན་བསམ་པའི་གཞུང་དེ་ཅི་ཐུབ་ཐུབ་ཀྱིས་མི་དཀྱུས་མའི་ཤེས་ཚོད་དང་མཐུན་པའི་ཐོག་ནས་ད་གའི་སྒང་འགྲོ་རོགས་ཚིག་དེ་གས་དེ། ད་དེ་ཚོ་དེ་ཡང་བསམ་བློ་བཏང་སྟངས་མང་པོ་ཡོད་རེད་ད། བསམ་བློ་བཏང་སྟངས་མང་པོ་ཡོད་རེད་ད། དེ་ཏོག་ཙམ་དེ་ངས་དེ་འོ་དེ་གཙོ་བོ་ངས་འདི་ཞུ་དགོས་བསམ་སོང་། ཨ་ནི་ཅིག་སོ་སོ་སྒེར་གྱི་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི། རོབ་ཙམ་བསྒྱུར་ཚར་བའི་གཞུག་གུ་དེ་པེ་ར་གྷ་རབ་གཅིག་ཟེར་ན་སྐད་བརྒྱབ་ནས་ཀློག་ཡ་དེ་ཁྱད་པར་ཞེ་པོ་ཅིག་ཡོད་རེད། ཅིག་སྐད་བརྒྱབ་ནས་ཀློག་ཐུབ་པ་ཡིན་ན་སྙན་ཆ་དོད་ལོས་དང་ཨ་ནི་གོ་བདེ་མ་བདེ་དང་དེ་ཚོ་དེ་ཏན་ཏན་ཁྱད་པར་ཡོད་རེད། དེ་མིན་གཞུང་མཁྲེགས་པོ་ཞེ་པོ་དེ་འདྲ་ནི་ཡང་ཁོ་རང་ཁོ་རང་འགྲོ་སྟངས་གཅིག་རེད་བ། མ་གཏོགས་གཞན་མང་ཆེ་གང་ལྟར་ཅིག་སྐད་བརྒྱབ་ནས་ཀློག་ཡོང་དུས་ག་ལ་ཏག་ཏག་ སེན་ཊེན་སི་ཏག་ཏག་བསྡད་མ་བསྡད་དང་། ཨ་ནི་ཡང་མང་པོ་ཅིག་གིས་གོ་བདེ་པོ་ཡོང་ཡ་དོན་དག་ལ་ཡ་སེན་ཊེན་སི་ཚང་མ་ཐུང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 ་བཟོས་བཞག་འདུག་བ། དེ་འགྲིག་གི་ཡོད་མ་རེད་ད། ད་སྤུ་གུ་ཆུང་ཆུང་ཀློག་ཡ་ཆེད་དུ་འགྲིག་པས་ན་ཁག་རྩ་ནས་ཡོད་མ་རེད། ལོ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་དེ་ཚོ་རེད་ན་ཁོ་ད་ནི་སེན་ཊེན་སི་ཐུང་ཐུང་ཐུང་དགོས་རེད་བ། ད་མི་རྒན་པ་གི་ཀློག་ཡ་ཡིན་པ་ཅིག་ལ་ཡང་གོ་བདེ་པོ་ཡོང་ཡ་ཆེད་དུ་སེན་ཊེན་སི་ཚང་མ་ཐུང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 ་བཟོས་བཞག་པས་ན། ཨ་ནི་མོ་ཊ་བཏང་དུས་སྐབས་ལ་ཡ་དེ་རྐང་པ་གཅིག་ཁ་ལག་ཅིག་སྒང་ལ་བཞག་པ་ན་ཞར་དུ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 ར་འགྲོ་དེ་ཉེ་རུ་བྱེད། དེ་ཚོ་གཅིག་སྙན་ཆ་དོད་པོ་བྱས། སེན་ཊེན་སི་ཐུང་ཐུང་གས་བྱས་རིང་པོ་གས་བྱས་ཏྲེ་ཏྲེ་བཏང་། ཏྲེ་ཏྲེ་བཏང་བྱས་སྙན་ཆ་དོད་པོ་དགོས་རེད་མ་གཅིག་མར་ཀློག་ཡོང་དུས་སྐབས་ལ་ཆུ་རྒྱུག་རྒྱུག་ནར་འགྲོ་དེ་ཉེ་རུ་བྱེད། དེ་འདྲ་ཅིག་དགོས་ཀྱི་ཡོད་རེད་བ། ད་དེ་སོ་སོས་སྐད་བརྒྱབ་ནས་ཀློག་ན་མ་གཏོགས། ཨ་ནི་ལྷག་པར་དུ་དབྱིན་ཇི་ལ་ཡ་ཐུན་མོང་མ་ཡིན་པ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ན། ཁོ་ཚོ་རེ་ལ་ཊིབ་ཁོ་ལོ་སི་དང་ཀོ་མ་བརྒྱབ་བྱས། ཚིག་རིང་པོ་དཔེ་སྙིང་རྗེ་པོ་ཚིག་གྲུབ་ལ་ཡ་རིང་པོ་དེ་འདྲ་སྙིང་རྗེ་པོ་བཟོས་ཡོད་རེད་བ། ད་དེ་དཔེ་མཚོན་བཀོད་པས་ན་དཔེ་འདི་ག་རེ། I was the one who told you not to do that. ལབ་པས་ན། I was the one who told you not to do that. ད་འདི་རིགས་དེ་བོད་སྐད་ནང་ལོགས་ལབ་ཐུབ་ཡ་ཡོད་མ་རེད། ལམ་སང་ཡོད་མ་རེད། ཁེན་ལབ་ན་མ་གཏོགས། ཁྱེད་རང་ལ་མ་བྱེད་ལབ་མཁན་ང་ཡིན་ཟེར་ནས་ལབ་ན་མ་ཁེན་ལབ་ན་མ་གཏོགས། དེ་རེ་ལ་ཊིབ་ཁོ་ལོ་སི་དེ་བེད་སྤྱོད་བྱེད་ས་མི་འདུག་བ། དེ་དབྱིན་ཇི་ནང་ལོགས་རེ་ལ་ཊིབ་ཁོ་ལོ་སི་བེད་སྤྱོད་བྱེད་ས་ཡོད་པ་ཡིན་ཙང་ཚིག་གྲུབ་མ་བུ་སྦྱར་བྱས། དེ་ག་དེ་རེ་ལ་ཊིབ་ཁོ་ལོ་སི་དང་པ་རའི་མ་རི་ཁོ་ལོ་སི་དེ་འདྲ་སྦྱར་བྱས། སེན་ཊེན་སི་རིང་པོ་སྙིང་རྗེ་པོ་དེ་འདྲ་བཟོས་ཡོད་རེད། ཀོ་མ་བརྒྱབ་ནས། ད་དེ་ཚོ་རེད་དེ་ཡང་དབྱིན་ཇི་རང་གི་སྐད་ཀྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་རེད། ད་ནུབ་ཕྱོགས་པའི་སྐད་ཕལ་ཆེར་ཡོད་རེད། རྒྱ་གར་ལ་འདུག་བ། ག་ས་དེ་རྒྱ་གར་ལ་ག་རེ་ད་ཇོ་ཇོ་ཟེར་དེ་བེད་སྤྱོད་དེ་རེད་བ། ཀིས་ནེ་ཟེར་བ་དེ་འདྲ་བེད་སྤྱོད་བྱེད་བྱེད་རྒྱ་གར་ནང་ལ་འདི་ཡོང་གི་ཡོད་བ། ཧིན་དི་སྐད་ལ་ཡོད་རེད། ད་བོད་སྐད་ནང་ལ་འདི་དེ་རེད་དེ་མི་འདུག་བ། ད་དེ་ཚོ་འདི་འདྲའི་གི་ཐོག་ནས་དབྱིན་ཇི་སྐད་དེ། སྐབས་འགའ་ཤས་ལ་ཡང་ཚིག་གྲུབ་རིང་པོ་བཟོས། སྐབས་འགའ་ཤས་ལ་ཚིག་གྲུབ་ཐུང་ཐུང་བཟོས། འདུག་སྤྲད་ཐུབ་པས་ན་ཨ་ནི་སྙན་ཆ་དོད་པོ་ཡོང་གི་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་ཤག་འགའ་ཤས་ཀྱིས་གོ་བདེ་པོ་བསྒྱུར་དགོས་ཟེར་ལབ་དུས་ག་ལ་སེན་ཊེན་སི་ཚང་མ་བིག་བིག་བིག་རྐྱང་རྐྱང་བསྒྱུར་བསྡད་དུས་ག་ལ་ཨ་ནི་དབྱིན་ཇི་རང་གི་ཐུན་མོང་མ་ཡིན་པའི་གི་བྲོ་བ་དེ་སླེབས་ཐུབ་ཀྱི་ཡོད་མ་རེད་བ། ད་འདི་ཅི་ཐུབ་ཐུབ་ཀྱིས་ཁྱེད་རང་ཚོས་དགོངས་པ་བཞེས། ད་གཞན་དག་དམིགས་བསལ་གྱི་ངས་ཞུ་ཡས་མེད། ཨ་ནི་དེང་སང་ནི་སྔས་མ་དང་མ་འདྲ་བ་གང་ལྟར་རི་སོར་སི་དཔེ་མང་པོ་ཡོད་རེད། ཨ་ནི་གང་ལྟར་ཚིག་མཛོད་ཀྱི་རིགས་འདྲ་མི་འདྲ་མང་པོ་ཡོད་རེད་པ། ཨ་ནི་ཨོན་ལའིན་ཚིག་མཛོད་ཡོད་རེད། ཨ་ནི་གང་ལྟར་བཀའ་འགྱུར་དང་བསྟན་འགྱུར་གྱི་དཀར་ཆག་འདི་གྱད་དེ་ནི་འབེལ་པོ་འདུག་ཨ་ནི་ལེགས་སྦྱར་གྱི་ཐ་སྙད་འདི་གྱད་དེ་ནི་ང་ཚོ་དེ་ལོ་ཀེཤ་ཅན་དྲ་གི་ད་དེང་སང་ག་བ་ག་ས་ལ་རག་གི་འདུག་ཨ་ནི་བོད་ནས་ཡང་ཅིག་ཐོན་ཤག་ད་ལོ་ཀེཤ་ཅན་དྲ་དེ་བོད་ཡིག་དང་ལེགས་སྦྱར་གཉིས་བར་དུ་རེད་བ། ད་བོད་ནས་ཅིག་ཐོན་ཤག་ལེགས་སྦྱར་དང་བོད་ཡིག་བྱས་པ་ཅིག་འདི་ཚོ་སྙིང་རྗེ་པོ། ད་བྲིས་སྟངས་ད་བོད་པའི་ཡི་གེ་སྒང་ལ་བྲིས། ད་འདི་ཚོ་བྲིས་ཏེ་ཡང་ང་ཚོ་སྒྱུར་མཁན་ཚོ་ལེགས་སྦྱར་གྱི་ཁོ་རང་རང་ད་ཤེས་དགོས་ཡ་ཡོད་མ་རེད། དེ་ནས་ལེགས་སྦྱར་གྱི་ཚིག་གནད་འགག་ཆེན་པོ་དེ་གྱད་དེ་ག་ལ་གང་འཚམ་ཤེས་དགོས་ཀྱི་ཡོད་རེད་ད། ཅིག་དེ་དཔེར་ན་ཆ་བཞག་པ་ན་རིགས་ལབ་དུས་ག་ལ་གོ་ཏྲ་ཟེར་གྱི་འདུག་ཨ། གོ་ཏྲ་ཟེར་དེ་ཚིག་གཉིས་ཚུར་སྦྱར་བྱས་གུ་ན་དང་ཏཱ་ར་ན་སྦྱར་བྱས་ཨ་ནི་ཡོན་ཏན་འབྱུང་བ་ཟེར་ཏེ་ཡོན་ཏན་འབྱུང་བའི་གནས་ཟེར་ཏེ་གོ་བ་དེ་ཨ་ནི་སཾ་སྐྲྀཏ་སྐད་ཀྱི་ཐོག་ནས་ལེན་གྱི་རེད་མ་གཏོགས་བོད་པའི་སྐད་ཀྱི་རིགས་ནང་ལོགས་ལ་ཡ་ཡོན་ཏན་འབྱུང་བའི་གནས་ཟེར་གྱི་གོ་བ་སྐོར་ཡོང་ཡ་སྐོར་ཡོད་མ་རེད་བ། ད་ལྟ་དེ་འདྲའི་གི་རིགས་དེ་འདྲའི་གནད་འགག་ཆེ་བ་མང་པོ་ཅིག་ལེགས་སྦྱར་ནས་ཚུར་ལེན་དགོས་ཀྱི་ཡོད་རེད། ད་དེ་ཚོ་ལེགས་སྦྱར་ག་ལ་གང་འཚམ་ཅིག་རོབ་ཙམ་ཤེས་ན་མ་གཏོགས། དབྱིན་ཇི་ནང་ལོགས་ལ་ཡ་བོད་སྐད་ནས་བོད་པའི་གཞུང་དབྱིན་ཇི་ནང་ལ་ཕར་བསྒྱུར་མཁན་བྱས་ན་ད་ཟློས་གར་དང་བོད་པ་རང་གི་ཐུན་མོང་མ་ཡིན་པའི་ད་སྨན་གཞུང་དང་དེ་ཚོ་བསྒྱུར་ན་གནས་ཚུལ་གཅིག་རེད་མ་གཏོགས་དེ་མིན་གྱི་ནང་ཆོས་དང་འབྲེལ་བ་ཡོད་པའི་གཞུང་ཅིག་བསྒྱུར་ཚར་བའི་གཞུག་དེ་ལེགས་སྦྱར་གྱི་ཡང་ཚིག་གི་འགྲོ་སྟངས་ག་ལ་གང་འཚམ་ཅིག་མ་ཤེས་ན་ཡང་བསྒྱུར་གྱི་ཐོག་ལ་དཀའ་ངལ་ཅིག་འཕྲད་ཀྱི་རེད། དེ་ཚོ་གས་ཅིག་དགོངས་པ་བཞེས་ཀྱི་ན་ཡག་པོ་ཡོད་རེད། གཞན་དག་དམིགས་བསལ་གང་ཡང་མེད། ཨ་ནི་ང་ཚོ་དྲི་བ་དྲིས་ལན་བྱས། ཁྱེད་རང་ཚོ་སྐད་ཆ་དྲིས་ཡོད་ན་ཨ་ནི་ངས་ལན་རྒྱག་གོ། ད་ཅིག་ལས་ཀ་བྱེད་མཁན་བསམ་བློ་བཏང་མཁན་ཡིན་ན། ད་དགེ་འདུན་ཆོས་འཕེལ་ལགས་ཀྱི་གཏམ་རྒྱུད་ཟེར་དང་དབྱིན་ཇི་ནང་ཡོད་རེད། ད་དེ་དཔེ་མཛོད་ནས་ཡང་ན་མ་གཏོགས་གཞན་གོང་ཆེ་ས་ཡོད་རེད། ད་དེ་Chicago University Press རེད་བ། དེ་མིན་ཕོ་ཊོ་ཀོ་པི་རྒྱབ་བཞག་ན་ཁྱད་པར་གང་ཡང་ཡོད་མ་རེད། ཁ་སང་ཕིན་པ་ཡིན་ན་དེ་ཕོ་ཊོ་ཀོ་པི་རྒྱབ་དུས་སྐབས་ཨོ་ཐར་སི་དེ་གས་དེ་སྐད་ཞིག་རྒྱག་གི་འདུག་ངས་ནི་ངས་བསྒྱུར་ཞིག་རྒྱབ་དེབ་ཚང་མ་མི་ཚོ་ཕོ་ཊོ་ཀོ་པི་རྒྱབ་སོང་ལབ་གི། གཞན་དེ་གོང་ཆེ་ས་ཡོད་རེད། ད་འདི་ད་ནི་བོད་ནས་ཐོན་སྐྱོད་དགེ་འདུན་ཆོས་འཕེལ་གསུང་འབུམ་པོ་ཏི་ལྔ་བྱས་པ་ཞིག་འདུག་བ། འདིའི་ནང་ལོགས་ཡོད་པ་དེ་གཞི་བཞག་བྱས་ཡོད་རེད། ཨ་ནི་འདི་ཕ་གིར་འཁྱེར་འདི་འཁྱེར་བྱས་མཉམ་པོ་མཉམ་པོ་མཉམ་པོ་ཀློག་གི་ཡོད་ན། ཨིན་ཇི་ཡར་རྒྱས་ཞེ་དྲག་འགྲོ་གི་རེད། དེ་ཨིན་ཇི་བསྒྱུར་སྟངས་དང་ཨ་ནི་དགེ་འདུན་ཆོས་འཕེལ་གྱི་ཡང་ཕར་གཞུང་གི་གོ་བ་ལེན་སྟངས་ལ་ཁྱད་པར་འགྲོ་གི་རེད། གང་ལྟར་དགེ་འདུན་ཆོས་འཕེལ་དེ་གཏམ་རྒྱུད་གསལ་སྟངས་དེ་སྤྱིར་བཏང་བྲིས་སྟངས་དེ་གོ་བདེ་པོ་ཡོད་རེད་དེ། མཐོང་རྒྱ་ཆེན་པོ་ཞེ་པོ་ཡིན་དུས་སྐབས་ལ་ཧོབ་ཏེ་གོ་ཁག་པོ་འདུག་བ། གོ་ཁག་པོ་ཡོད་རེད། ཁོ་ཅིག་གཞུང་རྒྱ་ཆེན་པོ་མང་པོ་ཞེ་པོ་ཅིག་མཁྱེན་གྱི་ཡོད་ཙང་ཐོབ་རྒྱ་གོ་རྒྱ་ཅིག་ལ་སྐྱེས་རབས་ཀྱི་ལུང་དྲངས་ཡ་རེད་པ། དེ་འདྲ་དང་ཐོབ་རྒྱ་གོ་རྒྱ་ཅིག་ལ་ཡ་ ཅིག་སྙན་ངག་དེ་འདྲའི་ལུང་དྲངས་ཡ་རེད་པ། དེ་འདྲ་མང་པོ་ཡོད་རེད། སྐྱེས་རབས་འདུག་བ། ལུང་དྲངས་ཡ་དང་ལུང་མང་པོ་འདུག་བ། དེ་ཚོ་བྲིས་ཏེ། ད་སྦྱང་གི་ཡིན་ན་ཡག་ཤོས་དེ་རེད། ད་དེ་དཀའ་ལས་རྒྱབ་དགོས་ཀྱི་རེད་ད། དཀའ་ལས་དེ་རྒྱབ་དགོས་ཀྱི་རེད་མ་གཏོགས། གཅིག་དེ་མདུན་དེ་བཞག་གཅིག་ཕ་གིར་བཞག་ཨ་ནི་འདུག་ཅེས་ལྟ་གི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 ་དེ་གཅིག་ཐབས་ཤེས་གཅིག་ཡོད་རེད། ད་གཅིག་དེ་ཨིན་ཇི་ཀློག་ཡ་རང་ཡག་ཡོད་རེད། ད་དེ་ཨིན་ཇི་ཇི་ཙམ་གྱི་ཨིན་ཇི་ཀློག་ཐུབ་པ་ཡིན་ནའི་དེ་ཚོད་ཀྱི་གང་ལྟར་ཨིན་ཇི་གང་ལྟར་ཅིག་ལི་ཊེ་རེ་ཅར་རེད། ཨ་ནི་གང་ལྟར་ད་བརྗོད་བྱ་དང་འབྲེལ་བ་ཡོད་པའི་དེབ་ད་ཀློག་ཡ་དེ་གལ་ཆེ་ཤོས་རེད། ད་དངོས་གཞི་སྦྱང་ཡ་ལ་ཡང་འདི་འདྲའི་ཅིག་ཁེ། དེ་མེད་ན་ནི་ད་ནི་དེ་བློ་སྦྱོང་རྒྱ་ཚ་དེ་བ་དེབ་འབེལ་པོ་ཡོད་རེད་བ། བློ་སྦྱོང་རྒྱ་ཚ་དེ་ཁེ་དེ་ད་ནི་ང་ཚོས་གཙུག་ལག་གཅེས་བཏུས་ཀྱི་ཕྱོགས་སྒྲིག་བྱས་བཞག་པ་དེ་ཨོན་ལའིན་ནང་ཌའུན་ལོཌ་བྱས་ཡོད་རེད། འདི་ནང་ལོགས་ལ་ཡ་བོད་པའི་དཔེ་ཆ་དེ་གི་ཤོག་གྲངས་ཏག་ཏག་བཀོད་བཞག་ཡོད་རེད། འདི་ན་བཙལ་བདེ་པོ་ཞེ་པོ་ཅིག་རེད། བོད་པའི་དཔེ་ཆ་ཤོག་གྲངས་དེ་འདི་ནང་བཀོད་བཞག་ཡོད་ཙང་། བོད་པའི་དཔེ་ཆ་དེ་དང་ཨིན་ཇི་གཉིས་དེ་ཏག་ཏག་མཉམ་པོ་མཉམ་པོ་མཉམ་པོ་འགྲོ་ཐུབ་ཡ་བཟོས་བཞག་རེད། དེ་ཙང་ཤོག་གུ་གཅིག་ཙམ་གཉིས་ཙམ་དེ་འདྲ་མར་ཀློག་པ་ཡིན་ནའི་ཨ་ནི་ཕ་གི་བོད་པའི་གཞུང་འདི་ག་འདྲས་སེ་བསྒྱུར་འདུག་གོ་བ་ལེན་ཐུབ་ཀྱི་རེད་བ། ཨ་ནི་མཆན་ག་པར་བརྒྱབ་འདུག་རེད་བ། སྐབས་འགའ་ཤས་ལ་མཆན་རྒྱག་དགོས་གནད་འགག་ག་པར་ཐུག་འདུག་དེ་གའི་དེ་རོབ་ཙམ་བྱ་དགོས་རེད་བ། ད་དེ་འདུག་སེ་བྱས་ད་འགྲོ་རྒྱུ་རེད། གང་སྦྱང་དགོས་ཡོད་རེད་བ། དེ་དེ་འདྲའི་བཟོ་འདྲ་ཐབས་ཤེས་བྱེད་ཐུབ་པས་ན་ཨ་ནི་ཇི་ཙམ་གྱིས་ཨ་ནི་ཤོ་ལོ་ཀ་རེས་རེས་དེ་འདྲའི་ཁྱེར་ཨ་ནི་སོ་སོ་པྲེག་ཊིས་བྱས་བྱས་བསྒྱུར་ན་ཡག་པོ་ཡོད་རེད། གཞུང་གཅིག་བདམས། ཨ་ནི་གཞུང་གཅིག་བདམས་བྱས་ཨ་ནི་ཁོའི་དེ་ནང་ལོགས་ལ་ཡ་ཚིག་ལྷུག་གི་ཊ་རའི་བྱས། ཚིགས་བཅད་ཀྱི་ཊ་རའི་བྱས། ཨ་ནི་རྩ་ནས་བོད་པའི་དཔེ་ཆ་དང་དེ་འདྲའི་ཁ་སྐད་རྒྱུས་མེད་མཁན་གྱི་མི་དེ་འདྲ་ལ་ཡང་དེ་ཀློག་དང་ཟེར་ལབ། ག་རེ་གོ་གི་འདུག་ད་འདིར་ད་རེད་ཕའི་ནལ་ཊེ་སི་ཊི། བོད་ཡིག་མི་ཤེས་མཁན་ཅིག་གིས་ཁོ་ཀློག་དུས་གོ་གི་འདུག་མི་འདུག་ད་དེ་རེད་ཕའི་ནལ་ཊེ་སི་ཊི་དེ་རེད་ད། དེ་ཙང་དཔེར་ན་ང་ཆ་བཞག་པ་ཡིན་ན་ང་ཚོའི་དེ་འདི་ཚོ་བྲིས་ཏེ་སྐབས་མང་པོ་ལ་ཡ་བོད་ཡིག་ཀློག་མ་ཤེས་མཁན་ཅིག་ལ་ཡ་ཀློག་བཅུག་གི་ཡོད། གོ་ཡ་ག་རེ་འདུག་གོ་གི་འདུག་གོ་གི་མི་འདུག་ད་དེ་ཕའི་ནལ་ཊེ་སི་ཊི་དེ་རེད་བ། ད་དེ་ཅི་ཐུབ་ཐུབ་ཀྱིས་ང་རང་ཚོ་ཁྱེད་རང་ཚོ་ངོ་ཤེས་པ་འདི་འདྲ་ཡོད་ན་སོ་སོའི་ཤོག་གུ་གཅིག་གཉིས་ཅིག་བསྒྱུར། ཨ་ནི་བོད་ཡིག་མི་ཤེས་མཁན་ཅིག་ལ་ཡ་བོད་པའི་དཔེ་ཆ་དང་འདྲ་ཞིག་རྒྱུས་མེད་མཁན་ཅིག་ལ་འདི་ཀློག་དང་། ག་རེ་གོ་གི་འདུག་གོ་གི་མི་འདུག་ད་དེ་རེད། ད་དེ་ཤེས་ག་ཟེར་ན་ང་ཚོ་དཀའ་ངལ་ག་རེ་ཡོད་རེད་ཟེར་ལབ་ན། བོད་པའི་དཔེ་ཆ་དེ་སོ་སོ་བོད་སྐད་དེ་སོ་སོའི་ཡིན་ཙང་སོ་སོས་བསྒྱུར་བཞག་པའི་ཨིན་ཇི་ཀློག་ཡོང་དུས་ག་ལ། བོད་པའི་དཔེ་ཆ་དེ་སོ་སོར་རྒྱུས་ཡོད་པ་ཡིན་ཙང་བོད་པའི་དཔེ་ཆའི་གོ་བ་དེ་སོ་སོས་ཕ་གི་ནང་སྣོན་པ་བརྒྱབ་བཞག་དགོས་རེད་བ། སོ་སོ་བོད་སྐད་ཤེས་ཀྱི་ཡོད་པ་ཡིན་ཙང་སོ་སོ་བོད་སྐད་ཤེས། བོད་པའི་གཞུང་ལ་སྦྱངས་པ་ཡོད་པ་ཡིན་ཙང་ཨིན་ཇི་ནང་བྲིས་བཞག་ཡོད་ནའི་མར་ཀློག་ཡོང་དུས་ག་ལ་ང་ཚོ་བོད་པའི་དཔེ་ཆ་གི་གོ་བ་དེ་ཕ་གི་ནང་ལ་མེད་ནའི་སྣོན་པ་བརྒྱབ་བཞག་ང་རང་ཚོས་སྣོན་པ་བརྒྱབ་བཞག་དགོས་རེད་བ། སེམས་ཀྱི། ད་དེ་བོད་པའི་དཔེ་ཆ་རྒྱུས་མེད་མཁན་ཅིག་ལ་སྤྲད་བྱས་དེ་ཀློག་དང་ཟེར་ལབ་པ་ཡིན་ན། ད་མི་དེ་ལ་དེ་སྣོན་པ་རྒྱག་ཡ་དེ་ཡོད་མ་རེད་བ། ད་ཤོག་གུ་ཡིག་ཐོག་ནང་ཕབ་བཞག་པའི་ཨིན་ཇི་སྐད་ནང་ལ་ཡོད་ན་ཡོད་རེད། མེད་ན་མེད་རེད་མ་གཏོགས། དེ་ནས་ག་གེ་སྣོན་པ་རྒྱག་ཡ་མེད་པ་ཡིན་ཙང་དེ་ཏན་ཏན་ཁྱད་པར་ཡོད་རེད། ད་དེ་ཚོ་སྤྲད་དེ་ད་འདུག་སེ་ཅིག་ཐབས་ཤེས་བྱས་པ་ཡིན་ན་ཏན་ཏན་ཡར་རྒྱས་འགྲོ་གི་རེད། ད་དེ་ལྷག་པར་ད་ལྟ་བསྒྱུར་ཡས་ཀྱི་བསམ་བློ་བཏང་མཁན་ཚོ་ཨ་ནི་ཡིག་ཐོག་ལ་མར་བསྒྱུར་ཡས་དང་། ཐད་ཀར་སྐད་ཀྱི་ཐོག་ལ་བསྒྱུར་ཡས་ཁ་སྐད་དེ་གསུང་ཆོས་གནང་བཞག་པ་ལའིབ་བསྒྱུར་ཡས་ཡིན་ཏོག་ཙམ་ཁག་ཁག་རེད་ད། དེ་ད་ཁག་ཁག་རེད། ལའིབ་བསྒྱུར་བའི་སྐབས་ལ་ཡ་ཅི་ཐུབ་ཐུབ་ཀྱིས་ཕ་གིའི་གསུང་ཆོས་ཉན་ག་ཡོང་མཁན་ཚོ་གི་སློབ་མ་ཚོ་གོ་བདེ་བ་གཙོ་བོ་བྱེད་དགོས་པ་རེད། སྐབས་འགའ་ཤས་ལ་ཡ་ཅིག་ཨེ་ཁུ་རེ་སི་དེ་ཞེ་པོ་ཅིག་དེ་འདྲས་བརྩི་དགོས་ཡ་ཡོད་མ་རེད། ཕ་གིའི་དོན་དག་གོ་ཐུབ་ད་མ་ལྷོད་བྱས་བསྡད་བྱས་གཞུང་བསྒྱུར་དུས་ག་ལ་ཡང་ན་སོ་སོ་ས་དུས་ཚོད་ཡོད་རེད། གོ་སྐབས་ཡོད་རེད། དེབ་གཞན་དག་ལྟ་ཡ་ཡོད་རེད། དེ་འདྲས་ཀྱི་ད་ལེག་ཅུ་རི་ཞུ་ཆོག་རེད་པ། དེའི་ཐོག་ནས་བཟོ་བཅོས་རྒྱག་ཡ་ད་སྤུས་དག་པོ་བཟོས་ཡོད་རེད་པ། ད་ལྟ་དངོས་གཞི་གསུང་ཆོས་གནང་བཞིན་པའི་སྐབས་ལ་བསྒྱུར་དུས་ག་ལ། བླ་མས་ཀྱི་བེད་སྐར་མ་5་གསུངས། ཨ་ནི་ཆུ་ཚོད་སྐར་མ་5་ཙམ་བསམ་བློ་བཏང་། དེ་ནས་སྐར་མ་10་ཙམ་བསྒྱུར་བྱས་ན་ཡོང་ཡ་ཁོ་རང་ཡོད་མ་རེད་པ། ཁ་ཐུག་དེ་ཁ་ཐུག་དེ་རྩིས་སྤྲད་དགོས་རེད་པ། ད་རྩིས་སྤྲད་དགོས་དུས་ག་ལ་ཅི་ཐུབ་ཐུབ་ཀྱིས་ཕ་ནང་ངོ་ཉན་མཁན་དེ་གོ་བདེ་བ་གཙོ་བོ་བྱས་བྱས་བསྒྱུར་དགོས་ཡོད་རེད། དེ་ཙམ་དེ་ད་ནང་ང་ཚོས་ངས་དཔེ་མཚོན་འདི་བཀོད་ཀྱི་ཡོད། དཔེར་ན། བླ་མས་ཨ་ནི་དངོས་པོ་ལ་ཡང་བུམ་པ་ཤེས་པ་ལྡན་མིན་འདུ་བྱེད་གསུམ་ཡོད་རེད་ཟེར་ལབ་པ་ཡིན་ན། ལྡན་མིན་འདུ་བྱེད་ཟེར་ལབ་དུས་ག་ལ་ཊེག་ནི་ཀལ་ཊརམ་ཆགས་རེད་པ། ཊེག་ནི་ཀལ་ཊརམ་ཆགས་བྱས་ཨ་ནི་non-associated compositional factors ལབ་བཞག་པ་ཡིན་ན། མི་དཀྱུས་མ་དེ་གིས་non-associated compositional factors ལབ་དུས་ག་རེ་ཡིན་མིན་སྐོར་མགོ་ཚོས་སྐོར་ཡོད་མ་རེད་པ། ཨིན་ཇི་ཚིག་ད་འགྲིག་རེད་ད་རེད་དེ། ཡིན་ནའི་ཨིན་ཇི་ཚིག་ད་ཐུན་མོང་དམིགས་བསལ་བྱས་ནས་འགྲིག་བཞག་ཡོད་རེད་པ། དེ་ལ་abstract entities ལབ་བཞག་པ་ཡིན་ན། ཅིག་material object མ་ཡིན་མཁན། mental phenomena མ་ཡིན་མཁན། abstract ideas, abstract entities ལབ་བཞག་ན། ཨ་ནི་ཁ་ཐུག་དེ་ཅིག་གོ་ཡ་ཅིག་སླེབས་ཡོང་གི་རེད་པ། ད་འདི་འདྲའི་བཟོ་འདྲ་བསམ་བཏང་དགོས་ཀྱི་རེད་ད། ཁ་ཐུག་དེ་བསྒྱུར་དུས་ག་ལ། ད་དངོས་གཞི་རྗེས་མ་མ་དེབ་ནང་ཕབ་པ་ཡིན་ན་ཡང་ཁོ་གནས་ཚུལ་ཁག་ཁག་རེད་པ། ཁ་ཐུག་བསྒྱུར་དུས་ད་དེ་ཏོག་ཙམ་ཁག་ཁག་རེད། ཅིག་ལའིབ་ ཊེན་སི་ལེ་ཤན་གསུང་ཆོས་བསྒྱུར་བ་དང་། དེ་ད་ལྟ་ལའིབ་བསྒྱུར་དུས་སྒང་ལ་ཁོང་ཚོས་ཊེན་སི་ལེ་ཊར་ལབ་ཀྱི་ལབ་ཀྱི་མ་རེད། ཨིན་ཊར་པི་རི་ཊར་ལབ་ཀྱི་རེད། ཨིན་ཇི་ནང་ལོགས་ཁྱད་པར་ཕྱེ་དགོས་རེད་ད། དེབ་མར་བསྒྱུར་མཁན་ལ་ཊེན་སི་ལེ་ཊར་ལབ། ཁ་ནས་མར་ཐད་ཀར་བསྒྱུར་མཁན་ལ་ཨིན་ཊར་པི་རི་ཊར་ལབ་ཀྱི་རེད། དེ་ཁོ་གཉིས་ཏོག་ཙམ་ཁ་ཁ་བརྩི་དགོས་རེད། ཊེན་སི་ལེ་ཊར་དེ་ཡང་ཁོ་དཔེ་ཆ་རང་གི་ཐོག་ལ་ཤུགས་རྒྱབ། ཡིན་ན་སི་ཀོ་ལར་ལི་བེག་གྲའུན་ཌི་ག་ལ་གང་འཚམ་ཡོད་མཁན་ཞིག་ངོས་འཛིན་བྱེད་ཀྱི་འདུག་ཨ། ཨིན་ཊར་པི་རི་ཊར་ལ་དེ་འདྲ་རང་དགོས་ཀྱི་ཡོད་མ་རེད། ཨིན་ཊར་པི་རི་ཊར་ལ་ཡང་ཁ་ཐུག་དེ་གོ་བརྡ་སྤྲད་ཐུབ་ན་ད་གས་འགྲིག་གི་རེད་བ། དེ་ཙང་ཨིན་ཊར་པི་རི་ཊར་དང་ཊེན་སི་ལེ་ཤན་གཉིས་ཀྱི་བར་ལ་ཁྱད་པར་ཕྱེ་དགོས་རེད། དེ་ང་ཚོ་ད་འགྱུར་གཅིག་མ་གཏོགས་ཚིག་གཅིག་མེད་དུས་ག་ལ་དབྱེ་འབྱེད་བཏང་ཁག་པོ་འདུག་ཨ། ད་འདི་ཚོ་དེ་ཡང་ཏོག་ཙམ་བསམ་བཏང་དགོས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ལའིབ་བསྒྱུར་མཁན་ཚོ་ཇི་ཙམ་གྱི་ཀོ་ལོ་ཀི་ཡལ་ཨིན་ཇི་ཡག་ག་ཡོད་ན་དེའི་ཚོད་ཀྱི་ལས་སླ་ཡོད་རེད། དེ་ཚོ་དེ་སྔས་མ་ང་དང་པོ་སྐུ་མདུན་གསུང་ཞབས་ཞུ་བའི་སྐབས་ལ་ཡང་གསུང་ཆོས་གནང་དུས། བརྗོད་བྱ་རང་གི་ཐོག་ལ་ཊེག་ནི་ཀལ་ཞུགས་པ་ཡིན་ན་ང་དཀའ་ངལ་འཕྲད་ཀྱི་མེད། གང་ཡིན་ཟེར་ན་ད་དཔེ་ཆ་ག་ལ་གང་འཚམ་བལྟས་ཡོད་རེད་བ། ད་ཨིན་ཇི་ཤུགས་ཆེན་པོ་བེད་སྤྱོད་བྱས་མེད་པ་ཡིན་ཙང་སྒྲུང་འདི་འདྲ་གསུང་ཞལ་ཤོག་གནང་བྱས་པའི་སྐབས་ལ་ང་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་ཟེར་ན་ཁོ་ཕལ་སྐད་བེད་སྤྱོད་ཨིན་ཇི་ཞེ་དྲག་བེད་སྤྱོད་མ་བྱས་ཙང་ངས་ཚིག་འདང་གི་ཡོད་མ་རེད་བ། དེ་ཚོ་འདི་རེད། དེ་ཇི་ཙམ་གྱི་ལའིབ་བསྒྱུར་མཁན་ཚོ་ཇི་ཙམ་གྱི་ཨིན་ཇི་ཕུ་ལུ་ཨེན་སི་ཡག་ག་ཡོད་ན། ལྷག་པར་དུ་སྐད་ཆ་བཤད་ཡ་དེ་ཐོག་ནས་ཨིན་ཇི་ཕུ་ལུ་ཨེན་སི་ཡག་ག་ཡོད་ན་དེ་ཚོད་ཀྱི་ཁྱད་པར་ཡོད་རེད། ལའིབ་བསྒྱུར་མཁན་ལྷག་པར་དུ་ལའིབ་བསྒྱུར་མཁན་ཚོ་ཡིན་གཅིག་མིན་གཅིག་ཨིན་ཇི་རྒྱབ་ཡས་དུ་ལྷུག་པོ་དགོས་ཀྱི་རེད། རྒྱབ་ཡས་དུ་ལྷུག་པོ་བྱུང་བས་ན་ནི་གང་ལྟར་ཐོག་རྒྱག་གི་མ་རེད་བ། དེ་ང་དང་པོ་85ལོ་ལ་འགོ་བཙུགས་པ་རེད་བ། 85དང་པོ་དུ་བ་ལྷོ་ཕྱོགས་ལ་བསྡད་པ་ཡིན་ཙང་ཨིན་ཇི་རྒྱག་ཡས་ཀྱི་གོ་སྐབས་ཞེ་དྲག་མེད་དུས་ག་ལ་ཨིན་ཇི་རང་སྦྱོང་དང་དེབ་ཐོག་ནས་སྦྱང་རྒྱུ་ཡིན་ཙང་དང་པོ་དུ་བ་ང་གསུང་ཆོས་རང་གནང་དུས་ག་ལ་དཀའ་ངལ་འཕྲད་ཀྱི་མེད། ད་དེ་ནས་གསུང་ཆོས་ནང་ཞོར་འཕྲོས་བྱུང་རྗེས་བསྟན་བཤིག་ཞལ་ཤོག་གསུང་བཞག་པ་དེ་འདྲ་དང་སྒྲུང་གསུང་དུས་ང་བས་ཐོག་རྒྱག་གི་ཡོད་དེ། སྐྱབས་རྗེ་ཇི་ལྟར་ང་འདི་གསལ་པོ་ཞེ་པོ་དྲན་གྱི་འདུག་ད་ག་བ་རེ་ཅིག་རྒྱ་གར་ཆིབས་བསྒྱུར་ཅིག་གནང་རྗེས་ཧའེ་དར་བཱད་ཆིབས་བསྒྱུར་གནང་། དེ་ནས་སྦེང་ལོར་ཆིབས་བསྒྱུར་གནང་གསུང་བཤད་ཅིག་གནང་། ཝ་མོ་སྐོར་ལ་སྒྲུང་ཅིག་གསུངས། ང་ཝ་མོ་དེ་ཚིག་ཙམ་དྲན་རོགས་མ་བྱས་ནས་སྐུ་མདུན་ནས་ཐོ་རྒྱག་གོ་ཆ་ཆོ་ལ་ཕོག་སི་ད་དེ་གཅིག་དང་ཨ་ནི་བསྒྱུར་དུས་ག་ལ་ཡ། སོ་སོ་ཚིག་མ་དྲན་པས་ན་ཨ་ནི་གཞི་ནས་ནར་ཝས་བྱེད་ཀྱི་འདུག་ནར་ཝས་བྱས་ནར་ཝས་བྱས་ན་ཏུར་ཏུར་ཏུར་མ་གཏོགས་འགྲོ་ཡ་ཁོ་རང་ཡོད་མ་རེད། ད་འདི་ཏན་ཏན་ཁྱད་པར་འདུག་དེ་ཁོ་དང་པོ་ནས་མཐོང་རྒྱ་ཆེན་པོ་དང་གདེང་རབ་ཡོད་ན་ཨ་ནི་འཚབ་ཀྱི་མ་རེད་བ། ཨ་ནི་མ་འཚབ་ན་དཀའ་ངལ་རྩ་ནས་ཡོད་མ་རེད། འཚབ་ཚར་བས་ན་ཨ་ནི་དཔེ་གོ་ལོག་བརྩི་གི་རེད། ད་འདི་ལྟ་དུས་ཚོད་རེད་དེ་ཏོག་ཙམ་ཊིག་སྦྱང་ཡ་ཡོད་རེད། ཨ་ནི་ང་ལ་ཡ་སྔས་མ་སྔས་མ་ད་ལྟ་ང་དང་པོ་སྐུ་མདུན་གསུང་ཞབས་ཞུ་ཡ་འགོ་བཙུགས་པའི་སྐབས་ལ་ང་འཇར་མན་ཨ་ཅག་ཅིག་ངོ་ཤེས་ཀྱི་ཡོད། རྨོ་ལགས་འདི་རེད། ཇི་ནི་ཝ་ལ་ཡ། འཛམ་གླིང་རྒྱལ་སྤྱིའི་གི་ཨིན་ཊར་པི་རི་ཊར་དེ་འདྲ་རེད། ང་མོ་ལ་སྐད་ཆ་དྲིས་མེད། ད་སྐད་སྒྱུར་བྱེད་ཡ་གི་ཊིག་རེད་པ་དེ་འདྲ་ག་རེ་ག་རེ་ཡོད་རེད། ང་མོ་ཁ་ཤས་ཅིག་ལབ་སོང་། གཅིག་དེ་ང་ཕན་ཐོགས་པོ་ཞེ་པོ་བྱུང་། སྐུ་མདུན་གྱིས་གསུང་བཤད་གནང་པའི་སྐབས་ལ། སྐུ་མདུན་གྱིས་ When I was a child ང་སྔས་མ་སྤུ་གུ་ཆུང་ཆུང་ཡིན་པའི་སྐབས་གསུངས་པས་ན། ཁྱེད་རང་གིས་བསྒྱུར་དུས་སྐབས་ལ་ When I was a child ལབ་དགོས་རེད་མ་གཏོགས། When His Holiness was a child ལབ་ཡ་ཡོད་མ་རེད། གལ་སྲིད་ནི་མི་ཚོ་ཉན་མཁན་ཚོ་སྐུ་མདུན་ཉན་ག་ཡོང་བ་རེད་མ་གཏོགས་ཁྱེད་རང་ཉན་ག་སླེབས་ཡོད་མ་རེད། ཨ་ནི་ third person ནང་ལོགས་ལ་ཡ་ When His Holiness was a child ལབ་པས་ན་ཉན་མཁན་ཚོ་གིས་སྐུ་མདུན་དང་ཉན་མཁན་གཉིས་བར་ལ་མི་གཞན་དག་ཅིག་འཛུལ་ཡོད་པ་ཅིག་ལམ་སང་ཚོར་བ་སྐྱེ་གི་རེད། དེ་ཙང་ཡིན་གཅིག་མིན་གཅིག་ first person ལ་ཡ་ལབ་དགོས་རེད། དེ་ང་དཔེ་ཕན་པོ་བྱུང་། གང་ཡིན་ཟེར་ན་དང་པོ་དུ་བ་སོ་སོ་བོད་པ་ཡིན་ཙང་། ཨ་ནི་སྐུ་མདུན་གྱིས་ When I was a child ལབ་དུས་ག་ལ་ངས་ཀྱིས་ When I was a child ལབ་དུས་མ་བདེ་བ་ཞུ་ཞུ་འདུག་བ། དེ་སོ་སོ་སྐུ་མདུན་ཡིན་མདོག་མདོག་བྱེད་མཁན་བཟོ་འདྲ་ཅིག་དེ་ཡིན་ན་ཁོ་ག་རོ་ཅིག་ནས་གོམས་རྒྱུ་འདུག་བ། དེ་ཡང་གནད་འགག་རེད་ཤག་དེ་ལྷག་པར་དུ་བླ་མའི་གསུང་ཞབས་ཞུ་ཡས་ཀྱི་འདོད་པ་ཡོད་མཁན་ཚོ། དེ་གསུང་ཆོས་གནང་དུས་ག་ལ་ཅི་ཐུབ་ཐུབ་ཀྱིས་ first person རང་བེད་སྤྱོད་བྱས་པས་ན་དེ་ཚོས་ཀྱི་ཉན་མཁན་ཚོ་ལ་ཡང་ཁྱད་པར་ཞེ་པོ་ཅིག་ཡོད་རེད་ཟེར་འདུག་ཉན་མཁན་ཚོ་ག་འདྲ་ད་ནི་མོས་ས། སྐད་སྒྱུར་ཡག་ཤོས་ཀྱི་ཡག་པོ་ཡིན་མ་ཡིན་གྱི་ཚད་དེ་ག་རེ་ཡོད་རེད་ཟེར་ལབ་པས་ན། ཉན་མཁན་ཚོ་གི་སྐད་སྒྱུར་ཡོད་པའི་རྣམ་པ་མ་ཆགས་པས་ན་སྐད་སྒྱུར་དེ་ཚད་མཐོ་པོ་ཞེ་པོ་ཅིག་ཡོད་རེད། ཉན་མཁན་དེ་གི་སྐད་སྒྱུར་ཅིག་ཡོད་པའི་བར་མཚམས་ལ་སྐད་སྒྱུར་ཡོད་པའི་རྣམ་པ་ག་ཚོད་ཆེས་ཐོན་པ་ཡིན་ན་དེ་ཚོས་ཀྱི་སྐད་སྒྱུར་དེ་ཚགས་མ་ཚུད་པ་ཡོད་རེད། དེ་བདེན་པ་རེད་ཤག་དཔེར་ན་སྐད་སྒྱུར་མཁས་པ་ཞེ་པོ་དེ་འདྲ་ཡིན་ནའི་སྐད་སྒྱུར་ཡག་པོ་སྐད་སྒྱུར་བྱེད་སྟངས་ཡག་པོ་མེད་ན་ཨ་ནི་མི་ཁོ་རང་གི་པར་སོ་ནལ་ཊི་ཞེ་པོ་ཐོན་གྱི་འདུག་ལག་པ་རྒྱག་སྐད་རྒྱག་ད་དཔེ་དེ་བྱས་འདུག་ག་ལ། ཉན་མཁན་ཚོ་སྐད་སྒྱུར་མ་མཐོང་རང་ནོར་བ། སྐད་སྒྱུར་ཁོ་པར་སོ་ནལ་ཊི་ཆེན་པོ་ཞེ་པོ་ཅིག་མཉམ་པོ་སླེབས་ཡོང་གི་རེད་བ། ཨི་གོ་དེ་སླེབས་ཡོང་གི་རེད་བ། དེ་ལ་སྐད་སྒྱུར་དེ་འཇམ་ཐིང་ཐིང་རེད་བྱས་ཨ་ནི་ first person བེད་སྤྱོད་བྱས། དེ་བྱས་པས་ན་ཨ་ནི་གང་ལྟར་སྐད་ཉན་མཁན་ཚོ་གི་གསུང་ཆོས་ཐད་ཀར་གསུང་བ་པོ་དེ་རྩ་ནས་ཉན་གྱི་ཡོད་པ་ཅིག་སྣང་བ་ཤར་དུས་སྐབས་ལ་དེ་ཏན་ཏན་ཁྱད་པར་ཡོད་རེད་ཟེར་གྱི་འདུག་དེ་ང་དཔེ་ཕན་ཐོགས་པོ་བྱུང་། གཉིས་པ་དེ་རྨོ་ལགས་ཀྱིས་ཅི་ཐུབ་ཐུབ་ཀྱིས་གསུང་བཤད་ཕན་འབྲས་གནང་གསུང་ཆོས་ཕན་འབྲས་གནང་ཡོང་དུས་སྐབས་ལ་ཨིན་ཇི་ནང་ལ་བསམ་བློ་བཏང་དགོས་རེད། ད་དེ་ར་འདི་ག་རུ་རྙོག་དྲ་ཚ་པོ་རེད་ཤག་དེ་ཨིན་ཇི་ག་ལ་གང་འཚམ་ཚད་མཐོ་པོ་མ་སླེབས་བར་དུ་ཁག་པོ་རེད་ཤག་ད་ནི་འདི་མོས་ག་རེ་ལབ་ཀྱི་འདུག་ཟེར་ན། ཕི་ནས་གསུང་ཆོས་བོད་སྐད་ནང་གསུང་། ཨ་ནི་བོད་སྐད་ནང་ཉན། ཨ་ནི་གཞི་ནས་ཀླད་པའི་ནང་ལོགས་ལ་བསྒྱུར་བྱས་ཕར་རྩིས་སྤྲད་པས་ན་དཔེ་དཀའ་ལས་ཡོད་རེད། དུས་ཚོད་འདི་གི་ཐོག་ནས་ཐང་ཡང་ཞེ་པོ་ཆད་ཀྱི་རེད། ཕི་ནས་གསུང་ཡོང་དུས་ག་ནས་ཨིན་ཇི་རང་ཐོག་ལ་བསམ་བློ་བཏང་བཞག་པས་ན་ལམ་སང་མར་བསྒྱུར་དགོས་འདུག་ལ་རྩིས་སྤྲད་བདེ་པོ་ཞེ་པོ་ཅིག་རེད། དེ་ཕལ་ཆེར་བདེན་པ་རེད་ཤག་དེ་ཅི་ཐུབ་ཐུབ་ཀྱིས་དེ་བྱེད་ཐུབ་པས་ན་ཏན་ཏན་ཁྱད་པར་ཡོད་རེད། དཔེར་ན་ང་ནོཊ་བྲིས་པའི་སྐབས་ལ་ཡ་གསུང་ཆོས་རྒྱུན་རིང་པོ་གནང་དུས་སྐབས་ལ་ངའི་ནོཊ་ནང་ལོགས་ལ་ཅི་ཐུབ་ཐུབ་ཀྱིས་ཨིན་ཇི་བྲིས་ཀྱི་ཡོད། གསུང་ཆོས་དེ་བོད་སྐད་ནང་གནང་གི་ཡོད་རེད་བ། ནོཊ་ནང་ལོགས་ལ་ཨིན་ཇི་དང་བོད་ཡིག་ཚང་མ་སྤྲད་བཏང་། ཨ་ནི་ད་ནོཊ་སོ་སོ་སོ་ཤོརཊ་ཧེན་བཟོ་རྒྱུ་རེད། ད་ག་ནས་དཔེར་ན་མགོན་པོ་ཀླུ་སྒྲུབ་ལབ་ན་NG་ནཱ་གྷ་ཇུ་ན་བྲིས། ཤཱནྟི་དེ་བ་ལབ་ན་ཨ་ནི་SH་ད་དེ་སོ་སོ་སོ་གི་བཟོས་བཞག་རྒྱུ་རེད་བ། ད་ཨ་ནི་དེ་བོ་དྷི་ས་ཏྭ་ཙཱ་ར་ཨ་བ་ཏཱ་ར་སྤྱོད་འཇུག་ལབ་ན་BCA་ད་འདི་འདྲའི་གི་ད་ཚིག་སྡུད་བརྒྱབ། ཨ་ནི་དེ་ཨིན་ཇི་དང་བོད་ཡིག་དང་ཚང་མ་སྤྲད་བཏང་བྱས་ངས་ནོཊ་བྲིས་ཀྱི་ཡོད། དེ་ཙང་དེ་ཅི་ཐུབ་ཐུབ་ཀྱིས་གསུང་ཆོས་གནང་ཡོང་དུས་སྐབས་ལ་ཨིན་ཇི་ནང་ལ་ཉན་ཐུབ་པས་ན། ཨ་ནི་ལམ་སང་བསྒྱུར་དུས་སྐབས་ལས་སླ་པོ་ཞེ་པོ་ཅིག་རེད་ཟེར་གྱི་འདུག་དེ་ཏན་ཏན་བདེན་པ་རེད་ཤག་ད་དེ་རང་ད་ཡང་ཨིན་ཇི་ཚད་ག་ལ་གང་འཚམ་ཞིག་མཐོ་པོ་མ་སླེབས་བར་དུ་ཁག་པོ་ཡོད་རེད་དེ། དེ་ཙང་ཨིན་ཇི་ནང་ལ་ཕར་བསྒྱུར་མཁན་ཚོ་གང་ལྟར་ཨིན་ཇི་ལྷུག་པོ་ཞེ་པོ་ཅིག་དགོས་པ་རེད་ད། ལྷག་པར་དུ་ཨིན་ཇི་སྐད་དེ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ཁོ་རང་དེ་སྐད་དེ་དངོས་གནས་དྲང་གནས་ལྷུག་སེ་ཡོད་རེད་ད། ཅིག་སྦྱངས་པ་ཡིན་ན་ཨིན་ཇི་སྐད་དེ་དཔེ་ཕི་ལེག་སི་བལ་ཞེ་པོ་ཅིག་ཡོད་རེད། དེ་མཉེན་ཆ་དོད་པོ་ཡོད་རེད་ལ་ཕི་ལེག་སི་བལ་ཞེ་པོ་ཅིག་ཡོད་རེད། དེ་ཅིག་ག་ཚོད་ཡར་རྒྱས་བཏང་པ་ཡིན་ན་ཡར་རྒྱས་འགྲོ་ཡག་གི་སི་ཀོབ་ཡོད་པ་ཅིག་སྐད་དེ་མི་འདྲ་ཅིག་ཡོད་རེད། དེ་ཚོ་དེ་ཅི་ཐུབ་ཐུབ་ཀྱིས་དེ་BBC་དེ་ཚོ་ཉན། ནི་BBC་ནིའུ་སི་གཅིག་པོ་མ་ཉན་པ་བྱས་ད་ནི་Outlook Program་དང་དེ་General Interest Program་མང་པོ་འདུག་བ། དེ་ཚོ་བྲིས་ཏེ་ད་ནིའུ་སི་གཅིག་པོ་ཉན་རྒྱུ་ཡོད་མ་རེད་ད། General Interest་དང་དེ་ཚོ་བྲིས་ཏེ་ཅི་ཐུབ་ཐུབ་ཀྱིས་ག་ཚོད་མང་ང་ཉན་པ་ཡིན་ན་དེ་ཚོ་ད་ནི་BBC་ནིའུ་སི་གློག་བརྙན་ཚོ་ནི་Feature Analysis་དེ་འདྲ་འདུག་བ། Feature Analysis་དེ་ཚོ་བལྟས་པ་ཡིན་ན་ཏན་ཏན་ཁོ་ཐ་སྙད་མང་པོ་ཞེ་པོ་ཅིག་ནས་གླེང་དགོས་རེད་བ། ཨ་ནི་སྐད་ཆ་བཤད་སྟངས་དང་དེ་སྐད་དེ། ད་ཁྱེད་རང་ཚོ་མང་ཆེ་གང་ལྟར་BA་བྱས་ཚར་བས་ན་English Medium་གི་ཐོག་ནས་ཨིན་ཇི་ག་ལ་གང་འཚམ་ཡོད་པའི་སྐད་ཆ་རེད་བ། ད་གང་ལྟར་མ་རེད། དེ་ཙང་ག་ལ་གང་འཚམ་ཡོད་པ་ཡིན་ཙང་གཞི་རྟེན་ཡོད་ཚར་དུས་ག་ལ་སྣོན་པ་རྒྱབ་ཀྱི་ན་ཨ་ནི་ཡར་རྒྱས་ཏན་ཏན་འགྲོ་གི་རེད། དེ་ཙང་དེ་མང་ཆེ་ཕལ་ཆེར་གཅིག་བྱས་ན་ད་ནི་live translation་བསྒྱུར་ཡའི་དགོངས་པ་བཞེས་མཁན་ཚོ་ཡིན་ན་ཡང་བསམ་བློ་བཏང་སྟངས་ཏོག་ཙམ་ཁྱད་པར་ཡོད་རེད། དེ་དགོངས་པ་བཞེས། ཨ་ནི་དཔེ་ཆའི་མིང་དེ་གས་དེ་ག་ཚོད་མང་ང་ཅིག་སཾ་སྐྲྀཏ་ནང་ལ་ཡང་ངེས་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད་ད། དེ་སྔ་ཙམ་ནས་བློ་འཛིན་བྱས་ན་མ་གཏོགས་ཁ་ཐུག་དེ་སླེབས་ཀྱི་མ་རེད། ཨ་ནི་རྒྱ་གར་མཁས་པའི་མཚན་དེ་གས་དེ་ང་ཚོ་བོད་སྐད་ནང་ཚང་མ་བོད་ཡིག་ནང་ཚུར་བསྒྱུར་བཞག་པ་ཡིན་ཙང་། བསྒྱུར་དུས་ག་ལ་བོད་སྐད་དེ་ལབ་ན་ཕན་ཐོགས་ཀྱི་མ་རེད་བ། རྒྱ་གར་རང་གི་མཚན་དེ་དགོས་ཀྱི་རེད། ད་ནཱ་གཱརྫུ་ན། ཨཱརྱ་དེ་བ། ཡིན་ན་བུདྡྷ་པཱ་ལི་ད་དེ་གས་ཚང་མ་གི་ཁོ་ཐོ་ཅིག་བཟོས་བཞག་གི་ན། ཨ་ནི་དུས་རྒྱུན་དུ་དེ་བློ་ལ་ངེས་པ་བྱས་ན་ཏན་ཏན་ཁྱད་པར་ཡོད་རེད། ཨ་ནི་གཞུང་གལ་ཆེ་ཡ་ག་ལ་གང་འཚམ་ཅིག་གི་ཐོ་ཅིག་བཟོས། མུ་ལ་མ་དྷྱ་མ་ཀ་ཀཱ་རི་ཀ་ཟེར་བ་དེ་འདྲ་དང་དེ་ག་རེ་ནས་ད་ཨ་ནི་བྱུང་ན་live translation་བྱེད་ཀྱི་ནས་དེ་གས་དེ་ཨིན་ཇི་ནང་ལབ་ཐུབ་ན་ཡག་པོ་ཡོད་རེད། རོ་ཨིན་ཇི་ནང་ལབ། ག་ཚོད་དེ་མི་དཀྱུས་མ་ཉན་མཁན་ཚོ་སཾ་སྐྲྀཏ་དཔེ་ཆའི་མིང་ལབ་ཡིན་ན་ཞེ་དྲག་ཞེ་དྲག་ཕན་ཐོགས་ཡ་ཟེར་ཡོད་མ་རེད་བ། ཨིན་ཇི་ནང་ལབ་ཡིན་ན་རོབ་ཙམ་ཞིག་མགོ་ཚོས་ཀྱི་རེད་བ། ད་དེང་སང་གཞུང་ག་ལ་གང་འཚམ་ཅིག་ཨིན་ཇི་ནང་བསྒྱུར་བཞག་པས་ས་དེའི་མིང་དེ་གས་དེ་མཚན་དེ་གས་དེ་འཁོད་པ་བྱས། ད་མཁས་པ་སོ་སོའི་མཚན་དེ་གས་དེ་ཨིན་ཇི་ནང་མ་ལབ་རང་ག་དེ་སཾ་སྐྲྀཏ་ནང་མ་ལབ་རང་ལབ་རེད་བ། ད་དེ་གས་དེ་སོ་སོས་གྲ་སྒྲིག་བྱས་ཁྱད་པར་ཡོད་རེད། ཏན་ཏན་ཁྱད་པར་ཡོད་རེད། ད་མི་བསྒྱུར་གྱི་ཉམས་མྱོང་ཞེ་པོ་ཅིག་ཡོད་ན་ནི་ཨ་ནི་ད་ཐོ་དེ་འཁྱེར་དགོས་ཡ་ཟེར་ཡོད་མ་རེད། ང་ནི་ཕལ་ཆེར་ངས་ཐོ་དེ་གས་དེ་འཁྱེར་བསྡད་ཀྱི་ཡོད། ཅིག་ག་ལ་གང་འཚམ་ཅིག་ངས་ཀྱིས་འཁྱེར་བསྡད་ཀྱི་ཡོད། ཨ་ནི་ཁོ་ལམ་སང་དྲན་འཆར་བྱེད་ཡ་དང་དེ་འདྲ་ལ་ཁྱད་པར་ཡོད་རེད་བ། ཨ་ནི་གསུང་ཆོས་དངོས་གཞི་གསུང་སྒྱུར་ཞུས་པའི་སྐབས་ལ་ཡ་དེ་འདྲའི་གི་རི་སོར་སི་དེ་འདྲའི་ཁ་ཤས་ཅིག་འཁྱེར་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད། དེ་ཁ་ཐུག་དེ་ཐོ་རྒྱག་གི་མ་རེད། གཞན་ཕྱག་དཔེའི་མཚན་ཅིག་གསུངས་རྗེས་ཨ་ནི་དགོངས་འགྲེལ་ནང་ལ་དེ་འདྲ་ཡོད་རེད་ཟེར་ལབ་པ་ཡིན་ན་ད་དགོངས་འགྲེལ་ལབ་ན་ལབ་ན་འདི་ཕན་ཐོགས་ཡོད་མ་རེད་བ། ཨ་ནི་ཨིན་ཇི་ནང་ཁ་ཐུག་དེ་on the spot་དཔེ་ཆའི་མཚན་བསྒྱུར་དགོས་བྱུང་ན་ག་ལེ་ག་རོ་ག་ལེ་ག་དགོས་ཡོད་རེད། སོ་སོ་དཔེ་ཆའི་གོ་བ་ཡག་པོ་བྱས་ཚུར་སྣང་ངོས་ནས་ཨིན་ཇི་ཚད་མཐོ་པོ་གཉིས་ཀ་ཚང་མེད་ན་on the spot་ཨིན་ཇི་དཔེ་ཆའི་མཚན་ཨིན་ཇི་ནང་བསྒྱུར་དགོས་དུས་ལྕགས་སྲིན་པོ་ཞེ་དྲག་ཡོད་རེད། དེ་ལས་སྔ་ཙམ་ནས་བསྒྱུར་བྱས་ཐོ་ཅིག་འཁྱེར་བཞག་ན་དགོངས་འགྲེལ་ཟེར་ལབ་དུས་ག་ཁོ་ལམ་སང་ངོ་ཤེས་ཆོག་རེད་བ། དེང་སང་ད་ཀམ་པུ་ཊར་ཡོད་ཙང་ལེབ་ཊོབ་འཁྱེར་རོ་ནས་སྐད་ཡོད་མ་རེད། ལམ་སང་བཙལ་ཆོག་རེད་བ། དུས་ཚོད་དེ་ཏན་ཏན་ཁྱད་པར་ཡོད་རེད་ད། ད་དེ་ཅིག་བྱས་ཨ་ནི་ཡིག་ཐོག་ལ་བསྒྱུར་མཁན་ཚོ། ང་རང་ཚོ་ད་བོད་པའི་གཞུང་ནང་ལོགས་ལ་ཡ་སྔོན་གྱི་རྒྱ་གར་མཁས་པ་ཚོ་དེ་historical དེ་དུས་རབས་ཀྱི་ཆ་ནས་ཞེ་དྲག་རང་བོད་ཀྱི་མཁས་པ་ཚོ་དེ་སྔ་དེ་ཙམ་གལ་ཆེན་པོ་བརྩི་གི་ཡོད་མ་རེད་བ། དེ་ཙམ་དེ་ང་རང་ཚོ་ཡང་དེ་ཤེས་པ་བྱེད་དགོས་ཀྱི་ཡོད་རེད་ད། དེ་དེང་རབས་ཀྱི་མཁས་པ་ཚོས་ཞིབ་འཇུག་བྱས་ཟེར་བ་དེ་བ་ནས་ཚུར་ལེན་བྱས། དཔེར་ན་མགོན་པོ་ཀླུ་སྒྲུབ་ཡིན་ན་དུས་རབས་གཉིས་པ་དེ་བ་རེད་བ། ད་ནི་ ཕྱི་ལོའི་100དང་ཙག་ཙག་ཅིག་ནང་དུ་ཕེབས་རེད། མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ། འཕགས་པ་ཐོགས་མེད་དང་དབྱིག་གཉེན་གཉིས་ནི་དུས་རབས་བཞི་པ་ལྔ་པ་དེ་བ་རེད་བ། བཞི་པ་ཟེར་བ་རེད། ཨ་ནི་ཕྱོགས་གླང་དུས་རབས་ལྔ་པ་ཟེར་བ་རེད། ཨ་ནི་ཆོས་གྲགས་དུས་རབས་བདུན་པ་རེད། དེ་ཚོ་རེད་དེ་རོབ་ཤེས་ན་ཡག་པོ་ཡོད་རེད། ཤེས་པ་ཡིན་ན་ཡང་ཏན་ཏན་ཁྱད་པར་ཡོད་རེད། དེ་གཅིག་གཅིག་གིས་གཅིག་ལ་ཨིན་ཕུ་ལུ་ཨེན་སི་ག་འདྲ་བྱུང་མ་བྱུང་དང་སུའི་སྔོན་ལ་སུ་ཡིན་མ་ཡིན་དེ་གས་དེ་རོབ་ཙམ་ཧ་གོ་དགོས་རེད་བ། དེ་གས་དེ་ངེས་པ་ཅིག་ད་ལའིབ་ཊེ་རན་སི་ལེ་ཤན་བསྒྱུར་མཁན་ཚོ་ལ་ད་ཞེ་དྲག་རང་དགོས་ཡ་ཡོད་མ་རེད། དྲི་བ་དྲི་མཁན་མི་འདུག་ད་དྲི་བ་དེ་གཅིག་གཉིས་དྲིས་ཡ། དྲིས་དང་། འདི་རྒན་ལགས་ཀྱིས་གསལ་པོ་དཔེ་བཟོས་སོང་ད། ད་ལྟ་འདི་ང་ཚོ་གི་ཊེག་སི་འདི་སོར་སི་ལེང་གུ་ཨེཇ་ཁོ་ཕེཐ་ཕུལ་ནེ་སི་དེ་དགོས་ཡ་བྱུང་རེད། ལགས་རེད་ལགས་རེད། འདི་ད་ནི་རི་ཌེ་བི་ལི་ཊི་འདི་གལ་ཆེན་པོ་ཡིན་པ་གཉིས་ཆ་ནང་ལོགས་ལ་ཡ་ད་འདི་ནི་ཌི་པེན་ཌིང་ཁ་ཤས་ཁོ་ད་ཕི་ལོ་སོ་ཕི་ཀལ་ཡིན་མིན་ད་ནི། པོ་ཨེ་ཊི་རི་དང་ལི་ཊེ་ར་རི་ཝརཀ་དེ་འདྲ་ཡིན་མིན་ལ་གཞི་བཞག་ཡོད་པ། ལགས་རེད་ལགས་རེད། དེ་འདྲའི་ཌི་པེན་ཌི་བྱས་བྱས་དེ་ཚོ་ཁ་གསལ་པོ་ཆགས་སོང་ར། དེ་ཐུགས་རྗེ་གནང་ཞུ། ཨ་ནི་དྲི་བ་འདི་འདི་ཡིན། ཨ་ནི་ང་ཚོ་དེ་བརྡ་སྤྲོད་ཀྱི་འགྲོ་སྟངས་ཡོད་ར། ལགས་རེད་ལགས་རེད། བོད་པའི་ནང་ལོགས་ལ་བརྡ་སྤྲོད་འགྲོ་སྟངས་དང་ཡང་དབྱིན་ཇིའི་ནང་ལོགས་ལ་ཁོ་ར་གྷ་ར་མ་ཊི་ཀལ་འགྲོ་སྟངས་ཡོད་ར། ལགས་རེད་ལགས་རེད། དེ་འདྲའི་ཡང་ང་ཚོ་ཡང་པེ་ར་ལེལ་འགྲོ་ཐུབ་ཡ་འདྲ་འགྲོ་ཡོང་ཐུབ་ཡ་ཡོད་རེད་པས། གལ་ཆེན་པོ་རེད་པས། དེ་དྲི་བ་དེ་དེ་གནད་འགག་རེད། དེ་ད་ལྟ། ཕྱི་རྒྱལ་མཁས་པ་ཞིག་ཡོད་རེད། ད་ནི་ཁོ་ཁ་སང་རི་ཅར་ཧེ་སི་སཾ་སྐྲྀཏ་ནས་དབྱིན་ཇི་ནང་ལ་ཡ་ཁོས་ཕྱོགས་གླང་གི་ཚད་མའི་གཞུང་ཚད་མ་ཀུན་བཏུས་ལེའུ་གལ་ཆེན་པོ་ཅིག་བསྒྱུར་ཡོད་རེད། ཁོས་ལབ་སྟངས་ཅིག་དེ་ངས་མ་རེད་ཟེར་མི་འདུག་སྤོ་ལགས་ག་རེ་ཟེར་གྱི་ཡོད་ཟེར་ན། ཊེ་རན་སི་ལེ་ཤན་བྱེད་པའི་སྐབས་ལ་ཡ། བོད་ཡིག་ནས་དབྱིན་ཇི་ནང་བསྒྱུར་བ་ཡིན་ན། བོད་ཡིག་ཁོ་རའི་ནང་ལོགས་ལ་ཡ། ཚིག་གི་སྒང་ལ་ཡ། ཚིག་མཚམས་སྦྱོར་བྱེད་ཡ་གི་ཕྲད་ཡོད་རེད། ད་ཚིག་རྐྱང་རྐྱང་མ་རེད་བ། ཚིག་རྐྱང་རྐྱང་བསྒྲིགས་བཞག་པ་མ་རེད། ཚིག་རྐྱང་རྐྱང་ཚིག་མཉམ་པོ་ལ་ཡ་ཚིག་ཕར་མཐུད་ཁ་རྒྱག་མཁན་གྱི་ཕྲད་ཅིག་ཡོད་རེད་བ། པར་ཊི་ཀལ་སི། འདི་ཡོད་རེད། དེ་ཡིན་ཙང་ད། ཨ་ནི་ཚིག་གི་གོ་རིམ་སྒྲིག་སྟངས་ཀྱི་ཐོག་ནས་ཁྲིམས་ཅིག་ཡོད་རེད། སིན་ཊེག་སི། ད་སིན་ཊེག་སི་དང་ཨ་ནི་སི་མན་ཊིག་སི་གཉིས་ཀ་ཡོད་རེད། ཡོད་པ་ཡིན་ཙང་ཕ་གི་ཊེ་རན་སི་ལེ་ཤན་བྱེད་པའི་སྐབས་ལ་ཡ་ཊེ་རན་སི་ལེ་ཤན་བྱས་བཞག་པའི་གྲུབ་འབྲས་ཅིག་ཡོད་རེད་བ། ད་གང་ལྟར་ཕའི་ནལ་པོ་རོ་ཌག་ཊི། ཕའི་ནལ་པོ་རོ་ཌག་ཊི་ནང་ལོགས་ལ་ཡ་ཕ་གིའི་དོན་དག་སླེབས་པ་ཙམ་དུ་མ་ཟད་པའི་ཨ་ནི་འདི་སིན་ཊེག་སི་དེ་གའི་ག་ལ་གང་འཚམ་ཅིག་གྷ་ར་མར་དེ་སླེབས་ཐུབ་པ་དགོས་ཀྱི་ཡོད་རེད། ད་དཔེར་ན་གྷ་ར་མར་ནང་ལོགས་ལ་ཡ་དཔེར་ན་འདི་འདྲ་ཅིག་ཡོད་ན། སྔོན་གྱི་བོན་གྱི་མཁས་པ་རྣམས། ད་དཔེ་མཚོན་རེ་ཞིག་བཀོད་པ་ན་ག་རེ་བཀོད་དགོས་རེད། སྔོན་གྱི་བོད་ཀྱི་མཁས་པ་རྣམས། ལེགས་སྦྱར་གྱི་གཞུང་ལ་སྦྱངས་པའི་ཚེ། ཨ་ནི། ལེགས་སྦྱར་གྱི་གཞུང་ལ་སྦྱངས་པའི་ཚེ། ཨ་ནི། ལེགས་སྦྱར་ཉིད་ལ་ཡང་བསྟོད་པའི་སྲོལ་མེད་ལབ་བཞག་པས་ན། ད་སྔོན་གྱི་བོད་ཀྱི་མཁས་པ་རྣམས་ཟེར་ཅིག་ཡུ་ནིཊ་གཅིག་སླེབས་རེད་བ། ལེགས་སྦྱར་གྱི་གཞུང་ལ་སྦྱངས་པའི་ཚེ་ཅེས་ཚེ་ཟེར་དེ་པར་ཊི་ཀལ་རེད་བ། ཨ་ནི་ལེགས་སྦྱར་རང་གི་གཞུང་ལ་ཡང་ཨ་ནི་བསྟན་པའི་ངེས་པ་མེད་ལབ་དུས་ག་ལ། ད་འདིའི་ནང་ལོགས་ལ་ཡང་ལ་དོན་དང་ལ་གང་ལྟར་ཕྲད་དེ་འདྲ་སླེབས་ཡོང་དུས་ག་ལ། ཕྲད་འདི་གའི་དེ་ད་གང་ལྟར་སིན་ཊེག་སི་དེ་ཚིག་སྦྱོར་བྱེད་སྟངས་དེ་རེད་བ། སིན་ཊེག་སི་དེ་ཨོ་རི་ཇི་ནལ་ལེང་གུ་ཨེཇ་དེ་ལ་ག་རེ་ཡོད་པ་དེ་ཆ་ཚང་རི་པོ་རོ་ཌིའུ་སི་བྱས་ཡོད་མ་རེད། ད་ད་ལྟ་ང་ཚོ་བོད་ཡིག་ནང་ལོགས་ནས་དབྱིན་ཇི་བསྒྱུར་མཁན་གྱི་རིགས་མང་པོ་ཅིག་ནོར་ས་ག་པར་ནོར་གྱི་རེད་ཟེར་ལབ་ན། བོད་ཡིག་གི་སིན་ཊེག་སི་དེ་ད་ག་རང་དབྱིན་ཇི་ནང་ལ་རི་པོ་རོ་ཌིའུ་སི་བྱེད་ཀྱི་འདུག་ཨ། དེ་ཡོང་ཡ་སྐོར་ཡོད་མ་རེད། གང་ཟེར་ན་དབྱིན་ཇི་དང་བོད་ཡིག་གཉིས་པོ་དེ་སྐད་རྦད་ཁ་ཁ་རེད་བ། སྐད་རྦད་ཁ་ཁ་ཡིན་དུས་ག་ལ་དབྱིན་ཇིའི་སིན་ཊེག་སི་འགྲོ་སྟངས་དང་བོད་པའི་སིན་ཊེག་སི་འགྲོ་སྟངས་གཉིས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ཡིན་པ་ཡིན་ཙང་སིན་ཊེག་སི་ད་ཏག་ཏག་རི་པོ་རོ་ཌིའུ་སི་བྱས་བསྡད་ཡོད་མ་རེད་དེ། ཡིན་ནའི་ཚིག་ཕར་ཚུར་སྦྱར་བའི་སྐབས་ལ་ཡ་ཕྲད་རྒྱག་ཡ་གི་ལ་དོན་དང་དེ་ཚོའི་ཕྲད་དེ་གི་དེ་ཁོའི་དོད་ཅིག་ཕ་གིར་ཚང་དགོས་ཀྱི་ཡོད་རེད། ཁོའི་ཨི་ཀུ་ཝེ་ལེན་ཊི། ད་འདི་ཕ་གིར་ཚང་དགོས་ཀྱི་ཡོད་རེད། ད་དཔེར་ན་བོད་སྐད་ནང་ལོགས་ལེགས་སྦྱར་ནས་ཚུར་བསྒྱུར་བ་ཡིན་ནའི་སྐབས་འགའ་ཤས་ལ་ཡ་རྣམ་དབྱེ་ལྔ་པ་ཡོད་ས་ལ་ཡ་བོད་སྐད་ནང་ལོགས་ཡ་རྣམ་དབྱེ་བདུན་པ་སྦྱར་དགོས་དེ་ཡོད་རེད། རྣམ་དབྱེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ལེགས་སྦྱར་གྱི་གཞུང་བོད་སྐད་ནང་ཚུར་བསྒྱུར་དུས་སྐབས་རྣམ་དབྱེ་ཏག་ཏག་བསྡད་པས་ན་དགའ་རོགས་གོ་ལོག་ཡོད་རེད། དཔེར་ན་བསྟན་འགྱུར་ནང་ལོགས་ལ་ཡ་སཾ་སྐྲྀཏ་གི་སློབ་དཔོན་དེ་འདྲས་ཀྱིས་བོད་ཡིག་ཡག་པོ་ཤེས་བྱས་ཁོ་རང་རང་གི་རང་བསྒྱུར་དེ་འདྲའི་གཞུང་གཅིག་གཉིས་བྱས་པ་རེད། དེ་ཚོ་ཀློག་དང་ལྟད་མོ་ཡོད་རེད། དཔེ་གད་མོ་ཡོད་རེད། གད་མོ་བྲོ་པོ་ཡོད་རེད། གང་ཡིན་ཟེར་ན། དེ་རྣམ་དབྱེ་དེ་གས་དེ་ཁོ་རང་ཚོ་བོད་སྐད་དེ་ཙམ་གྱི་ཞེ་པོ་མཁས་པ་མིན་པ་ཡིན་ཙང་སྒྲ་ཐད་སྒྱུར་བྱས། ཨ་ནི་སཾ་སྐྲྀཏ་ལ་རྣམ་དབྱེ་ཡོད་པ་དེ་བོད་པའི་རྣམ་དབྱེ་ལྔ་པ་ཡིན་ན་བོད་སྐད་ལ་རྣམ་དབྱེ་ལྔ་པ་རང་འཇགས་བཞག་བཞག་པ་དེ་འདྲ་བཞག་དུས་སྐབས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་པ། ད་དེ་དབྱིན་ཇི་ནང་ལོགས་ལ་ཆ་བཞག་ན་དཔེར་ན་འདི་རེད། དཔེ་མཚོན་ལམ་སང་དྲན་གྱི་མི་འདུག་དཔེར་ན་མང་ཆེ་ལ་ང་ཚོ་to དང་for དེ་གའི་དེ་ལ་ལ་བསྒྱུར་དགོས་རེད་བ། བསྒྱུར་དགོས་རེད། དེ་ཡིན་ན་སྐབས་འགའ་ཤས་ལ་ཡང་to དང་for དེ་ལ་ལ་བསྒྱུར་དགོས་པའི་ཁྱབ་པ་རྩ་ནས་ཡོད་མ་རེད། དེ་གའི་དེ་འོ་ད་གནད་འགག་འདི་syntax དེ་གལ་ཆེན་པོ་རེད། དེ་ཡིན་ནའི་བོད་པའི་syntax དེ་གཅིག་པ་གཅིག་རྐྱང་ཅིག་ཨིན་ཇི་ནང་ལ་བཟོ་ཐུབ་ཡ་དགོས་རེད་ཡོད་མ་རེད། language ཁག་ཁག་རེད་བ། ད་ཡིན་དེ་བོད་པའི་ཚིག་གི་བར་དུ་ལ་ཡང་སྦྱོར་ཀ་བྱེད་ཡ་གི་ག་ད་particle བརྗོད་ན་particle དེ་གི་དོད་ཅིག་དགོས་ཀྱི་རེད་ད། ད་དེ་ཕ་གིར་སླེབས་པ་བྱེད་དགོས་ཀྱི་རེད། ཨ་ནི་ཚིག་གི་གོ་རིམ་དེ་གའི་དེ་ཡང་སྐད་སོ་སོ་ལ་ཁག་ཁག་ཡོད་རེད་བ། དཔེར་ན་ཨིན་ཇི་ནང་ཆ་བཞག་པ་ཡིན་ན་subject སྔོན་ལ་སླེབས་ཡོང་གི་རེད། རེད་བ། བྱ་ཚིག་དེ་subject གི་རྟགས་ཁོ་རའི་དེ་མ་ཐག་གི་མཇུག་ཏུ་སླེབས་ཡོང་གི་རེད། བོད་པའི་ཡིན་ན་བྱ་ཚིག་དེ་གཤམ་དུ་མར་སླེབས་ཡོང་གི་རེད་བ། ད་དེ་འདྲའི་གི་ཐོག་ནས་ཁྱད་པར་འགྲོ་གི་ཡོད་རེད། ད་འདི་གནད་འགག་ཅིག་ཆགས་ཀྱི་འདུག་གང་ལྟར་འདི་བསྒྱུར་ཡོང་དུས་ག་ལ་གང་ལྟར་བསྒྱུར་ཚར་བ་ཡིན་ན་བསྒྱུར་ཚར་རྒྱུ་དེ་ལ་གཅིག་ལྟ། མ་དཔེ་དེ་ལ་གཅིག་ལྟ། མ་དཔེ་ནང་ལོགས་ལ་ཡ་ཨ་ནི་བརྡ་སྤྲོད་ཀྱི་ཆ་ཤས་ཀྱི་ཚིག་གི་ཕྲད་དེ་ཚོ་ཡོད་ན་བསྒྱུར་རྒྱུ་དེ་ནང་ལ་དེའི་དོད་ག་བ་འདུག་དེ་དོད་དེ་བཙལ་དགོས་ཀྱི་ཡོད་རེད། ཚིག་གི་དོད་བཙལ་བ་ཙམ་དུ་མ་ཟད་པའི་དེའི་དོད་དེ་བརྡ་སྤྲོད་ཀྱི་ད་ནི་ཕྲད་ཀྱི་དོད་དེ་བཙལ་དགོས་རེད། ད་དེ་གཉིས་ཀ་ལྟ་དགོས་འདུག་ཨ། དེ་ནས་གོང་ལ་གང་ཟེར་འདུག་པ་ཡིན་ན། རྩོམ་པ་པོ་གིས་རང་གི་རྩོམ་ལ་འགྲེལ་བཤད་པ། དཔེར་ན་ཚིག་ཐོ་དེ་ཚོ་ང་ཚོ་གི་ཁོ་གི་འགྲེལ་བ་པོ་གིས་ཡང་ཐོ་བ་པོ་གི་ཚོ་ཡང་པ་ཡང་མ་ལ་བཏགས་པ་ཟེར། ཡང་ཕྱིས་སུ་ཐོ་ལ་ཡོང་ཟེར་ན་ཡང་དེ་ང་ཚོ་གི་ད་བོད་རིགས་གཙོ་བོ་དེ་ག་དམངས་ཀྱི་ཆེད་དུ་ལ། དམངས་ཀྱི་ཆེད་དུ་ལ་ཡང་གོ་བདེ་པོ་འགྲོ་བ། ད་དེ་ཡིན་དུས་ཡང་གི་ང་ཚོ་རྩོམ་པ་པོ་གིས་ཡང་དེ་ཁོ་འགྲེལ་སྟངས་དེ་དེ་འགལ་བ་རུ་བྱེད་ཡོད། ལ་རེད་ལ་རེད་ལ་རེད། དེ་བྱས་ལ་གཉིས་ནས་ད་ལྟ་ང་ལ་དོན་དེ་འདི་ན་ང་ཚོ་གི་བོད་པའི་གི་སྒྲུང་བྱ་བ་དེ་ད་ལྟའི་བོད་པའི་གི་ཚིག་གི་རེད་བྱ་ལ་ཚིག་གི་གྲུབ་འབྲས་བྱ་བ་དེ་ང་འབད་བརྩོན་བྱེད་ནས། ཨ་ལས་ཨ་ནི་འདི་འགྱུར་དགོས་ཟེར་ན་ཟེར་ཡ། འདི་ན་དཀའ་ལས་ཅིག་ག་འདྲ་ཞིག་ཡིན་ན་ང་ཚོ་བོད་པའི་རིགས་མ་ཤེས་པ་འདི་ནང་ལ་adjective ཡོད་རེད། adjective དཔེ་མང་པོ་ཞིག་དང་། ལ་རེད་ལ་རེད་ལ་རེད། བོད་པའི་ཐུན་མོང་མ་ཡིན་པ་དེ་ཡང་དེ་བཏང་བ་ན་ཡང་ཁོ་སྒྲ་སྦྱོར་དང་གང་ཅིའི་ཐོག་ནས་ཁོ་སྙན་པོ་མེད་པ་དང་། ལ་རེད་ལ་རེད། དཔེ་མང་པོ་ཞིག་ལ་རེད། ཡང་མ་བྲིས་པ་ལ་ཡང་རྩོམ་པ་པོ་ལ་ཡང་དྲང་པོ་མ་བྱས་ལ་རེད་ལ་རེད། དྲང་པོ་མི་འདུག་ལ་རེད་ལ་རེད། དེ་བྱས་དེ་བ་ནང་བཞིན་ཡང་གཏམ་དཔེ་ཁ་ཁ་ཤས་འདུག་རེད། ལ་རེད། དཔེར་ན་ང་ཚོ་དེ་ནང་བཞིན་མི་ཚེ་དེ་མི་ཞིག་ཞི་མིའི་ཨ་ཐུང་འདྲ་ཞིག་རེད་ལ་རེད་ལ་རེད། ཡང་ནུབ་ཕྱོགས་བསམ་བཏང་ན་དེ་གང་སུ་བཏང་གི་ཡོད་མ་རེད། ད་དེ་ཚོ་ག་འདྲས་བྱེད་དགོས། ད་དེ་ཡག་པོ་འདུག་ད་དེ་ག་ནང་བཞིན་རེད། དེ་ཐ་མ་དེ། ད་དེ་གསུམ་ཟེར་ཡ། ཐ་མ་ཞིག་རེད། ད་དེ་ཡོད་རེད། ང་ཚོས་ཚིག་མཛོད་དུ་བསྒྱུར་བའི་སྐབས་སུ་དཔེར་ན་ཁ་ཤས་ང་ཚོ་གི་ད་ང་ཚོ་གི་དེ་ནང་ལོགས་ལ་དཔེར་ན་སྙིང་གི་ཚིག་ལྷུག་འགྲོ་བ་དང་ཁ་ཤས་དེ་དང་ཚིག་ལྷུག་དེ་ད་དེ་ཁག་པོ་རེད། ཁག་པོ་ཞིག་རེད། ལགས་སོ་ལགས་སོ། ད་དེ་ད་གཏམ་དཔེ་དེ་དང་གཅིག་པ་རེད་དོ། ད་འགྲིག་གི་རེད། ད་དང་པོ་དེ་བདེན་པ་རེད། ད་ནི་ཡིན་རེད་དེ་ཡིན་ནའི། དཔེར་ན་གཞུང་ཁོ་རང་ལ་ཁྱད་པར་ཡོད་རེད། དཔེར་ན་དབུ་མ་འཇུག་པའི་འགྲེལ་པ་འདྲ་བོ་ཅིག་དཔེར་ན་རྗེ་རིན་པོ་ཆེ་དགོངས་པ་འདྲ་ཟེར་ཆ་བཞག་པ་ཡིན་ན། ཅི་ཐུབ་ཐུབ་ཀྱིས་ཨིན་ཇི་ནང་ལ་གོ་བདེ་པོ་བསྒྱུར་དགོས་ད་བསྒྱུར་དགོས་རེད། རེད་དེ་ཡིན་ནའི་བོད་པ་ཁོ་རང་རང་གི་གཞུང་མ་དཔེ་ཁོ་རང་དེ་ཚད་མཐོ་པོ་ཡོད་དུས་ག་ལ་བོད་ཡིག་ཤེས་མཁན་ཚང་མ་གིས་དེ་གོ་བའི་ཁྱབ་པ་ཙམ་ཡོད་མ་རེད་བ། བོད་ཡིག་གི་གཞུང་ཁོ་རང་། བོད་ཡིག་གི་གཞུང་ཁོ་རང་གློག་བརྙན་དེ་དཔེ་ཆའི་ཚད་ག་ལ་གང་འཚམ་ཅིག་ཡིན་པ་གཞི་བཞག་གི་ཐོག་ནས་ཁྲིད་རྩོམ་ཡོད་རེད་བ། རྩོམ་བཞག་དུས་སྐབས་ལ་ཨིན་ཇི་དེ་དེ་ནང་བཞིན་ཅིག་འགྲོ་གི་རེད། དེ་ཡིན་ཙང་ཨིན་ཇི་མི་གཅིག་གི་ཨིན་ཇི་ཤེས་མཁན་ཚང་མ་གིས་ཀློག་ཐུབ་པའི་ཁྱབ་པ་རྩ་ནས་ཡོད་མ་རེད། ད་རེད་དེ་དཔེར་ན་དགོངས་པ་རིག་གསལ་འདྲ་པོ་ཅིག་ཨིན་ཇི་ནང་ཚུར་བསྒྱུར་བ་ཡིན་ན། དེ་ཨིན་ཇི་ཤེས་མཁན་ཚོ་ཡུ་ནི་ཝར་སི་ཊི་གི་ཤེས་ཚད་ཡོད་པ་བྱས། ལྟ་གྲུབ་ཀྱི་ཐོག་ལ་ཡང་ག་ལ་གང་འཚམ་གྱི་སྦྱངས་པ་ཡོད་དེ་མཁན་ཅིག་གིས་ཀློག་པ་ཡིན་ན་ད་གོ་ཐུབ་པ་ཅིག་དེ་གོ་ཐུབ་པ་ཅིག་དགོས་རེད། ད་ཁོ་དེ་གློག་བརྙན་དེ་རིམ་པ་མཐོ་ལོས་རེད་བ། ད་དེ་མ་ཡིན་པ་གི་དཔེར་ན་གང་ལྟར་ཅིག་གི་རྣམ་ཐར་འདྲ་པོ་བྱས་ན། རྣམ་ཐར་ལོ་རྒྱུས་འདྲ་པོ་བྱས། དཔེར་ན་ལྷ་མོ་འདྲ་པོ་བྱས་ན། རེད་བ། ལྷ་མོའི་འཁྲབ་གཞུང་འདྲ་པོ་བྱས་ན། ད་ལྷ་མོའི་འཁྲབ་གཞུང་དེ་མི་དཀྱུས་མ་གི་ཆེད་དུ་བྲིས་རྒྱུ་རེད་བ། མི་དཀྱུས་མ་ཆེད་དུ་བྲིས་རྒྱུ་ཡིན་ཙང་ད་དེ་ཨིན་ཇི་ནང་བསྒྱུར་ཡོང་དུས་ག་ལ་མི་དཀྱུས་མ་གང་ལྟར་ད་ཡི་གེ་ཀློག་ཤེས་མཁན་ཅིག་གིས་གང་ལྟར་དེ་ཀློག་ཡོང་དུས་ག་ལ་ཁོ་གོ་ཐུབ་པ་ཞིག་དགོས་རེད། ད་དེ་ཁོ་གཞུང་ཁོ་རང་གི་readership level རག་ལས་རེད་བ། རེད་བ། མ་དཔེ་དེ་readership ཚད་མཐོ་པོ་ཡོད་ན་བསྒྱུར་བཞག་པ་དེ་ཨིན་ཇི་མིན་ཇི་readership ཚད་དམའ་པོ་ཅིག་གིས་གོ་ཚོད་པ་བྱེད་དགོས་ཟེར་དུས་ཡོང་ཡ་ཁོ་རང་ཡོད་མ་རེད། ད་དེ་བསམ་བཏང་དགོས་རེད། མ་དཔེ་དེ་གི་readership གློག་བརྙན་དེ་ཚད་མཐོ་ལོས་ག་ཚོད་ཡོད་ནས་དེའི་ཚོད་དེ་བསྒྱུར་བཞག་པ་དེ་གི་གློག་བརྙན་དེ་ཚད་མཐོ་ལོས་བསམ་བཏང་དགོས་རེད། ད་འདི་གཅིག་བྱས། དེ་ཙང་འདི་དམིགས་བསལ་འགལ་བ་ད་ཡོད་མ་རེད། ད་ཡིན་ནའི་འདི་དཀའ་ངལ་ཡོད་རེད། ད་རྙོག་དྲ་ཚ་པོ་ཡོད་རེད། ད་འདི་རྙོག་དྲ་ཚ་པོ་ཡོད་རེད། ལྷག་པར་དུ་ཨིན་ཇི་དེ་ཡང་ཁེ་བཟང་ཅིག་ག་རེ་ཡོད་རེད་ཟེར་ལབ་ན། ཨིན་ཇི་ནང་ལོགས་ཚིག་མང་པོ་ཞེ་པོ་ཅིག་ཡིན་ཙང་། ཅིག་ སྐབས་འགའ་ཤས་བོད་སྐད་ནང་ལོགས་ལ་ཡ་སྦུག་སྦུག་ཡིན་ནའི་དབྱིན་ཇི་ནང་ལོགས་ལ་ཞེ་དྲག་ལྷུག་པ་ཡོད་རེད། དེ་དེ་སྐད་ཁོ་རང་གི་འགྲོ་སྟངས་རེད། དེ་དབྱིན་ཇི་ཁོ་རང་སྤྱི་བཏང་དེ་གོ་ད་ཅིག་སྐད་ཀྱི་གཤིས་ཀ་དེ། སྐད་ཀྱི་གཤིས་ཀ་དེ་ཁ་སང་དེང་སང་སྐད་རེད་བ། ད་དེ་དབྱིན་ཇི་དེ་ཁ་སང་དེང་སང་སྐད་རང་རེད། དེ་ག་ད་པྲེག་ཊི་ཀལ་ཞེ་པོ་ཅིག་རེད། བོད་པའི་སྐད་དེ་ཡང་ཁོ་སྦུག་སྦུག་འདྲ་པོ་ཅིག་རེད། ཡི་གེ་བྲིས་སྐྱོ་དེ། དེ་ཡིན་ཙང་དེ་འདྲའི་གི་ཐོག་ནས་བོད་སྐད་ནང་ལོགས་ལ་ཞེ་དྲག་གོ་བདེ་པོ་མི་འདུག་ན་དབྱིན་ཇི་ནང་གོ་བདེ་པོ་ཏན་ཏན་ཡོང་དེ་འདྲ་ཡོང་གི་རེད། ཏན་ཏན་ཡོང་གི་རེད། ད་གཉིས་པ་དེ་ག་རེ་ཡིན་པ། ད་འདི་གཏམ་དཔེ་དེ་རེད་མ་རེད། གཉིས་པ་དེ་ག་རེ་ཡིན་པ། ཨ་ལོ། ད་འདི་དངོས་གནས་དྲང་གནས་རྙོག་དྲ་ཚ་པོ་རེད། གང་ཡིན་ཟེར་ན་བོད་པའི་ནང་ལོགས་ལ་ཡ། དེ་ག་ས། རྟ་དཀར་པོ། སྙིང་རྗེ་པོ། རྙོག་དྲ་ཚ་པོ། ཁྱད་མཚར་པོ། ཚང་མ་རྡོག་རྡོག་བྱས་བྱས་ཨ་ནི་གཅིག་སླེབས་སོང་ལབ་ཆོག་གི་རེད་བ། ད་དེ། དེ་བོད་པའི་ནང་ལོགས་ལ་ཨེ་ཇེག་ཊིབ་ཞེ་པོ་ཅིག་མང་པོ་བརྩམས་ཆོག་གི་རེད། ལྷག་པར་དུ་བོད་པའི་ནང་ལོགས་ལ་ཡ། ད་ནི་ད་ཕྱི་རྒྱལ་ཚོ་བོད་ཡིག་ནས་ཚུར་བསྒྱུར་མཁན་ཚོ་རྟག་པར་སྐད་རྒྱབ་ས་འདི་རེད། དེ་ཕྱོགས་གཅིག་ནས་ང་ཚོ་བོད་ཡིག་ནང་ལོགས་ལ་ཕུལ་སི་ཊོབ་ཡོད་མ་རེད་བ། ཕུལ་སི་ཊོབ་མེད་དུས་ག་ལ་པང་ཅུ་ཨེ་ཤན་དེ་བོད་ཡིག་དེ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ད་ག་ད་གཞུང་མར་བསྒྱུར་དུས་ག་ལ་སྔོན་ལ་ཁོ་དུམ་བུ་དུམ་བུ་དུམ་བུ་བཟོས་བྱས་ཆང་བཟོས་ནས་དེ་བྱས་ལག་པ་འཇུ་ན་མ་གཏོགས་གོ་ན་ཤུགས་པོ་ཆ་ཚང་ལག་པ་འཇུ་ས་རག་གི་མ་རེད་བ། ད་དེ་མ་རག་དུས་ག་ལ་ད་དེ་དུམ་བུ་གཏུབ་གཏུབ་ག་འགྲོ་དུས་ག་ལ་ཕུལ་སི་ཊོབ་མེད་པ་ཡིན་ཙང་། མཚམས་ག་ནས་བཞག་དགོས་ཡོད་མེད་དེ་དཀའ་ངལ་གཅིག་འཕྲད་དགོས་རེད་ད་དེ། ད་མཚམས་འོག་གི་མཚམས་འཇུ་ས་རག་པ་ཡིན་ནའི། ད་པེ་ར་གྷ་རབ་གཅིག་ནང་ལོགས་སེན་ཊེན་སི་གཅིག་ཡོད་པ་དེ་འདྲ་ང་ཚོའི་བོད་པའི་ནང་ཡོད་རེད་པ། ད་ཡོད་དུས་ག་ལ་སྔོན་ལ་སབ་ཇེཀ་ཁོ་རང་ག་རེ་ཡིན་མེད་དེ་དཀའ་ངལ་ཞེ་པོ་ཅིག་འཕྲད་དགོས་རེད། དཔེར་ན། ད་ལྟ་རྒྱལ་ཚབ་རྗེ་གི་ཐར་ལམ་གསལ་རྣམ་འགྲེལ་ཐར་ལམ་གསལ་བྱེད་ཀྱི་མཆོད་བརྗོད་ཀྱི་ཚིགས་བཅད་གྲུབ་ཚར་བའི་གཞུག་གུ་དེ་སེན་ཊེན་སི་དང་པོ་དེ་ཤོག་གུ་ཕྱེད་ཀ་ཙམ་ཡོད་རེད། ཤོག་གུ་ཕྱེད་ཀ་ཙམ་ཡོད་རེད་སེན་ཊེན་སི་གཅིག་ད་དུས་ཚོད་སྤྲད་དེ་ད་དོན་དག་སེན་ཊེན་སི་ཁོ་རང་དཔེ་སིམ་པལ་རེད། བཅོམ་ལྡན་འདས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་མངོན་པར་རྫོགས་ག་ཚོད་དེ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས། ཨ་ནི་ཐ་མ་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་གདུལ་བྱ་ལ་བརྩེ་བའི་སྒོ་ནས་ཆོས་ཀྱི་འཁོར་ལོ་བསྐོར་བ་རེད། དེ་རེད། ད་སེན་ཊེན་སི་དེ་རེད་ད། ད་རེད་དེ་ཡིན་ནའི་སྔོན་ལ་བཅོམ་ལྡན་འདས་ཀྱི་ཁྱད་ཆོས་རྐྱང་རྐྱང་གཅིག་ལ་ཡ་ཡིག་ཕྲེང་གསུམ་ཟེར་ཆོག་རེད། ད་དེ་ནས་དེ་ཐུགས་བསྐྱེད་སྟངས་སྐོར་ཁ་ཤས་བྱས། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བ་འདུག་གདུལ་བྱའི་ཁམས་དང་བསམ་པ་དང་མོས་པ་དང་བག་ལ་ཉལ་བ་དང་མང་པོ་མང་པོ་བསྟུན་བྱས་ཅི་ཅི་བྱས་ཟེར་བྱས། སེན་ཊེན་སི་ཀོམ་པི་ལེག་སི་ཞེ་པོ་ཅིག་ཡོད་རེད། ད་དེ་ཡོད་དུས་ག་ལ་ད་དེའི་ནང་ལོགས་ལ་ཡ་ཨེ་ཇེག་ཊིབ་མང་པོ་ཞེ་པོ་ཅིག་ལེན་དགོས་རེད། དཔེར་ན་བཅོམ་ལྡན་འདས། བཅོམ་ལྡན་འདས་ཀྱིས། བདག་ཅག་གི་སྟོན་པ་དེས། ད་བདག་ཅག་གི་སྟོན་པའི་དེ་ཁྱད་ཆོས་མང་པོ་ཞེ་པོ་ཅིག་ཨེ་ཇེག་ཊིབ་བརྒྱབ་བཞག་དུས་ག་ལ་ད་དུས་ཚོད་དེ་དབྱིན་ཇི་ནང་བསྒྱུར་དུས་ག་ལ་སྐབས་འགའ་ཤས་ལ་ཡ་ཨེ་ཇེག་ཊིབ་ནང་མ་བཅུག་པ་བྱས། རེ་ལེ་ཊིབ་ཀོ་ལོ་སི་ཟེར་ནས་དབྱིན་ཇི་ལ་དེ་ཁེ་བཟང་དཔེ་ཡོད་རེད་བ། ཀོ་མ་བརྒྱབ་བྱས། དེ་རེ་ལེ་ཊིབ་ཀོ་ལོ་སི་བཟོས། དེ་མེད་ན་ནི་དེ་གཤམ་དེ། དཔེར་ན་འདི་ལབ་པས་ན། Our teacher དཔེར་ན་བདག་ཅག་གི་སྟོན་པ་ཟེར་ལབ་པས་ན། Our teacher, comma, the truly compassionate one who da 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 དཔེར་ན་རེ་ལེ་ཊིབ་དང་ནི་པྲོ་ནའུན་བརྒྱབ། who ཟེར་དེ་འདྲ་བརྒྱབ། ཀོ་མ་བརྒྱབ། ད་དེ་འདྲའི་གི་ཐོག་ནས་དབྱིན་ཇི་ལ་འདི་དཔེ་ཁེ་བཟང་ཡོད་རེད། བོད་ཡིག་ལ་བྱེད་མ་ཐུབ་ཡ་མང་པོ་ཅིག་དབྱིན་ཇི་ནང་བྱེད་ཐུབ་ཀྱི་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི། དགའ་རོགས་ཅིག་མར་སླེབས་ཡོང་དུས་ག་ལ་ཨ་ནི་then བསྐྱར་དུ་ཨ་ནི་དེ་པྲོ་ནའུན་སྣོན་པ་རྒྱབ་ཀྱི་རེད། He did this. ད་འདུག་སེ་ཅིག་འགྲོ་ཡ་རེད། ད་དུས་ཚོད་དེ་དབྱིན་ཇི་ནང་ལ་དཀའ་ངལ་འཕྲད་མ་རེད། རྩ་ནས་དཀའ་ངལ་འཕྲད་མ་རེད། དེ་ཡིན་ནའི་ད་བོད་སྐད་ནང་ལོགས་ལ་འདི་གའི་ཚང་མ་ཨེ་ཇེག་ཊིབ་ཡོད་ན་དབྱིན་ཇི་ནང་ལ་ཨེ་ཇེག་ཊིབ་བཟོས་པ་ན་ཡོང་ཡོང་དགོས་རེད་ཡོད་མ་རེད། དེ་ནི་ད་དཔེ་སྙན་ཆ་དོད་པོ་རྩ་ནས་ཡོང་དགོས་རེད་ཡོད་མ་རེད། ནི་ཕྱོགས་གཅིག་ནས་དབྱིན་ཇི་ཆགས་ཀྱི་ཡོད་མ་རེད་བ། ད་དཀའ་ངལ་འདི་ཡོད་རེད། དེ་ནས་གསུམ་པ་དེ་གཏམ་དཔེ་དེ་ཡིན་པ། ད་གཏམ་དཔེ་དེ་རྙོག་དྲ་ཚ་པོ་ཡོད་རེད། ལྷག་པར་དུ་ད་ནི་འདི་ཤ་སྙིང་གི་ཚིལ་ལུ་ཟེར་དུས་ཚོད་དེ་མང་པོ་ཅིག་ཁོ་རིག་གཞུང་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་གཏམ་དཔེ་ཆགས་བསྡད་ཡོད་རེད་བ། ད་དུས་ཚོད་དེ་ཁོ་ཕུ་ཊི་ནོ་ཊི་ཅིག་བརྒྱབ་ན་མ་གཏོགས་ཞེ་དྲག་ཞེ་དྲག་བྱས་ཡོད་མ་རེད། ད་ཡིན་ནའི་གཏམ་དཔེ་རིགས་མང་པོ་ཅིག་ཡང་ཡོངས་གྲགས་རུ་འབྱོར་ད། དཔེར་ན་ཆུ་ཕྱེད་ཀ་ཙམ་སྐྱེས་ན་ཧ་ཕྱེད་ཀ་ཙམ་གོ་ཟེར་རུ་དེ་འདྲ་དང་། དེ་ཚོ་དེ་དབྱིན་ཇི་ནང་ལོགས་ལ་ཡོད་རེད། དེ་ཚོ་དེ་མང་པོ་ཅིག་གཏམ་དཔེ་དེ་ཚོ་དེ་མང་པོ་ཅིག་ག་ལ་གང་འཚམ་ཅིག་ཡོང་གི་འདུག་དེ་ནས་གང་ལྟར་ཅིག་རིག་གཞུང་ཁོ་རང་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་དེ་ཡིན་ན་ཡང་དཀའ་ངལ་འཕྲད་ཀྱི་རེད། ད་དེ་ཚོ་ཕུ་ཊི་ནོ་ཊི་བརྒྱབ་ན་མ་གཏོགས་བྱེད་ཀྱི་ཡོད་མ་རེད། ངའི་དྲི་བ་དེ་ག་རེ་ཡིན་ལབ་པ་ཡིན་ན། ཏིས་སྒེར་གྱི་དྲི་བ་འདྲ་ཅིག་ཆགས་ཤག་ལགས་སོ་ལགས་སོ། དེ་ལ་ནི་སློབ་མ་བསྒྱུར་བའི་སྒང་ལ་ནི་ཕྱག་ལས་གནང་ཡག་གི་ཐག་གཅོད་དེ་ནི་ག་ཚོད་ཙམ་བར་དུ་ནི་ག་ཟེར་བ་ད། དགུང་ལོ་ཆུང་ཆུང་ཡིན་དུས་ནི་འདི་འཆར་གཞི་དང་ནི་འདི་སོ་སོ་ལ་འདུན་པ་དེ་འདྲ་ཡོད་རེད། ཡང་རྗེས་ལ་ནི་ཅིག་ག་ལེ་ག་ལེ་བྱས་ནས་ནི་བསྒྱུར་བའི་ཕྱོགས་ལ་ནི་ཅིག་ཉམས་མྱོང་གསོག་པ་གསོག་པ་ནི་དེ་ནི་རིམ་གྱིས་བྱས་ན་འགྲིག་གི་འདུག་བསམ་བསམ་འདྲ་བ་ནི་ཅིག་ནི་ཆུང་ཆུང་སྟངས་དེ་ག་ལེ་ལགས་སོ་ལགས་སོ། དང་པོ་ནི་ང་ཚོ་ཅིག་ རྩལ་པ་ཅིག་བྱེད་དགོས་ཡིན་ན་དང་པོ་ནས་ཅིག་སེམས་ཀྱི་གྲ་སྒྲིག་ཡོད་ཅིག་དགོས་ར། འོ་དེའི་སྐོར་ལ་ནི་དེ་བསམ་པ་བྱེད་ཟེར་གཅིག་བྱས་ནི། དྲི་བ་གཞན་པ་དེ། ད་ལྟ་ང་ཚོ་བཙན་བྱོལ་གཞུང་གི་ཨ་ནི་འདི་རྒྱ་གར་ལ་ང་ཚོ་ད་ལྟ་རྒྱ་གར་ལུགས་པ་ག་ཚོད་ཡོད་ར། ལགས་རེད། ང་ཚོ་ཨ་ནི་མང་ཆེ་བ་དེ་སྐད་ཡིག་མི་ཤེས་གི་འདུག་དབྱིན་ཇི་དེ་མང་ཆེ་བ་མཁྱེན་གི་འདུག་དེ་སྒང་ལ་ཨ་ནི་བོད་ཡིག་དེ་སོ་སོ་སྐད་ཡིན་དུས་ཙམ་པ་མང་ཆེ་བ་དེ་ཨ་ནི་ཅིག་སྐད་ཡིག་གཉིས་ཡོད་བསྡད་པ་འདྲ་ཅིག་རེད་འདི། ལགས་རེད། དེ་ང་ཚོ་འདི་ནས་ཡང་ཅིག་བསྒྱུར་བའི་སྒང་ལ་དེ་ལས་འགུལ་འདྲ་སྤེལ་ཐུབ་པ་ཡིན་ན་དཔེ་དེ་གོ་སྐབས་ཡག་པོ་ཅིག་འདུག་འགྲོ་དྲན་གི་ལ་ང་རང་ཚོ་ལ་ཡིན་ན། ཨ་ནི་དེ་སྒང་ལ་རྒན་ལགས་ལ་ཡང་ཅིག་ཨ་ནི་མ་འོངས་པ་ཨ་ནི་ཅིག་ལམ་སྟོན་བྱེད་ཡ་ད་ཨ་ནི་ཅིག་ཡང་ཅིག་ཚོགས་པ་འཛུགས་དགོས་ན་རེད། ཡང་སྒེར་གྱི་ངོས་ནས་ཤུགས་རྒྱག་དགོས་ན་རེད། དེ་འདྲ་གི་སྒང་ལ་ཨ་ནི་ཅིག་ག་ལེ། ལགས་སོ་ལགས་སོ། ད་ཐུགས་རྗེ་གནང་། དངོས་གནས་ད་ལྟ་དྲི་བ་དང་པོ་དེ་ལན་དེ་ང་ཐོག་མ་ཆུང་དུས་ནས་སྐད་སྒྱུར་བྱས་བསམ་བསམ་གྱི་འདོད་པ་མེད། དམིགས་བསལ་འདུན་པ་ཟེར་མཁན་མེད། ད་ཅིག་ཆུང་དུས་ནས་ག་འདྲ་སློབ་སྦྱོང་ལ་ཡ་དམིགས་བསལ་གྱི་སྔས་མ་ནས་ང་ཆུང་ཆུང་སྒང་ནས་དོ་སྣང་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན། རིག་པ་ག་ལ་གང་འཚམ་ཡོད་པ་ཡིན་ཙང་། ཐོག་མར་འཛུལ་ས་རྫོང་དགའ་ཆོས་སྡེ་དགོན་པ་རེད་དེ། རྫོང་དགའ་ཆོས་སྡེ་ནང་ལོགས་ལ་ཡ་འདོན་བཏང་ཡག་དང་འདི་ཚོ་མ་གཏོགས་ཡོད་མ་རེད། ཆོ་ག་ཕྱག་ལེན་མ་གཏོགས་ཡོད་མ་རེད་དེ། ཡིན་ནའི་དགོན་པ་དེ་དུས་སྒང་ལ་ཡ་དབུ་མ་འཇུག་པ་དང་མངོན་རྟོགས་རྒྱན་དང་རྩ་བ་དེ་ཚོ་བློ་འཛིན་བྱས། ཨ་ནི་རྗེས་མ་ད་ནི་སྐྱབས་རྗེ་འཛིན་མའི་རིན་པོ་ཆེ་སྐུ་མདུན་ནས་བརྡ་སྤྲོད་དང་སྙན་ངག་དེ་ཚོ་ཁྲིད། ཅིག་སློབ་སྦྱོང་ལ་ཡང་དམིགས་བསལ་སྔས་མ་ནས་དོ་སྣང་ཡོད། ཨ་ནི་སྐད་དེ་འཛིན་གྲྭ་བཞི་པ་མ་གཏོགས་ཐོན་ཡོད་མ་རེད་དེ། ཡིན་ནའི་77ལོར་དེ་རྡ་རམ་ས་ལ་འབྱོར་དུས་སྒང་ལ་དེ་དུས་འདི་བ་ཧི་པི་མང་པོ་ཡོད་རེད། ཨ་ནི་ང་ཚོ་ད་ལྟ་དེ་ད་ལྟ་བུ་གསོ་ཁང་ལམ་ཁ་དེ་ཁང་པ་དམར་པོ་ཅིག་མི་འདུག་གས། དེ་གླེ་མོར་ཀོ་ཊེ་ཇི། ང་ཚོ་རྫོང་དགའ་ཆོས་སྡེ་དགོན་པ་དེ་ཕ་གིའི་ཤིང་ནགས་ཀྱི་དེ་ཡོད་རེད། ད་དེ་དུས་དགེ་བཤེས་རབ་བརྟན་ལགས་དང་ཁོ་རང་ཚོ་ཡོད་པ་ཡིན་ཙང་དེ་བ་གསུང་ཆོས་ཞུ་མཁན་གྱི་ཧི་པི་མང་པོ་བྱས། འདི་ཚོ་མཉམ་པོ་ལ་ཡ་ཤེས་མ་ཤེས་པ་བྱས། ཨ་ནི་སྐད་ག་ལ་གང་འཚམ་ཅིག་རྒྱབ་ཡའི་གོ་སྐབས་བྱས་དེ་བ་ནས་རག་ཨ་ནི་དབྱིན་ཇི་ལ་ཆུང་ཆུང་ནས་ང་དབྱིངས་ཡོད། ཨ་ནི་ལྷོ་ཕྱོགས་མར་སྤོས་ནས་ད་དབྱིན་ཇི་གང་ལྟར་རང་སྦྱོང་བྱས་བྱས་ད་རྒྱུན་གནས་བྱས་ཉར་བ་རེད། ད་དེ་མ་གཏོགས་དངོས་གཞི་དགའ་ལྡན་ཕྱིན་བྱས་དཔེ་ཆ་ལྟ་བཞག་པ་མ་གཏོགས་ད་དབྱིན་ཇི་དེ་དེ་དུས་ང་སྣང་བ་སྐྱིད་པོ་བྱས་བྱས་དེབ་ཀློག་ཡག་གི་ད་ཅིག་རྣམ་གཡེང་བྱེད་ས་དང་ཨ་ནི་གང་ལྟར་ཅིག་དབྱིན་ཇི་སྐད་ཆ་དང་མ་བཟོ་ན་ལེ་ཇར་ཨེག་ཊི་བི་ཊི་མ་གཏོགས་དབྱིན་ཇི་རང་ལ་ཡ་ཤུགས་རྒྱབ་བྱས་དེ་འདྲ་ད་བྱེད་མ་མྱོང་། ཁོ་ཞོར་དང་ཞོར་ལ་ཡ་ད་དབྱིན་ཇི་ག་ལ་གང་འཚམ་ཤེས་དུས་ག་ལ་ཡང་དབྱིན་ཇི་ནང་ལོགས་ལ་ཡོད་བཞག་པའི་དེབ་མང་པོ་ཅིག་བོད་སྐད་ནང་ལ་མེད་ཡོད་མ་རེད། ཨ་ནི་དབྱིན་ཇི་ཀློག་ཡོང་དུས་ག་ལ་དབྱིན་ཇི་དེ་གི་ཐོག་ནས་འཛམ་བུ་གླིང་ཆ་ཚང་སྒོ་ཕྱེ་མཁན་རུ་ཆགས་ཀྱི་ཡོད་རེད་བ། ད་ཁོ་རང་དེ་འདྲའི་གི་ཐོག་ནས་ཅིག་སྣང་བ་སྐྱིད་པོ་དང་དེ་འདྲའི་གི་ཐོག་ནས་གཙོ་བོ་དབྱིན་ཇི་ཡར་རྒྱས་བཏང་ཡ་དེ་ལམ་ཁ་དེའི་ཐོག་ནས་འགྲོ་བཞག་མ་གཏོགས་སྐད་སྒྱུར་རང་གི་གཞུང་བསྒྱུར་ཡ་དེ་དེ་འདྲའི་གི་དམིགས་བསལ་འདོད་པ་མེད། ད་ཅིག་མ་འོངས་པ་ལ་དཔེ་ཆ་ཡག་པོ་ཤེས་ན་བསམ་བསམ་བློ་བྱེད་མ་གཏོགས་དམིགས་བསལ་མེད། ད་དེ་ནས་85ལོ་ལ་ཡ་ཐོབ་རྒྱག་རྐུབ་རྒྱག་སྟེས་དབང་གིས་རྡ་རམ་ས་ལ་སླེབས་པའི་སྐབས་དེ་སྐུ་མདུན་གསུང་ཞབས་ཞུ་ཡས་ཀྱི་གོ་སྐབས་ཅིག་རག་བྱས་ཏེ་དེ་ནས་ཨ་ནི་གཞི་ནས་སྐུ་མདུན་ནས་ཐུགས་རེ་གནང་པ་ཡིན་ཙང་ད་སོ་སོ་གང་ལྟར་ཅིག་སྒྲིག་འཛུགས་ཐོག་ནས་འཆར་གཞི་དང་ལྡན་པའི་ཐོག་ནས་དབྱིན་ཇི་ཡར་རྒྱས་བཏང་ཡས་དང་ཨ་ནི་གསུང་ཞབས་ཞུ་ཡས་ཀྱི་ཐབས་ཤེས་ཀྱི་ཆེད་དུ་བསམ་བཏང་སྟངས་དང་མང་པོ་ཅིག་ད་ཕྱིན་ནས་ད་ཀུན་སློང་དེ་དུས་བྱུང་བ་རེད། ད་དེ་གོང་ལ་དམིགས་བསལ་ཅིག་བསྒྱུར་བསམ་བསམ་ཅིག་ང་མེད། ད་མིའི་སྐུ་མདུན་ལ་ཡ་ཐུགས་ཕན་གསོ་ཡས་ཀྱི་གོ་སྐབས་ཅིག་རག་དུས་ག་ལ་ཕྱོགས་གཅིག་ནས་སོ་སོ་ནང་པ་རེད། སྐུ་མདུན་གྱི་སློབ་མ་རེད། གཉིས་ཐད་ནས་བོད་པ་ཆགས་དུས་ག་ལ་ཡང་གོ་གཟི་བརྗིད་དང་གང་ཅིའི་ཐོག་ནས་མི་སྐལ་པ་བཟང་པོ་བརྩི་གི་ཡོད་རེད་བ། ཨ་ནི་དེའི་ཆེད་མངགས་ད་དེ་སོ་སོའི་ལས་དང་སྨོན་ལམ་གྱིས་བསྐོས་པ་རེད་བསམ་བསམ་ཅིག་ཨ་ནི་དམིགས་བསལ་དེའི་ཐོག་ལ་རྩལ་འདོན་བྱས་བྱས་ཨ་ནི་དང་པོ་ནས་ངས་དེ་གང་ལྟར་བོད་པའི་ཚིག་གཅིག་དབྱིན་ཇི་ཚིག་གཅིག་ལ་བསྒྱུར་ཡས་དེ་འགྲིག་གི་མེད་པ་དེ་ངས་དེ་དུས་ནས་མགོ་ཚོས་ཀྱི་ཡོད། གལ་སྲིད་ང་དབྱིན་ཇི་ག་ལ་གང་འཚམ་ཨའུ་ཙི་ཡག་པོ་ཡོད་པ་ཡིན་ཙང་ཨ་ནི་དབྱིན་ཇི་ནང་བསྒྱུར་བཞག་པའི་ད་ནི་འདི་བཏོན་བཞག་རྒྱུ་དེབ་དེ་ཚོ་ཀློག་ཡོང་དུས་ག་ལ་རྩ་ནས་དེ་དུས་ནས་ང་འདོད་པ་གང་གི་མེད། དེ་ཀློག་ཡོང་དུས་ག་ལ་གང་ལྟར་ཅིག་ད་བོད་ཡིག་ཀློག་ཤེས་ཀྱི་ཡོད་དུས་ག་ལ་ཚུར་ནང་ང་དབྱིན་ཇི་ཀློག་དུས་ག་ལ་རྩ་ནས་ཨ་ནི་མང་པོ་ཅིག་དེ་དུས་ཁག་ཡོད་མ་རེད། ད་སྔ་ས་སྔ་ས་རེད་བ། དེ་དབྱིན་ཇི་ནས་བོད་ད་བོད་ཡིག་ནས་དབྱིན་ཇི་བསྒྱུར་དུས་ག་ལ་མང་ཆེ་སྒྲ་ཐད་སྒྱུར་རང་བྱས་བྱས་ཚིག་གཅིག་ཚིག་གཅིག་རྩིས་སྤྲད་བྱས་བསྒྱུར་བཞག་གི་འདུག་བ། དེ་དུས་ནས་ང་འདི་ལྟར་འགྲིག་གི་མི་འདུག་བསམ་བསམ་བྱས་ང་སྔས་མ་ནས་མཐོང་ཚུལ་དེ་ཡོད། ད་དེ་ཡོད་པ་ཡིན་ཙང་ཨ་ནི་ད་ཆེད་དུ་གཉེར་ནས་དབྱིན་ཇི་ཡར་རྒྱས་གཏང་དགོས་ཀྱི་ཡོད་པ་བསམ་བློ་འཁོར་བྱས་ནས་ཁེམ་བྷྲིཇ་ལ་ཕྱིན་པ་རེད་བ། ད་དེ་འདྲའི་གི་ཐོག་ནས་འདི་བྱས་ཨ་ནི་རིམ་པས་ད་གང་ལྟར་སྐུ་མདུན་གསུང་ཞབས་ད་ལོ་ཕྱི་ཟླ་10པ་ནས་སླེབས་སོང་ན་ལོ་30འགྲོ་གི་ཡོད་རེད་ད། ཨ་ནི་གང་ལྟར་དེ་གསུང་ཞབས་མུ་མཐུད་ནས་ཞུ་དགོས་ཀྱི་ཡོད་པ་ཅིག་གི་གནས་ཚུལ་དེ་ཤེས་ཡོང་དུས་ག་ལ་ཨ་ནི་སོ་སོའི་མི་ཚེ་སྐྱེལ་སྟངས་དེ་གང་ལྟར་བཟོ་སྐྱོར་བརྒྱབ་བྱས་ད་གང་ལྟར་གཙོ་བོ་ གང་ལྟར་ཅིག་མི་ཚེ་སྐྱེལ་སྟངས་དེ་ལྷུག་པོ་ཡོད་པ་ཅིག་དང་། སྐུ་མདུན་ཆིབས་བསྒྱུར་དང་དེ་འདྲའི་སྒང་ལ་ཡང་ཐུགས་ཁུར་ག་དུས་བྱུང་སོང་ནས་འགྲོ་ཆོག་ཆོག་ཅིག་དེ་འདྲ་ཅིག་གི་བསམ་བློ་བཏང་བྱས་ཨ་ནི་དེ་བྱས་པ་རེད། ད་དེ་དང་མཉམ་པོ་ལ་ཡང་ཨ་ནི་རིམ་པས་ད་གསུང་ཞབས་ཞུས་པའི་རྐྱེན་གྱིས་མི་མང་པོ་ཅིག་ཐུག་ཨ་ནི་མིང་དེ་ག་ལ་གང་འཚམ་ཅིག་མི་ཚོས་ངོ་ཤེས་ཡོང་དུས་སྒང་ལ་ཡང་གོ་སྐབས་ཅིག་གསར་པ་ཅིག་སླེབས་ཡོང་གི་རེད་བ། གོ་སྐབས་གསར་པ་སླེབས་ཡོང་དུས་སྒང་ལ་ཨ་ནི་བོད་ཀྱི་གཙུག་ལག་གཅེས་བཏུས་ཀྱི་དེ་ཚོགས་པ་རང་བཙུགས་བྱས། ད་གང་ལྟར་བོད་ཀྱི་དཔེ་ཆ་གནད་ཡོད་གལ་ཆེ་བ་མང་པོ་ཅིག་དབྱིན་ཇི་ནང་ལ་ཕབ་ཐུབ་པ་ཡིན་ན། མ་འོངས་པ་ལ་གང་ལྟར་ཕན་ཐོགས་ཡོང་གི་རེད་བསམ་བསམ་བྱས་བྱས། ཨ་ནི་ལྷག་པར་དུ་ནུབ་ཕྱོགས་ལ་ཡ་PhD་ཐོན། བོད་ཡིག་ཡག་པོ་ཀློག་ཐུབ་མཁན། འགྱུར་གྱི་ཚད་ག་ལ་གང་འཚམ་ལས་ཀ་བྱེད་ཐུབ་མཁན་ཡོད་རེད་དེ། མང་པོ་ཅིག་ལ་ཡ་དཔལ་འབྱོར་གྱིས་འདང་གི་ཡོད་མ་རེད། ག་རེ་ཟེར་ན། ནུབ་ཕྱོགས་ལ་བསྡད་ནས་བོད་པའི་དཔེ་ཆ་བསྒྱུར་ནས་འཚོ་བ་སྐྱེལ་དགོས་བྱུང་ན་ཁུངས་འཁྱོལ་ཡ་ཁོ་རང་ཡོད་མ་རེད། གླ་ཆ་ཁུངས་འཁྱོལ་ཡ་ཁོ་རང་ཡོད་མ་རེད། ང་ཚོའི་གཙུག་ལག་གཅེས་བཏུས་ཀྱི་པོ་ཏི་རེ་རེ་ལ་ཡ། སྐད་སྒྱུར་གཅིག་ལ་ཡ་ནུབ་ཕྱོགས་བསྡད་མཁན་ཡིན་ནའི་ཌོ་ལར་ཁྲི་ལྔ་དྲུག་མ་གཏོགས་སྤྲད་ཀྱི་ཡོད་མ་རེད། ཌོ་ལར་ཁྲི་ལྔ་དྲུག་གིས་ལོ་གཅིག་གི་གླ་ཆ་ལ་ཡ་ཌོ་ལར་ཁྲི་ལྔ་ལེན་པ་ཡིན་ན་གླ་ཆ་མཐོ་པོའི་གྲས་མ་རེད། ཁོ་ཚོ་ལོ་གཉིས་ཕྱིན་ན་མིག་བཙུམ་ནས་འགོར་གྱི་ཡོད་རེད་བ། ད་དེ་ལོ་གཅིག་ལ་ཡ་25000་ཙམ་ཁྲི་གསུམ་ཟ་མ་ཟིན་ཅིག་མ་གཏོགས་འབབ་ཀྱི་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་དེ་འདྲའི་གི་ཐོག་ནས་ལས་ཀ་བྱེད་མཁན་གྱི་བྱེད་ཐུབ་མཁན་གྱི་མཁས་པ་མང་པོ་ཡོད་པ་ཡིན་ཙང་ངས་འདི་དྲན་སོང་། ད་ང་རང་མི་མང་པོ་ཅིག་ལ་འབྲེལ་བ་བྱས་ཆགས་པ་རེད། དཔལ་འབྱོར་ཡོད་མཁན་གྱི་གང་ལྟར་སྐུ་མདུན་ལ་དད་པ་ཡོད་མཁན། བོད་པའི་རིག་གཞུང་ལ་ཡང་གང་ལྟར་ཡིད་སྨོན་ཡོད་དེ་མཁན་གྱི་ཚོགས་པ་དེ་འདྲ་ཡོད་རེད། དེ་འདྲའི་གི་ཐོག་ནས་དཔལ་འབྱོར་འདུ་འགོད་བྱས་པ་ཡིན་ན་གོ་སྐབས་ཅིག་ཡོད་རེད། དེ་ཙང་ངས་ཚོགས་པ་བཙུགས་བྱས་ཚོགས་པའི་མིང་ཐོག་ནས་ལེན་པ་ཡིན་ན་ཁོ་ཚོ་ལ་ལས་ཀ་ཅིག་སྤྲད་ཐུབ་ཀྱི་རེད་བ། ད་ལྟ་ངས་ལས་ཀ་བྱེད་མཁན་ཚང་མ་ཕྱི་རྒྱལ་རེད། གལ་སྲིད་འདི་བོད་པའི་ཐོག་ནས་དབྱིན་ཇི་ཚད་མཐོ་པོ་ཡོང་ཡས་དེ་ཞེ་པོ་ཁག་པོ་རེད་ཤག་ཨ་ནི་བསྒྱུར་བཞག་པ་དེ་འཛམ་བུ་གླིང་གཅིག་གི་རྒྱལ་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་ཚད་མཐོ་པོ་ཅིག་སླེབས་མ་ཐུབ་ན་ལྕགས་ཟིན་པོ་རེད་བ། ད་ཁོ་དེ་ཡིན་ཙང་ངས་གཙོ་བོ་དེ་བྱས་སོ་སོའི་གི་ཞོར་དང་ཞོར་ལ་ཡ། ཨ་ནི་བོད་པའི་དཔེ་ཆ་རང་ལ་ཡ། ད་ངས་ད་ང་རང་རང་གི་ལས་ཀ་དེ་ཤུགས་ཆེ་ད་ལྟ་བར་དུ་བོད་ཡིག་ནང་བྱས་ཡོད་རེད། བོད་ཀྱི་གཙུག་ལག་གཅེས་བཏུས་འདི་གྱད་དེ་ཚུར་བསྒྲིགས་བྱས། ཅིག་མ་འོངས་པ་ལ་ཡང་དཔེ་ཆ་ཁྲིད་མཁན་དང་དགེ་རྒན་ཚོ་དང་སློབ་གཉེར་བ་ཚོ་བོད་པའི་དཔེ་ཆ་དེ་ཀློག་པའི་སྐབས་ལ་ཡང་ཀློག་བདེ་པོ་ཅིག་དང་རྙེད་བདེ་པོ་ཅིག་དང་ལག་ལེན་བསྟར་བདེ་པོ་ཅིག་བཟོ་ཐུབ་ན་བསམ་བྱས། ད་ནི་ཅིག་པེ་ར་གྷ་རབ་ཆེ་ཡ་རེད་པ་དེ་འདྲ་རེད། ཨ་ནི་ཅིག་ས་གནས་གཞུང་མཚམས་གལ་ཆེ་གི་འགོ་བརྗོད་བཅུག་དགོས་ཡ་རེད་པ་དེ་འདྲ་རེད། ཨ་ནི་དཀར་ཆག་རྒྱས་པོ་བཅུག་དགོས་ཡ་དང་གཅིག་ཨ་ནི་ལུང་དྲངས་བཞག་པ་ཚང་མ་གི་ཁུངས་བཙལ་བྱས་ཤོག་གྲངས་དང་བཅས་པ་བཀོད་བྱས་འདི་བྱས་ཡོང་དུས་ག་ལ། དེ་སྔ་ཡིན་ན་སྔོན་གྱི་བོད་ཀྱི་མཁས་པ་ཚོ་མང་ཆེ་སེར་མོ་བ་ཆོས་བྱེད་པ་རྐྱང་རྐྱང་རེད། ཆོས་པ་རྐྱང་རྐྱང་ཡིན་དུས་ག་ལ། ཁོ་རང་ཚོ་ལོ་དང་ལོ་བསྟུད་ནས་ཕྱག་དཔེ་གཟིགས་བྱས་གཞུང་ཚོ་ལ་ཡ་རྒྱུས་ཞེ་པོ་ཅིག་ཡོད་རེད་བ། ཐུགས་རྒྱུས་ཞེ་པོ་ཅིག་ཡོད་དུས་ག་ལ་ག་བ་བཙལ་གི་ནས་བཙལ་བདེ་པོ་ཡོད་རེད་བ། ད་དེང་སང་གི་དུས་ཚོད་ལ་ང་ཚོ་མི་མང་ཆེ་ལ་དུས་ཚོད་ཁོ་རང་ཡོད་ཁོ་རང་ཡོད་མ་རེད། དུས་ཚོད་མེད་དུས་ག་ལ་ཨ་ནི་ཅིག་དགོངས་པ་རབ་གསལ་རབ་བྱས་ན་ལམ་སང་གཞུང་ཚན་པ་ག་བ་ཐོག་ལ་སོ་སོ་དབྱིངས་ཡོད་ནས་བཙལ་ག་འགྲོ་དགོས་བྱུང་ན་ལམ་སང་རྙེད་བདེ་པོ་ཅིག་དང་། ཨ་ནི་ཁོའི་ཁ་ཐུག་གི་གཞུང་འདི་གྱད་དེ་ག་ད་ཚིག་མཚམས་བཅད་སྟངས་དང་དེ་འདྲའི་གི་ཐོག་ནས་གོ་བདེ་པོ་བྱུང་བ་ཡིན་ན་ཏན་ཏན་ཁྱད་པར་ཡོད་ས། ད་ངའི་ལས་ཀ་ཤུགས་ཆེ་ཅིག་འདས་པའི་ལོ་ཕལ་ཆེར་བདུན་བརྒྱད་ཅིག་ཤུགས་ཆེ་ད་ག་རང་སྒང་བཏང་ཡོད་རེད། མང་ཆེ་བོད་ཡིག་སྒང་ལ་ཡིན། དེ་གྱད་དེ་སྔོན་གླེང་ངོ་སྤྲོད་དེ་གྱད་དེ་བྲིས། ད་མ་འོངས་པ་གི་ང་རང་ཚོ་བོད་ཡིག་ནང་ལོགས་ལ་ཡ་གཞུང་འདི་ཚོའི་སློབ་གཉེར་དེ་གྱད་དེ་རྒྱུན་གནས་ཐུབ་ཡ་ཅིག་མ་བཟོས་པ་ཡིན་ན། ཨ་ནི་ཕྱི་རྒྱལ་སྐད་ལ་བསྒྱུར་བ་ཡིན་ན་ཞེ་དྲག་ཞེ་དྲག་ཧ་ལས་སྐད་ཡོད་མ་རེད་བ། ད་ངས་ད་གཙོ་བོ་དེ་ཨ་ནི་ཞར་དང་ཞོར་ལ་ང་རང་བསྒྱུར་ཡས་གས་དེ་བྱེད་ཀྱི་ཡོད། ཨ་ནི་དགེ་འདུན་ཆོས་འཕེལ་གཏམ་རྒྱུད་གསལ་སྟངས་དང་དེ་གྱད་དེ་སྔས་མ་ནས་ང་ཡིད་སྨོན་ཡོད། ཨ་ནི་དགེ་འདུན་ཆོས་འཕེལ་དུས་རབས་20་པའི་ནང་ལོགས་ཀྱི་བོད་ཀྱི་མཁས་པ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ང་ཚོ་སྒེར་གྱི་ཐོག་ནས་སྣང་བ་འགྲོ་ན་མ་འགྲོ་ནས་ཆོས་ཀྱི་ཐོག་ལ་ག་འདྲ་ཡིན་ནའི་མེད་ནའི་དངོས་གནས་དྲང་གནས་དུས་རབས་20་པའི་བོད་མཁས་པ་ཆེ་ཤོས་ཆགས་ཡོད་རེད། ཨ་ནི་ཁོ་རང་གི་གསུང་རྒྱལ་རབས་དེབ་ཐེར་དཀར་པོ་དེ་ཚང་ལ་མ་ཚང་ལ་ཅིག་ཨིན་ཇི་ནང་བསྒྱུར་ཡོད་རེད་མ་གཏོགས་གཞན་དག་དམིགས་བསལ་གྱི་མཐོང་ཡ་མི་འདུག་ཨ། ཨ་ནི་གང་ལྟར་དེའི་ཤུགས་རྒྱབ་བྱས་ང་ཚོ་བསྒྱུར་རེད། དེ་འདྲའི་བཟོ་རེད། ད་གཙོ་བོ་དེ་ཡིན། དམིགས་བསལ་དང་པོ་ན་ད་འཆར་གཞི་ཟེར་མཁན་མེད། དེ་ནས་དྲི་བ་གཉིས་པ་དེ་ག་རེ་ཡིན་པ། ཁྱེད་རང་དྲི་བ་གཉིས་དྲིས་སོང་ལ། ཨ་ལོ། ད་མ་འོངས་པའི་འཆར་གཞི་དེ། ད་དེ་ཨིན་ཇི་ནང་ལོགས་ལ་ཚུར་བསྒྱུར་ཡ་དེ་ང་རང་ཚོ་བོད་པ་རང་གི་དཔེ་ཁག་པོ་རེད། དེ་གཅིག་རྒྱལ་སྤྱིའི་གི་གནས་ཚད་དང་མཐུན་པ་པར་རྒྱབ་ཐུབ་ཡ་གི་ཨིན་ཇི་ནང་བསྒྱུར་ཡ་འབྱོར་བ། དེ་ང་ཚོ་བོད་པ་ཚོ་དཔེ་ཁག་པོ་རེད། གང་ཟེར་ན་ཨིན་ཇི་དེ་ག་ཚོད་བོད་པ་ཚོ་ཅིག་ཚད་ཅིག་last stage་ཡོད་རེད་བ། དེ་ང་ཚོ་སླེབས་མཁན་བོད་པ་ཞེ་པོ་ཅིག་དཀོན་པོ་རེད་ཤག་དེ་གང་ཟེར་ན་དུས་རྒྱུན་དུ་ཨིན་ཇི་བེད་སྤྱོད་ཤུགས་ཆེན་པོ་བྱེད་ཀྱི་ཡོད་མ་རེད་བ། བེད་སྤྱོད་ཤུགས་ཆེན་པོ་མ་བྱས། ཨ་ནི་དེ་ཡིན་ཙང་དེ་བྱུང་ན་ཕྱི་རྒྱལ་ཨེ་ཌི་ཊར་ཅིག་མཉམ་པོ་ལས་ཀ་བྱེད་ཐུབ་པ་ཡིན་ན། དོན་དག་དེ་སོ་སོས་བསྒྱུར། ཨ་ནི་བསྒྱུར་ཡས་དེ་ཚད་སོ་སོའི་ངོས་ནས་གང་མཐོ་མཐོ་གི་ བསྒྱུར་ཐུབ་པ་བྱས། ཨ་ནི་དེ་བསྒྱུར་བའི་གཞུག་གུ་དེ་ཨ་ནི་ཨེ་ཌི་ཊར་གཅིག་གིས་ལས་ཀ་ཅིག་བྱེད་ཐུབ་པས་ན། དེ་ནི་ཏན་ཏན་ཁྱད་པར་ཡོད་རེད། ཅིག་མཐའ་མའི་པྲོ་ཌག་དེ་དབྱིན་ཇི་ནང་བསྒྱུར་བཞག་པས་ན་དབྱིན་ཇི་དེ་དབྱིན་ཇི་རང་དགོས་ཀྱི་ཡོད་རེད་བ། ད་དེ་ང་ཚོ་བོད་པ་ཚོས་རིམ་པ་མཐའ་མ་དེ་སླེབས་ཡ་དེ་དཔེ་ཁག་པོ་རེད་ཤག་ཞེ་པོ་ཞེ་པོ་ག་ད་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་རིམ་པ་མཐའ་མ་དེ་སྒང་ལ་ཁྲིད་ཐུབ་མཁན། མ་གཞི་དབྱིན་ཇི་བསྒྱུར་ཡ་ཕར་བཞག་བྲིས་ཡ་གི་ང་ཚོ་དཀོན་པོ་ཡིན་པ། འཇམ་དབྱངས་ནོར་བུ་དང་ཟླ་བ་ནོར་བུ་དང་ལམ་བཟང་ཚེ་རིང་དང་ཁོ་ཚོ་ཁ་ཤས་ཁ་ཤས་མ་གཏོགས་མཛུབ་གུ་སྒང་གྲངས་ཀ་རྒྱག་ཡ་མ་གཏོགས་ཞེ་དྲག་ཞེ་དྲག་ཡོད་མ་རེད་བ། ད་དེ་ག་ཚོད་དེ་དབྱིན་ཇི་དེ་དང་པོ་སྦྱང་དུས་སྐབས་ལ་དབྱིན་ཇི་ཤེས་ཡ་ལས་སླ་པོ་བྱས། ཚད་མཐོ་པོ་དེ་དབྱིན་ཇི་དེ་ཞེ་པོ་རྙོག་དྲ་ཚ་པོ་ཡོད་རེད་དེ། ཅིག་སྙན་ཆ་དོད་པོ་ཡོང་ཡ་དང་ཅིག་དབྱིན་ཇི་རང་གི་རྩལ་ཚང་མ་སྟོན་ཐུབ་མཁན་དེ། ད་དེ་ང་རང་ཚོ་དེ་ལས་ཅི་ཐུབ་ཐུབ་ཀྱིས་ད་བོད་ཡིག་ནང་ལོགས་ལ་ཚུར་བསྒྱུར་ཐུབ་པས་ན། ད་དེ་ང་ཚོ་ཨ་ནི་བོད་པ་ཚོ་དཀའ་ངལ་འཕྲད་ཀྱི་མ་རེད། གང་ཡིན་ཟེར་ན་དབྱིན་ཇི་ག་ལ་གང་འཚམ་ཚད་མཐོ་པོ་ཡོད་པ་ཡིན་ཙང་གོ་བའི་ཐོག་ལ་དཀའ་ངལ་འཕྲད་ཀྱི་མ་རེད་བ། ཨ་ནི་ཚུར་བསྒྱུར་ཡས་ཀྱི་སྐད་དེ་ནི་སོ་སོའི་ལུང་པའི་སྐད་ཡིན་ཙང་། ཨ་ནི་བོད་ཡིག་རང་གི་ཕྱུག་གང་ལྟར་དེ་རིག་གནས་ཕྱུག་པོ་དང་ཚད་མཐོ་པོ་དང་རྣམ་འགྱུར་ཚང་མ་སྟོན་ཐུབ་ཀྱི་རེད་བ། ད་དེ་ང་རང་ཚོ་བོད་པ་ཚོ་ཅི་ཐུབ་ཐུབ་ཀྱིས་ད་ཡིན་ནའི་ཚུར་བསྒྱུར་ཡས་དེ་ལ་ཡང་དེ་དཔེ་མཛོད་ཁང་འདྲ་པོ་ཅིག་གི་སྡེ་ཚན་གསར་པ་བཙུགས། ཨ་ནི་ཕེ་ལོ་ཤིབ་དེ་འདྲ་བཟོས། ཨ་ནི་འཚོ་བ་སྐྱེལ་ཡག་ལམ་ཁ་རུ་བཟོས་ན་མ་གཏོགས་ཁག་པོ་རེད་བ། ད་དེ་དེ་ཁག་པོ་རེད་ཤག་གློག་བརྙན་ཉུང་ཉུང་རེད་བ། ད་དེ་ལྕགས་སྲིན་པོ་རེད་ཤག་འགྱུར་གྱི་ཐོག་ལ་ཡ་ལས་ཀ་བྱས་ཏེ་ལྕགས་སྲིན་པོ་རེད་ཤག་ད་དེ་དུས་ཚོད་དེ་ལ་ངས་སྔས་མ་ནས་དཔེ་མཛོད་ལས་ཞུ་རྒྱུ་བྱུང་། དགའ་ལྡན་ཕོ་བྲང་ཐེབས་རྩ་ལས་ཞུ་རྒྱུ་བྱུང་། བྱུང་ན་ད་སྡེ་ཚན་བཙུགས་ཐུབ་པས་ན་ཇི་ཙམ་གྱི་བོད་ཡིག་དེ་ཕྱུག་རུ་འགྲོ་བ། ག་ཚོད་ཚུར་བསྒྱུར་ཐུབ་པས་ནས། ད་དེ་སྔ་མི་བོད་ཀྱི་ལོ་ཙཱ་བ་ཚོ་དབུ་མཁྲེགས་པོ་རེད། བོད་ལ་ཡ་ལྟ་བ་འདྲ་མི་འདྲ་མ་ཡོང་ཡ་དོན་དག་ལ་ཡ་ཕྱི་རོལ་པའི་གཞུང་རྩ་ནས་བསྒྱུར་མི་འདུག་བ། ཤེས་ངོ་ནས་དྲན་བྱེད་ཀྱི་ན་ད་ནི་དེ་ཡོ་ག་སུ་ཏྲ་པ་ཏཱན་ཇ་ལི་ཅིག་དང་ཞེ་པོ་ཅིག་སྐད་གྲགས་ཆེན་པོ་རེད། རྣལ་འབྱོར་གྱི་མདོ། ཨ་ནི་བྷ་ག་ཝད་གི་ཏ་ཅིག་དང་དཔེ་རྒྱ་གར་རྒྱལ་ཡོངས་གྲགས་བསྡད་པའི་གསུང་རབ་རེད། བོད་པའི་རྩ་ནས་བསྒྱུར་དགོས་ར་མི་འདུག་ཕྲག་དོག་བྱས་བྱས་རྩ་ནས་ད་དེ་མོ་ཁོ་རང་ཞིག་བསྒྱུར་མི་འདུག་དགེ་འདུན་ཆོས་འཕེལ་རྗེས་མ་འདུག་བ་ཞིག་བསྒྱུར་གནང་བ་རེད་བ། དེ་ད་དེ་ཡིན་ན་དེང་སང་གི་དུས་ཚོད་ལ་ཡ་ངེས་པར་དུ་དགོས་ཀྱི་འདུག་ལྷག་པར་དུ་དབྱིན་ཇི་རང་གི་དེབ་གལ་ཆེ་དེ་གས་དེ་བོད་སྐད་ཐོག་ལ་བྱུང་བས་ན། ད་ཕར་བསྒྱུར་ཡས་དེ་ག་ད་ཅིག་ཡར་རྒྱས་ད་ཞེ་པོ་བཏང་ཡས་ཡོད་རེད། ད་དེ་ཕར་བསྒྱུར་ཡས་དེ་བསྒྱུར་མཁན་དངོས་གནས་དྲང་གནས་འདོད་པ་ཡོད་མཁན་ཚོ་ཡིན་ན། ཨ་ནི་ཤུགས་རྒྱབ་ས་ལྟེ་བ་དེ་དབྱིན་ཇི་ལ་རྒྱབ་དགོས་པ་རེད། དབྱིན་ཇི་ལ་ཤུགས་ཞེ་པོ་རྒྱབ་དགོས་པ་རེད། དབྱིན་ཇི་ཀློག་བྲིས། ཉན། ཨ་ནི་བྱུང་ན་ཕྱི་ལོགས་དུ་བ་ལས་ཏོག་ཙམ་འགྲོ་ཡ་གོ་སྐབས་ཅིག་རག་པ་བྱས། དེ་ཁོ་ཚོས་International English ལབ་ཀྱི་འདུག International English གང་ལྟར་རྒྱབ་ཡ་གོ་སྐབས་ཅིག་རག་པ་བྱས། ཨ་ནི་ཅིག་ནུབ་ཕྱོགས་ཁོ་རང་སྤྱི་ཚོགས་ནང་ལོགས་ཏོག་ཙམ་མ་བསྡད་པས་ན། ཁོ་རང་ཚོ་རང་གི་སྐད་དང་འབྲེལ་བ་ཡོད་པའི་རིག་གཞུང་གི་མིའི་བསམ་བློ་བཏང་སྟངས་དང་དེ་གས་དེ་ཚོར་བ་དེ་སླེབས་ཀྱི་མ་རེད་བ། དེ་གས་དེ་དབྱིན་ཇི་ནང་ལ་ཕར་བསྒྱུར་མཁན་གྱི་རིགས་དེ་གང་ལྟར་གཞུང་གི་གོ་བ་ལ་ཡང་དཀའ་ངལ་ཡོད་དོ་ཡོད་རེད་དེ། དཀའ་ངལ་ཆེ་ཤོས་དེ་དབྱིན་ཇི་ཡར་རྒྱས་བཏང་ཡ་དེ་རེད། དབྱིན་ཇི་ག་ཚོད་ཡར་རྒྱས་བཏང་ཐུབ་པའི་དེ་ཚོད་ཀྱི་ཁྱད་པར་ཡོད་རེད། གཅིག་བྲིས་སྟངས་དང་སྙན་ཆ་དོད་པོ་དང་དེ་ཚོ་རེད་དེ། ད་དེ་རྩ་རང་ནས་ཤུགས་ཆེ་མ་བརྒྱབ་ན་ཁག་པོ་ཡོད་རེད། དེ་གཅིག་འདུག་མི་གི་དྲི་བ་དེ་ད་སྤྱིར་བཏང་དུ་ཆགས་འདྲ་གི། ཨ་ནི་བསྒྱུར་བའི་སྐབས་དུ་ར་གི་ལ། ཨ་ནི་ཁ་ལ་དབྱིན་ཇི་ནང་དེ་ག་རེ་ནི་ད་ཚིག་ཕྱུག་པོ་བ་ར་གི་ལ། ཨ་ནི་ཚིག་ཕྱུག་པོ་ཟེར་མི་ཊེག་ནིག་དུ་ཡོད་ལ། ཚིག་ཕྱུག་པོ་ཡོང་ཡ་ཆེད་དུ། ཕྱུག་པོ་ཡོང་ཡ་ཆེད་དུ། ད་དེ་ཚིག་ཕྱུག་པོ་ཡོད་པ་གཅིག་པོ་དེ་ཕན་ཐོགས་ཡོད་མ་རེད་ད། དེ་ག་ད་སྙན་ཆ་དོད་པོ་དགོས་ཀྱི་རེད་བ། སྙན་ཆ་དོད་པོ་དགོས་ཡོད་དུས་ག་ལ་དབྱིན་ཇི་ནང་ལོགས་ལ་ད་ནི་དེ་སི་ནོ་ནིམ་ཚིག་མང་པོ་འདུག་བ། དེ་ཐི་སོ་ར་སི་ནང་ལོགས་ལ་ཡང་རྣམ་གྲངས་ཀྱི་ཚིག་མང་པོ་ཡོད་དུས་ག་ལ། རྣམ་གྲངས་ཀྱི་ཚིག་དེ་གའི་དེ་ཚང་མ་ལ་ཏོག་ཙམ་གོ་བ་མི་འདྲ་ཡོད་རེད། གོ་བ་མི་འདྲ་ཡོད་དུས་ག་ལ། ཀོན་ཊེག་སི་དེ་ལ་ཡང་། སྐབས་ཐོབ་དེ་ལ་ཡང་། ཚིག་དེ་ཏག་ཏག་འཇུ་ཐུབ་པ་ཡིན་ན་དེ་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད། འདི་ནས་ད་ལྟ་འདི་ད་ཅི་བཀའ་འདྲི་ཅིག་གནང་སོང་ཨ། དེ་བོད་པའི་ཨེ་ཇེག་ཊིབ་མང་པོ་ཅིག་relative clause ནང་བཟོ་ཐུབ་པ་ཡིན་ན། དབྱིན་ཇི་ནང་ལོགས་ལ་ཡ་ཅིག་our teacher ཀོ་མ་བརྒྱབ། You know, who, the one who was most compassionate, da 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 da. འདུག་relative clause བཟོས་བྱས། དེ་འདི་ད་ལྟ་ངའི་བརྡ་སྤྲོད་ཀྱི་དེབ་ནང་ལོགས་ལ་ཡ་ཚིག་གྲུབ་མ་བུ་བྲིས་ཡོད་པ། ཚིག་གྲུབ་མ་དང་བུ། ད་relative clause དང་primary clause ལབ་དགོས་རེད་དབྱིན་ཇི་ནང་ལོགས་ལ་ཡ། དེ་འདྲའི་གི་ཐོག་ནས་བེད་སྤྱོད་བྱེད་ཐུབ་པ་ཡིན་ན་སྙན་ཆ་དོད་ལོས་ཞེ་དྲག་ཁྱད་པར་ཡོད་རེད། གལ་སྲིད་དབྱིན་ཇི་ནང་ལོགས་ལ་ཡ་འདི་flexible ཞེ་པོ་ཅིག་ཡོད་རེད་པ། ཨ་ནི་semicolon བརྒྱབ། colon བརྒྱབ་བྱས་དབྱིན་ཇི་ནང་ལོགས་ཐབས་ཤེས་མང་པོ་ཡོད་རེད་པ། ད་འདི་གའི་གི་རི་སོར་སི་འདི་གའི་དེ་ཆ་རྐྱེན་འདི་གའི་དེ་ཇི་ཙམ་གྱི་བེད་སྤྱོད་བྱེད་ཐུབ་པ་ཡིན་ན་དེ་ཚོད་ཀྱི་འགྱུར་དེ་སྙན་པ་ཡོང་གི་རེད། ད་དེ་ད་ནི་ཚིག་ལས་ དེ་ཚ་ད་ཚིག་ལ་བསམ་བློ་ཞེ་དྲག་བཏང་རྒྱུ་ཡོད་མ་རེད། བསམ་བློ་ལྟེ་བ་དེ་ཕ་རེ་ཛི་ལ་བསམ་བློ་བཏང་དགོས་རེད། The unit of meaning. དོན་དག་སྦྱོར་བ། དོན་དག་དེ་ཕ་རེ་ཛི་དང་ཕ་རེ་ཛི། Phrase to phrase ཡག་ག་ཡོད་རེད་མ་གཏོགས་word to word དཔེ་དཀའ་ངལ་ཡོད་རེད། Phrase to phrase བྱས་པས་ན། ཨ་ནི་ཕ་རེ་ཛི་གཅིག་གི་ནང་ལོགས་ལ་དོན་དག་ཆ་ཚང་ཅིག་སླེབས་ཀྱི་རེད་བ། ད་འདི་ཚུར་བསྒྱུར་དུས་ག་ལ་ཨིན་ཇིའི་ཕ་རེ་ཛི་ནང་ལོགས་ད་དོན་དག་ཆ་ཚང་སླེབས་པ་ཞིག་དགོས་ཀྱི་རེད། དཔེ་འདི་གལ་ཆེ་བ་རེད། Phrase, the unit of meaning. བརྗོད་བྱའི་དོན་སྟོན་སའི་གི་མཚམས་བཞག་ས་སྦྱོར་བ། ད་འདི་ཚིག་གི་སྦྱོར་བ་ལ་བསམ་བཏང་དགོས་རེད་མ་གཏོགས་ཚིག་ཇི་མ་ཇི་བཞིན་ཚིག་བྱེ་བྲག་པ་ལ་ཡང་བསམ་བཏང་པས་ན་དཀའ་ངལ་ཡོད་རེད། མཁྱེན་སོང་། རྙོག་དྲ་ཚ་འགྲོ་ཟེར། རེད། འདི་ཚིག་རང་གཅིག་པོ་མ་རེད། འདི་ཚིག་སྦྱོར་རྒྱབ་སྟངས་ལ་ཁྱད་པར་འགྲོ་གི་རེད། དེ་ཙང་དེ་adjective མང་པོ་ཅིག་relative clause བཟོ་ཡ་དང་། ཨ་ནི་འདི་semicolon བརྒྱབ་བྱས། དཔེར་ན་དོན་དག་འབྲེལ་བ་ཡོད་པ་མང་པོ་ཅིག་semicolon བརྒྱབ་བཞག་པས་ན་ཁོ་continuation ཡོད་པ་ཅིག་གོ་ཐུབ་ཀྱི་རེད་བ། ཨ་ནི་ཨིན་ཇི་ནང་ལོགས་ལ་ཡ་སྐབས་མང་པོ་ཅིག་ལ་ཡ་comma བརྒྱབ་བྱས་ཨ་ནི་and བརྒྱབ་བྱས་དོན་དག་སྟོན་ཡ་ཡོད་རེད་བ། Comma དང་semicolon གི་ཐོག་ནས་sentence ཆ་ཚང་མཇུག་མ་བསྡུས་པ་བྱས། ཨ་ནི་sentence དེ་ཚང་མ་གཅིག་གིས་གཅིག་ལ་ཡ་meaning དེ་continuous ཡིན་ན། ཨིན་ཇི་ནང་ལོགས་ལ་ཡ་continuous ཉར་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད་བ། ད་དེ་ཚོའི་ཏན་ཏན་ཁྱད་པར་ཡོད་རེད། ཨ་ནི་སྐབས་འགའ་ཤས་ལ་ཡ་བོད་ཡིག་ནང་ལོགས་ལ་ཡ་དེ་subject དེ་explicit མེད་པ་བྱས། ཨིན་ཇི་ནང་ལོགས་ལ་subject explicit སྟོན་དགོས་མཁན་དེ་འདྲ་ཡོད་རེད། གལ་སྲིད་བོད་སྐད་ནང་ལོགས་ལ་ཡ་ག་པར་ཕེབས་ག་ཟེར་ལབ་བཞག་པས་ན་ཨིན་ཇི་ནང་ལོགས་ལ་ཡ་where going ལབ་ན་འགྲིག་གི་མ་རེད་བ། Where are you going ཟེར་བྱས་pronoun དེ་འདི་ནང་བཅུག་དགོས་རེད་བ། བོད་པའི་ནང་ལོགས་ལ་ཡ་pronoun དགོས་ཀྱི་མེད་པ། ག་པར་ཕེབས་ཀྱི་ཡིན་པ། ཨ་ནི་ཁྲོམ་ལ་འགྲོ་གི་ཡིན། ང་ལབ་དགོས་ཡ་ཡོད་མ་རེད། ཁྱེད་རང་ལབ་དགོས་ཡ་ཡོད་མ་རེད་བ། ཨིན་ཇི་ནང་ལོགས་ལ་ཡ་འདི་མ་ལབ་པར་འགྲོ་ས་ཁོ་རང་ཡོད་མ་རེད། Where ལ། ཨ་ལ་བྲིས་དུས་ག་ལ་ཨ་ལ་ཨོ། ད་བྲིས་དུས་ག་ལ་ཡ། ད་དེ་ད་ཡག་ཤོས་དེ་ད་མར་རོབ་བྲིས་བྱས་ཀློག་ན་ཡག་ཡོད་རེད། You read it aloud. དེ་ཏན་ཏན་ཁྱད་པར་ཡོད་རེད། ཅིག་བྲིས། ཨ་ནི་དེ་སྒང་ལ་དེ་draft དང་པོ་ལ་ཡ་འདོད་པ་མ་ཁེངས་པ་བྱས། Draft ཁ་ཤས་ཅིག་བཟོས། ཨ་ནི་དཔེར་ན་ང་ཆ་བཞག་པས་ན་སྔོན་ལ་draft གཅིག་བཟོས། ཨ་ནི་draft གཅིག་བཟོས་ཚར་བའི་གཞུག་གུ་དེ་ཨ་ནི་draft དང་པོ་བཟོ་དུས་ག་ལ་གང་ལྟར་བསམ་བློ་མང་པོ་བཏང་གཅིག་བཟོས། གཅིག་བཟོས་ཚར་བའི་གཞུག་གུ་དེ་ཨ་ནི་ད་ནི་དེ་track changes ཡོད་པ། དེང་སང་track changes གི་ཐོག་ནས་བཟོ་བཅོས་བརྒྱབ། དེ་བཟོ་བཅོས་བརྒྱབ་ཚར་སོང་ན་print out བྱས། ཨ་ནི་you read it aloud. ཨ་ནི་pencil གིས་བཟོ་བཅོས་བརྒྱབ། ཐེངས་མ་མང་པོ་འགྲོ་དགོས་པ་རེད། ད་ཐེངས་མ་དང་པོ་ནས་དཔེ་སྤུས་དག་བྲིས་ཐུབ་མཁན་དེ་འདྲ་དེ་དཔེ་ད་འཛམ་བུ་གླིང་ནང་ལོགས་ལ་ཡ་རྩོམ་རིག་པ་མཁས་པ་ཞེ་པོ་དེ་འདྲ་ཡིན་ན་མ་གཏོགས། ད་སྔས་མ་ཊེབ་བརྒྱབ་ནས་བྲིས་མཁན་དེ་འདྲ་དེ་འགའ་ཤས་དཔེ་གྱོང་པོ་ཡོད་རེད་ཟེར་གི་འདུག་བྲིས་ཐེངས་གཅིག་ལ་བྲིས་ཐུབ་ཀྱི་ཡོད་རེད། དེ་ཚོ་ད་དགའ་རོགས་ཁག་པོ་རེད་པ། ད་དེ་དེ་ཡོད་ཏན་ཏན་ཁྱད་པར་ཡོད་རེད། ཨ་ནི་བསྒྱུར་དུས་ག་ལ་ཡ་constraint དགའ་རོགས་ཡོད་རེད། ག་རེ་ཟེར་ན་དེ་ཕ་གི་མ་དཔེ་ལ་བསྟུན་དགོས་རེད་པ། བྲིས་དུས་ག་ལ་constraint ཡོད་མ་རེད། དཔེ་རང་དབང་ཞུ་ཆོག་རེད། བྲིས་དུས་ག་ལ། སོ་སོ་རང་གི་སེམས་ལ་ག་རེ་འཁོར་བ་དེ་བྲིས་བཞག་རྒྱུ་རེད་པ། དེ་བྲིས་དུས་ག་ལ་ཞེ་དྲག་ལྷུག་ཡོད་རེད། བསྒྱུར་དུས་ག་ལ་ཡ་དཀའ་ངལ་ཆེ་ཡོད་རེད། ག་རེ་ཟེར་ན་ཕ་ནང་ངོ་མ་དཔེ་ཅིག་ལ་ཡ་བསྟུན་དགོས་རེད་པ། ཐག་ཞེ་པོ་ཅིག་བརྒལ་ཡ་ཡོད་མ་རེད། སོ་སོ་བྲིས་དུས་ག་ལ་རྦད་དེ་རང་དབང་རེད་པ། དེ་ཙང་ཅི་ཐུབ་ཐུབ་ཀྱིས་གང་ལྟར་ཅིག་སྐད་ཆ་བཤད་པ་ནང་བཞིན་གྱི་མི་སྒེར་བྲིས་ཐུབ་པ་བྱུང་བས་ན། ད་འདི་སྒང་ལ་བལྟས་ཟེར་ནི་literary བཟོ་དགོས་རེད་མ་གཏོགས་གཞན་སྐད་ཆ་བཤད་པ་ནང་བཞིན་བྲིས་ཐུབ་པས་ན་live ཞུ་ཆོག་རེད། བྲིས་སྟངས་དེ་alive ཡོང་གི་འདུག་ཨ། ད་འདི་ཏན་ཏན་ཁྱད་པར་ཡོད་རེད། དང་པོ་ཁོ་རང་ནས་དེབ་བྲིས་པ་ནང་བཞིན་བྲིས་རྒྱུ་ཡོད་མ་རེད། དང་པོ་ཁོ་རང་ནས་དང་པོ་དེ་སྐད་ཆ་བཤད་པ་ནང་བཞིན་བྲིས། སྐད་ཆ་བཤད་པ་ནང་བཞིན་བྲིས་བཞག་པ་དེ་རྗེས་ལ་བལྟས་ཚེ་literary བཟོ་བཅོས་རྒྱག་ཡོད་རེད། དང་པོ་ཁོ་རང་ནས་literary བྲིས་པས་ན་ཨ་ནི་མཉམ་སྤྱོད་དོད་པོ་དེ་ཡོང་མ་རེད། གང་ཡིན་ཟེར་ན་ཁོ་rigid ཞེ་པོ་ཆགས་འགྲོ་གི་འདུག་བ། ད་འདི་འདྲའི་ཁྱད་པར་ཡོད་རེད་བྲིས་དུས་ག།